ད་ང་རང་ཚོ་གཞུང་ཆེན་པོ་ལྟ་མཁན་གྱི་དཔེ་ཆ་བ་གཅིག་གི་ངོས་ནས། ཨ་ནི་སུམ་རྟགས་དག་གསུམ་གྱིས་མཚོན་པའི་ཐ་སྙད་ཀྱི་རིག་གནས་དང་། རྩོམ་རིག་དང་ལོ་རྒྱུས་དང་སྙན་ངག་དེ་གས་དེ་ལ་སྦྱང་བརྩོན་གནང་མཁན་ཅིག་ཡིན་ན། ཅིག་གཞུང་ལུགས་དེ་གས་དེ་སྦྱང་ཡག་གི་ཆེད་དུ་དཔེ་ཆ་དེ་ཟུར་ལ་བཞག་ནས། ཨ་ནི་ཐ་སྙད་ཀྱི་རིག་གནས་སྦྱང་ཡག་དང་སྙན་ངག་སྦྱང་དགོས་ཡག་ཅིག་མེད་པ། དཔེ་ཆ་ལྟ་བའི་ཞོར་ལ་ཟེར་ན་འདྲ་འདུག་དཔེ་ཆ་རང་གི་ནང་ལོགས་ནས་སྙན་ངག་དང་སུམ་རྟགས་དང་ལོ་རྒྱུས་དེ་ཚོ་སྦྱང་ཡག་གི་ང་ཚོ་ཕལ་ཆེར་གོ་སྐབས་ཅིག་དང་མཐུན་རྐྱེན་ཅིག་ཏན་ཏན་འདུག་བསམ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཆུང་ཆུང་སྐབས་འདྲ་ཅིག་ད་95 96་འདུག་བ་ལ། ཐོག་མར་གྲྭ་ས་ལ་སླེབས་དུས་ཙམ་པ་ལ་ཡིན་ན། གྲྭ་པ་ཕལ་ཆེ་བ་ཅིག་གིས་ཐ་སྙད་ཀྱི་རིག་གནས་སྦྱང་ཡ་དེ་ལ་དགག་བྱ་ཤུགས་ཆེན་པོ་བྱས་བསྡད་ས་གི་དུས་ཚོད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཐ་སྙད་ཀྱི་རིག་གནས་སྦྱངས་པ་ཡིན་ན་ཧ་ལམ་ཅིག་གིས་དཔེ་ཆ་ལ་གནོད་ཀྱི་ཡོད་པའི་ཚོར་བ་ཅིག་དང་། ལྷག་པར་དུ་གུང་ཐང་རིན་པོ་ཆེ་གི་གསུང་། ཨ་ནི་སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་བ། གཞུང་ལུགས་ཐོས་བསམ་གནད་མེད་གལ་ཡིན་པས། རྩ་བ་བོར་ནས་ཡལ་ག་མ་འཛིན་ཨང་ཟེར་ཡག་གི་ལུང་དེ་དྲངས་ནས། མི་མང་ཆེ་བ་ཅིག་ལ་ཐ་སྙད་ཀྱི་རིག་གནས་སྦྱང་ཡ་དེ་ལ་བཀག་འགོག་བྱས་བསྡད་ཡག་གི་དུས་ཚོད་ཅིག་རེད། ཨ་ནི་ཨིན་ཇི་སྦྱང་ཡ་ད་དེ་བས་ཀྱང་བཀག་འགོག་བྱས་ནས། ད་ང་ཚོ་ཆུང་ཆུང་སྐབས་ལ་སློབ་གྲྭ་འགྲོ་དུས་སྐབས་ལ་ཡིན་ན། སློབ་གྲྭ་སྤུ་གུ་རེད་ཟེར་ནས་མི་ཚང་མ་ལོག་གི་སྡང་ས། ཚང་མ་ལོག་གི་སྐྱོན་བརྗོད་བྱེད་ས་གི་ད་ཡུལ་དེ་འདྲས་ཅིག་རེད། དེ་འདྲས་ཀྱི་ཉེར་ལེན་ལ་བརྟེན་ནས་མི་མང་ཆེ་བ་གིས་ཐ་སྙད་ཀྱི་རིག་གནས་མ་སྦྱངས་པ་རེད། ཐ་སྙད་ཀྱི་རིག་གནས་མ་སྦྱངས་པ་ལ་བརྟེན་ནས་ད་ལྟའི་དུས་ཚོད་ལ་སྤྱི་ཚོགས་ཀྱི་ནང་ལོགས་ལ་རྗེས་མ་བསླབ་པ་མཐར་སོན་པའི་རྗེས་ལ་ཡིན་ན་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་ད། དཀའ་ངལ་ཁ་ཤས་འཕྲད་ཀྱི་འདུག་ཟེར་ནས་དངོས་སུ་ལབ་ཀྱི་ཡོད་རེད། ཁ་ཤས་དངོས་སུ་ལབ་ཀྱི་ཡོད་མ་རེད། སེམས་ནང་ལོགས་ལ་གཏིང་ཟབ་པོ་ནས་ཚོར་གྱི་ཡོད་རེད། ད་དེ་གས་དེ་གནས་ཚུལ་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར་དུས། སྔོན་མའི་ཨ་ནི་ཐ་སྙད་ཀྱི་རིག་གནས་དེ་གས་དེ་སྦྱང་ཡ་གལ་ཆེན་པོ་མ་རེད་བསམ་ནས་བསམ་བློ་དེའི་ཐོག་ནས་བྱུང་བ་རེད། ཡང་བསམ་བློ་གཞན་པ་གཅིག་གི་ཐོག་ནས་བཏང་པ་ཡིན་ན། ཐ་སྙད་ཀྱི་རིག་གནས་དེ་གས་དེ་སྦྱངས་པ་ཡིན་ན་ཡག་པོ་མི་འདུག་བསམ་བསྡད་མཁན་གྱི་བགྲེས་སོང་དེ་ཚོ་གི་བསམ་བློ་བཏང་སྟངས་དེ་ལ་ཡང་རྦད་དེ་ནོར་བ་ཅིག་མ་རེད། ཁོ་ཚོ་བསམ་བློ་བཏང་ས་དེ་ཡག་པོ་ཞེ་དྲག་ཡོད་རེད། བསམ་བློ་བཏང་ས་དེ་ག་འདྲས་ཅིག་ལ་བསམ་བློ་བཏང་བྱས་ནས་ཁོ་ཚོ་གིས་བཀའ་མོལ་དེ་གནང་གི་ཡོད་རེད་ལབ་པ་ཡིན་ན། ཐ་སྙད་ཀྱི་རིག་གནས་དེ་གས་དེ་ལ་སྦྱང་བརྩོན་བྱས་པ་ཡིན་ན། ཐ་སྙད་རིག་གནས་དེ་གས་དེ་ལ་དབྱིངས་འཕར་བྱས་ནས། ཨ་ནི་གཞུག་གུ་དེ་ལ་གཞུང་ཆེན་པོ་ལྟ་ཡ་ལ་བཀག་འགོག་བྱེད་ཀྱི་འདུག་ཟེར་བྱས་ནས། ད་ཁོང་ཚོ་བསམ་བློ་བཏང་ས་དེ་རེད། དེ་ཡང་བདེན་པ་བཟོ་འདྲ་ཅིག་ཡོད་རེད། དེ་ལ་བརྟེན་ནས་ང་རང་ཚོ་མི་མང་པོ་ཞེ་པོ་ཅིག་གིས་ཐ་སྙད་ཀྱི་རིག་གནས་དེ་ལ་སྦྱངས། ཨ་ནི་གཞུག་གུ་འདུག་བ་ལ་ཅིག་གི་སྙན་ངག་འདྲ་པོ་ཅིག་ལ་དབྱིངས་འཕར། གཞུང་ཆེན་པོ་ལྟ་ཡ་དེ་ཕར་ཙམ་གཡུག་ཨ་ནི་གཞུང་ཆེན་པོ་ལྟ་ཡ་དེ་གཡུག་པ་ཙམ་དུ་མ་ཟད། མཐའ་མཇུག་དེ་ལ་ཡ་སོ་སོའི་གི་ཅིག་ག་རེ་ཟེར་དགོས་རེད། གྲྭ་ཆས་ན་བཟའ་དེ་ཡ་གཡུག་བསྡད་ཡ་འདྲ་པོ་དེ་འདྲའི་ཆགས་བསྡད་ཡ་དེ་ཡང་ང་ཚོའི་ཨ་ནི་མངོན་སུམ་གྱི་ནང་ལོགས་ལ་གྲུབ་པ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་དེ་གའི་གཉིས་ཀ་ད་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ངས་བྱས་པ་ཡིན་ན་དེ་གཉིས་ཀ་མཐའ་ཅིག་རེད་ཤག་བསམ་པ་རེད། ང་ཚོ་མཐའ་ཞེས་པ་དེ་ནི་ག་རེ་ཟེར་རེད། གཡང་དུ་ལྷུང་བ་དེ་ལ་ཡང་མཐའ་ཟེར་ནས་ལབ་པ་ནང་བཞིན་བྱས་ནས་གཉིས་ཀ་གཡང་འདྲ་ཅིག་ཆགས་བསྡད་ཀྱི་འདུག་ཐ་སྙད་ཀྱི་རིག་གནས་སྦྱང་དགོས་ཀྱི་རེད། ཐ་སྙད་ཀྱི་རིག་གནས་མ་སྦྱངས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད་པས་ནི་རྗེས་མ་དཀའ་ངལ་འཕྲད་ཀྱི་རེད་བསམ་ནས་ཐ་སྙད་ཀྱི་རིག་གནས་སྦྱང་ཐལ་ཤོར་ནས་ཐ་སྙད་ཀྱི་རིག་གནས་རྐྱང་པ་ཅིག་ལ་སྦྱངས་ནས་ཤུགས་དཔེ་ཆ་གཡུག་བཞག་ཡ་དེ་ཡང་མཐའ་གཅིག་རེད། ཡང་དཔེ་ཆ་ལྟ་ཡ་དེ་གལ་ཆེན་པོ་རེད། ཐ་སྙད་རེད་སྦྱང་ནས་སྦྱང་ཡ་དེ་གལ་ཆེན་པོ་མ་རེད་བསམ་ནས་ཐ་སྙད་རིག་གནས་སྦྱང་ཡ་དེ་གཡུག་བཞག་པ་དེ་ཡང་མཐའ་གཅིག་རེད། དེ་འདྲའི་གི་རྟག་མཐའ་དེ་དང་ཆད་མཐའ་གཉིས་པོ་དེ་བསལ་བའི་སྟེང་ནས་ང་རང་ཚོ་དོན་ངོ་མའི་གི་ཐོག་ལ་ཐ་སྙད་ཀྱི་རིག་གནས་དེ་ཤེས་བསྡད་མཁན། ཐ་སྙད་ཀྱི་རིག་གནས་ཤེས་པ་དེ་གིས་དཔེ་ཆ་ལྟ་ཡ་ལ་གྲོགས་བྱེད་པ་དང་། དཔེ་ཆ་ལྟ་ཡ་དེ་གིས་ཐ་སྙད་ཀྱི་རིག་གནས་ཤེས་ཡ་ལ་གྲོགས་བྱེད་ཡ་དེ། ང་ཚོ་རྗེ་རིན་པོ་ཆེ་གིས་གསུང་ཡ་གི་ད་སྟོང་པ་དང་རྟེན་འབྱུང་གཉིས་གཅིག་ཕན་ག་རེ་ཟེར་དགོས་རེད། གཅིག་གྲོགས་གཅིག་ལ་ཆགས་ཡ་གི་བསམ་བློ་བཏང་ཡ་ནང་བཞིན་དཔེ་ཆ་དེ་དང་རིག་གནས་གཉིས་པོ་དེ་དེ་འདྲ་ཞིག་ཆགས་རྒྱུ་འདུག་བསམ་པ་རེད། གང་ཡིན་ཅེ་ནས་ལབ་པ་ཡིན་ན་ང་ཚོ་ལམ་རིམ་ཆེན་པོ་འདི་ཚོ་གི་ནང་ལོགས་ལ་བ་དངོས་གཞི་གི་མར་ས་བཅད་མར་དྲངས་ཡོང་དུས། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། ཨ་ནི་དཔེ་དེ་ཨ་ནི་གཞུང་ལུགས་ཐམས་ཅད་གདམས་པར་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཨ་ནི་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར་ནས་གསུང་གི་ཡོད་པ་ནང་བཞིན་བྱས་ནས། ང་རང་ཚོ་གི་གཞུང་ཆེན་པོ་གི་སློབ་གཉེར་བྱེད་མཁན་དེ་གས་དེ་དང་ཐ་སྙད་རིག་གནས་སྦྱང་ཡ་གཉིས་བར་དུ་དེ་ལ་ཡང་ཕལ་ཆེར་བསམ་བློ་བཏང་ས་དེ་འདྲས་ཅིག་ཡོད་རེད། ཐ་སྙད་ཀྱི་རིག་གནས་དེ་ཡག་པོ་ཞིག་སྦྱངས་པ་དང་དེ་སྦྱངས་པ་དེ་གཞུང་ཆེན་པོ་ལྟ་ཡ་གི་གྲོགས་སུ་འགྲོ་ཡ་ཅིག་བསམ་བློ་ཞིག་བཏང་ཐུབ་ཀྱི་ཡོད་པ་ཡིན་ན་ག་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་དེ་སླེབས་ཐུབ་ཀྱི་ཡོད་རེད། བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཆེ་བ་ཟེར་ཡ་འདི་གི་ངས་གི་དཔེ་ག་རེ་བཞག་གི་ཡོད་ཟེར་ན། དཔེ་ཆ་ལྟ་ཡ་དེ་དང་གཞུང་ཆེན་པོ་སྦྱང་ཡ་གཉིས་དེ་སྔས་མ་ཡིན་ན་འགལ་བ་རེད་བསམ་བསྡད་ཡ་ཅིག་ཡོད་རེད་པ། དེ་འགལ་བ་དེ་སེལ་ཐུབ་ཀྱི་རེད། ད་དེ་ཡིན་ཙང་དཔེ་ཆ་དང་གཞུང་གཉིས་འགལ་བར་འཛིན་པའི་འཛིན་པ་དེ་སེལ་ཐུབ་ཀྱི་རེད། དེ་ནས་དེ་གཞུག་གུ་དེ་ལ་གསུང་རབ་ཐམས་ཅད་གདམས་པར་འཆར་བའི་ཆེ་བ་སོགས་འདྲ་པོ་ཅིག་ལ་ག་རེ་ཡོང་གི་རེད་ལབ་པ་ཡིན་ན། ཐ་སྙད་ཀྱི་རིག་གནས་དེ་གས་དེ་སྦྱངས་པ་ཡིན་ན། དེ་ནས་ གཞུང་ཆེན་པོའི་གི་སློབ་གཉེར་བྱས་པ་དང་མཉམ་དུ། གཞུང་ཆེན་པོའི་གི་སློབ་པའི་གི་ཞོར་ལ། ཐ་སྙད་ཀྱི་རིག་གནས་དེ་གའི་དེ་རང་ཆས་སུ་ཤེས་བསྡད་ཡ། རང་ཤུགས་ཀྱིས་ཤེས་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་གཞུང་ཆེན་པོ་ག་འདྲས་ཅིག་ལ་བལྟས་པ་ཡིན་ན་ཡང་དེ་གའི་དེ་ཐ་སྙད་རིག་གནས་སྦྱང་ཡ་གི་གྲོགས་ལ་བྱེད་ཐུབ་ཡ་ཅིག་གདམས་པར་ཆགས་ཐུབ་ཡ་འདྲ་བོ་ཅིག་ཡོང་གི་ཡོད་རེད། དེ་ནས་དེ་གཞུག་གུ་དེ་ལ། བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཆེ་བ། ཨ་ནི་ག་རེ་ཟེར་དགོས་རེད། གཞུང་ལུགས་ཐམས་ཅད་གདམས་པར་བྱ་བའི་ཆེ་བ། ཨ་ནི་གསུམ་པ་དེ་ལ་ཡ་ག་རེ་ཞུ་དགོས་རེད་ཟེར་དུས། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་སོགས་འདྲ་བོ་གཅིག་ལ། ཐ་སྙད་ཀྱི་རིག་གནས་དེ་གའི་དེ་ཡག་པོ་ཞིག་སྦྱངས་པ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་དུས། ཨ་ནི་གཞུང་ཆེན་པོ་ག་འདྲས་ཅིག་སློབ་གཉེར་བྱས་པ་ཡིན་ན་ཡང་གཞུང་གི་དོན་དག་དེ་བདེ་བླག་ཏུ་རྙེད་ཐུབ་ཀྱི་རེད། དེ་ང་ཚོས་དཔེ་མཚོན་བཞག་ན་ཧ་གོ་གི་རེད་པ། ཐ་སྙད་ཀྱི་རིག་གནས་མ་སྦྱང་མཁན་ཅིག་གི་གཅིག་དང་སྦྱང་མཁན་གཉིས་དེ་གི་ལག་པ་ལ་ཡ་སྤྱོད་འཇུག་ཆེན་མོ་ཞིག་སྤྲད་ནས་ཀློག་བཅུག་དང་། ཐ་སྙད་ཀྱི་རིག་གནས་སྦྱང་མྱོང་མཁན་གྱི་མི་དེ་གིས་འགྲེལ་པ་ལ་ལྟ་མ་དགོས་པའི་ཐོག་ནས་གོ་བ་གང་ལ་གང་འཚམ་ཅིག་བརྒྱ་ཆ་80་ཙམ་ཅིག་གོ་བ་རག་གི་ཡོད་རེད། ཐ་སྙད་ཀྱི་རིག་གནས་ཆེད་ནས་སྦྱང་མ་མྱོང་མཁན་གྱི་སྤྱོད་འཇུག་ཆེན་མོ་ཅིག་ཀློག་བཅུག་དང་བརྒྱ་ཆ་20་ཙམ་30་ཙམ་མ་གཏོགས་རག་གི་ཡོད་མ་རེད། དེ་ག་རེ་བྱས་ནས་སླེབས་པ་རེད་ཟེར་དུས་ཙམ་པ་ལ་ཐ་སྙད་ཀྱི་རིག་གནས་སྦྱངས་ཡོད་པ་དང་མེད་པ་རེད། ཐ་སྙད་ཀྱི་རིག་གནས་སྦྱང་མཁན་གྱི་མི་གཅིག་གིས་སྤྱོད་འཇུག་ཆེན་མོ་བཟོ་འདྲ་པོ། ད་ནང་བཞིན་གྱི་ང་ཚོ་ལམ་རིམ་ཆེན་མོ་བཟོ་འདྲ་པོ་དེ་འདྲས་ཅིག་ཀློག་པ་ཡིན་ན། བརྒྱ་ཆ་མང་པོ་ཞེ་པོ་ཅིག་དེ་འགྲེལ་བཤད་རྒྱག་མཁན་མེད་པའི་ཐོག་ནས་སོ་སོ་གི་གོ་བ་རག་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་གཞུང་གི་དོན་དག་བདེ་བླག་ཏུ་རྙེད་པའི་ཆེ་བ་ཟེར་ཡ་དེ་ད་ཐ་སྙད་ཀྱི་རིག་གནས་ཐོག་ནས་ཐོན་ཐུབ་པ་རེད། དེ་ནས་དེའི་གཞུག་གུ་དེ་ལ་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་བཟོ་འདྲ་བ་ཅིག་ག་རེ་ཡོང་གི་རེད་ཟེར་དུས། ད་གཞུང་ཆེན་པོ་ལྟ་མཁན་གྱི་མི་དེ་གས་ཀྱིས་ཐ་སྙད་ཀྱི་རིག་གནས་སྦྱངས་བཞག་པ་ཡོད་ན་ཉེས་སྤྱོད་ཆེན་པོ་ཉེས་པ་དང་སྐྱོན་དཀའ་ངལ་ཚང་མ་ཞིག་སེལ་ཐུབ་ཀྱི་རེད། ད་ལྟ་ང་ཚོ་མང་ཆེ་བ་ཅིག་ལ་དཀའ་ངལ་ཅིག་ག་རེ་ཡོད་ཟེར་ན། གཞུང་ཆེན་པོ་སྦྱངས་སྦྱངས། ཐ་སྙད་ཀྱི་རིག་གནས་དེ་འདྲ་མ་སྦྱངས་བྱས་ནས་ཨ་ནི་མི་གཅིག་ལ་འགྲེལ་བཤད་རྒྱག་དགོས་བྱུང་བ་ཡིན་ན་མཚམས་མཚམས་ཚིག་ཁོ་རང་གི་དོན་དག་དེ་ཧ་གོ་ར་མ་གོ་ནས་ལྷག་འགྲོ་ཡ་དེ་འདྲས། དེ་ནས་རྗེས་མ་དུ་བ་བསླབ་པ་མཐར་སོན་འགྲོ་བ་བྱས་ནས་ཅིག་སློབ་སྦྱོང་དེ་གའི་དེ་མཐར་སོན་ཚར་བའི་གཞུག་གུ་དེ་སོ་སོ་གི་དེབ་ཅིག་ཀློག་དགོས་བསམ་པ་ཡིན་ན། ཀློག་ཡ་གི་གོ་བ་མ་རག་མཁན། སོ་སོའི་གི་བསམ་ཚུལ་ཅིག་མར་བྲིས་དགོས་བསམ་ན་བྲིས་ཡ་གི་ཡི་གེ་བྲིས་མ་ཤེས་མཁན། ལག་པ་འཁོབ་ཚར་མཁན་དེ་འདྲས་ཆགས་འགྲོ་གི་རེད། དེ་ཚོ་ཚང་མ་ལ་ཉེས་སྤྱོད་རེད། དེ་གའི་ཐ་སྙད་རིག་གནས་དེ་གཞུང་ཆེན་པོ་ལྟ་མཁན་དེ་ཚོ་གིས་སྦྱངས་བཞག་པ་ཡིན་ན་དེ་གའི་གི་དཀའ་ངལ་ཚང་མ་ལ་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་ཆགས་འགྲོ་གི་རེད་ཟེར་བྱས་ནས། ད་དེ་ཡིན་ཙང་ལམ་རིམ་ཆེན་པོའི་གི་ནང་ལོགས་ལ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གཞུང་ལུགས་ཐམས་ཅད་གདམས་པར་བྱ་བའི་ཆེ་བ། ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར་ནས་ཆེ་བ་བཞི་དང་ལྡན་པའི་ཨ་ནི་སྐད་ཆ་བཤད་ཡ་དེ་འདྲ་པོ་ཅིག་ཐ་སྙད་ཀྱི་རིག་གནས་དེ་སྦྱངས་པ་ཡིན་ན་ཆེ་བ་བཞི་དེ་ཏག་ཏག་ཅིག་ཐོན་ཐུབ་ཀྱི་རེད། དེ་ངས་བསམ་གྱི་ཡོད་རེད། དེ་འདྲ་འདྲ་པོ་ཅིག་ང་ཚོ་སུམ་ཅུ་པ་གི་མཇུག་དེ་ལ་ལབ་ཡོད་རེད་བ། སུམ་ཅུ་པ་གི་མཇུག་དེ་ལ་ག་རེ་གསུངས་ཡོད་རེད་ཟེར་དུས། སློབ་སྦྱོང་བྱེད་མཁན་དེ་གས་ཡིན་ན་དང་པོ་ག་རེ་སྦྱང་དགོས་རེད་ཟེར་ན། དང་པོ་ང་རོ་རྣམས་ལ་སྦྱངས། ཡི་གེ་ཀློག་སྟངས་སྦྱངས། དེའི་གཞུག་གུ་དེ་ལ་ཡི་གེ་འབྲི་སྟངས་སྦྱངས། ཐ་སྙད་ཀྱི་རིག་གནས་སྦྱངས། ཨ་ནི་དེའི་གཞུག་གུ་ག་རེ་སྦྱང་དགོས་རེད་ཟེར་ན་གཞུང་སྦྱང་དགོས་རེད། གཞུང་སྦྱང་སྟངས་དེ་ག་འདྲས་སྦྱང་དགོས་རེད་ཟེར་ན་དང་པོ་རྩ་བ་སྦྱང་དགོས་རེད། རྩ་བ་སྦྱངས་ནས་རྩ་བ་ལྟ་ནས་གོ་བ་རག་གི་མེད་པ་ཡིན་ན་འགྲེལ་པ་ལྟ། འགྲེལ་པ་དེ་གི་གོ་བ་རག་གི་མེད་པ་ཡིན་ན་དེ་གི་འགྲེལ་པ་ལ་ལྟ། དེ་གི་གོ་བ་རག་གི་མེད་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད། མཚམས་རེ་མཚམས་རེ་ལ་གནད་འགག་ཆེན་པོ་དེ་འདྲས་བླ་མའི་གདམས་ངག་ཉན་དགོས་རེད། ནི་སྦྱང་སྟངས་འདྲ་པོ་དེ་རྩ་བ་སྦྱངས་ནས་འགྲེལ་པ་ལ་མར་སླེབས་དགོས་ཡ་འགྲོ་བྱོས་ར། ང་ཚོ་འགྲེལ་པ་སྦྱངས་ནས་ཡར་རྩ་བ་ལ་སླེབས་དགོས་ཡ་དེ་ག་ཅི་ནས་ཆགས་པ་རེད་ཟེར་ན། ཐ་སྙད་ཀྱི་རིག་གནས་མ་ཤེས་ན་འགྲེལ་པ་ཅིག་ལ་ལྟ་ནས་མ་ཤེས་རྩ་བ་ཀློག་ན་གོ་བ་རག་གི་ཡོད་མ་རེད་པ། དེ་འདྲ་ཡིན་ཙང་ཐ་སྙད་ཀྱི་རིག་གནས་སྦྱང་ཡ་དེ་གི་ཐོག་ནས་ང་ཚོས་འགྲེལ་པ་ཅིག་ལྟ་མ་དགོས་པའི་ཐོག་ནས་རྩ་བ་རང་གི་སྟེང་ནས་ཕར་གོ་བ་རག་ཐུབ་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་བརྒྱ་ཆ་100་ཐམ་པ་གོ་བ་རག་གི་མ་རེད། བརྒྱ་ཆ་100་ཐམ་པ་འགྲེལ་པ་ཀློག་ན་ཡང་གོ་བ་རག་གི་མ་རེད། རྩ་བ་རུ་ཡག་པོ་ཅིག་ཀློག་བཞག་དང་བརྒྱ་ཆ་60་ཙམ་གོ་བ་རག་གི་རེད། 60་གི་རྗེས་ལ་གོ་བ་མ་རག་མཁན་དེ་ཚོ་ཨ་ནི་འགྲེལ་པ་ཀློག་བཞག་དང་བརྒྱ་ཆ་ཨ་ནི་80་ཙམ་གོ་བ་རག་གི་རེད། ཡིན་ན་ཡང་ད་དུང་བརྒྱ་ཆ་20་ལྷག་བསྡད་ཀྱི་རེད། 20་ལྷག་ཡ་དེ་བླ་མའི་གདམས་ངག་ཉན་དགོས་རེད་ཟེར་ནས། ད་སུམ་ཅུ་པའི་ནང་ལོགས་ལ་སྡོམ་བྱས་ནས་ང་ཚོ་བསླབ་བྱ་བསྐྱོན་བཞག་པ་དེ་དངོས་ཡོད་གནས་ཚུལ་འདྲ་པོ་ཅིག་རེད་དེ་བཞག་བསམ་རེད། དེ་འདྲ་ཡིན་ཙང་ད་ལྟ་ངས་དེ་རིང་ང་ཚོ་ག་རེ་ཞུ་ཡ་རེད་ཟེར་དུས་ཙམ་པ་ལ། ད་གཞུང་ཆེན་པོ་ལྟ་མཁན་གྱི་མི་དེ་གས་ཀྱི་ཐ་སྙད་རིག་གནས་སྦྱངས་ན་ག་རེ་བྱེད་དགོས་ཀྱི་འདུག་ཟེར་ལབ་ཡིན་ན། སུམ་ཅུ་པ་ཁྲིད་ག་འགྲོ་དགོས་མ་རེད། རྟགས་འཇུག་ཁྲིད་ག་འགྲོ་དགོས་མ་རེད། སྙན་ངག་ཁྲིད་ག་འགྲོ་དགོས་མ་རེད། སོ་སོ་རང་གི་ངོས་ནས་ཀློག་དང་། སོ་སོ་རང་གི་ངོས་ནས་མཆོད་བརྗོད་ཀློག་དང་། སོ་སོ་རང་གི་ངོས་ནས་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཞལ་འདོན་གནང་བསྡད་ཡ་དེ་ཚོ་ཀློག་དང་། རྒྱལ་བའི་ཞབས་བརྟན། ཚད་མེད་ཡོན་ཏན། དཔལ་ལྡན་ས་གསུམ་མ། དཔལ་ལྡན་ཡོན་ཏན། ད་ནང་བཞིན་གྱི་དགའ་ལྡན་ལྷ་བརྒྱ་མ། ཡོན་ཏན་གཞིར་གྱུར་མ། ལམ་གཙོ་རྣམ་གསུམ། ད་ནང་བཞིན་གྱི་བདེ་སྨོན། ད་ནང་བཞིན་གྱི་འཕགས་བསྟོད། དེ་ཚོ་ཧ་ཅང་གི་སྙན་པོ་རེད་བ། དེ་གས་ཀྱི་ཀློག་པའི་སྟེང་ནས་དེ་གས་ཀྱི་གོ་བ་རག་གི་འདུག་ཡ་ལྟ་ནས་འབད་བརྩོན་བྱེད་ཡ་རེད། དེ་ནས་གཞུག་གུ་དུ་བ་ལ་སོ་སོས་ཀྱི་དཔེ་ཆ་ཅིག་ཀློག་པའི་སྐབས་ཡིན་ན། ཁྱེད་རང་དཔེ་ཆ་བ་ཅིག་ཡིན་པ་ཡིན་ན། ང་ཚོ་དཔེ་ཆ་བ་ཅིག་གི་ནང་ལ་ཡང་མཁས་གྲུབ་རྗེ་གིས་མཛད་པའི་སྡེ་བདུན་ཡིད་ཀྱི་མུན་སེལ་མེད་མཁན་ཅིག་ད་ཧ་ལམ་ཡོད་མ་རེད་བ། ཁྱེད་རང་གིས་བསམ་བློ་ཞིག་བཏང་དང་། ད་ལྟ་བར་དུ་སྡེ་བདུན་ཡིད་ཀྱི་མུན་སེལ་གྱི་མཆོད་བརྗོད་དེ་ཀློག་མྱོང་ཨེ། ལབ་ཙང་ང་མང་ཆེ་བ་ཀློག་མྱོང་ཡོད་མ་རེད། སྡེ་བདུན་ཡིད་ཀྱི་མུན་སེལ་གྱི་མཆོད་བརྗོད་དེ་ག་འདྲས་ཞིག་བྲིས་ཡོད་མེད་ཡང་ཀློག་གི་ཡོད་མ་རེད། དེ་འདྲ་ཡིན་ཙང་བདེ་སྡོད་ཡུལ་གྱི་མི་སེར་གྱི་ཆོས་བྱེད་དེ་ཧ་ལས་པའི་སྙན་པོ། ད་མཁས་གྲུབ་རྗེ་གི་སྙན་ངག་གི་ཉམས་སྟོན་ས་ཡོད་ན་མེད་ན་དེ་བདེ་སྡོད་ཡུལ་གྱི་མི་སེར་དང་ཊིཀ་ཆེན་རིག་པའི་རྒྱ་མཚོ་དེ་ཚོ་གི་སྒང་ལ་ཆོས་བྱེད་དེ་ཚོ་ཧ་ལས་པ་སྙན་པོ་ཡོད་རེད། ཡིན་ན་ཡང་ང་ཚོ་ཀློག་ཡོང་དུས་འདི་གི་ནང་ལ་ལུང་ག་འདྲ་ཞིག་འདུག་ཨ་ནི་དེའི་ལུང་འགལ་བཏང་ཡག་གི་ལྟ་ས་ཅིག་མ་གཏོགས་བྱས་པས་ཁོས་གི་རྩོམ་དེ་ག་འདྲ་བྱས་ནས་བྲིས་ཤག་དེ་གས་དེ་ལ་དོ་སྣང་ཅིག་སྤྲད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོས་ངས་མི་མང་པོ་ལ་སྐད་ཆ་དྲིས་པ་ཡིན་པས་ནི་བདེ་སྡོད་ཡུལ་གྱི་མི་སེར་གྱི་མཆོད་བརྗོད་ཀློག་མྱོང་ཡོད་ལབ་ན་ཀློག་མ་མྱོང་ཟེར་མཁན་རྐྱང་རྐྱང་རེད། དེ་འདྲ་ཡིན་ཙང་བདེ་སྡོད་ཡུལ་གྱི་མི་སེར་ནི་ཤག་ལ་ཡོད་རེད། དེ་གི་མཆོད་བརྗོད་དེ་ཀློག་ན་ད་གོ་བ་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ན་ཡང་ད་རྗེས་མ་སྦྱང་གི་སྦྱང་གི་བྱས་ནས་སྦྱང་ཆོག་གི་རེད་བ། འོ་དེ་འདྲ་བྱས་ནས་ཨ་ནི་སྦྱང་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན། ད་དཔེ་ཆ་བ་གཅིག་གི་རིག་གནས་སྦྱང་ཡ་དེ་ཁྱེད་རང་ཤར་ཕྱོགས་སུ་འགྲོ་ལབ་ཡ་དེ་འདྲ་སྦྱང་ག་འགྲོ་དགོས་མ་རེད། ཁྱེད་རང་སྟ་རེ་གི་ཤིང་བཅད་ཟེར་ཡ་དེ་འདྲ་སྦྱང་ག་འགྲོ་དགོས་ཡ་གལ་ཡོད་མ་རེད། དཔེ་ཆ་ཀློག་དང་། དཔེ་ཆ་གི་ནང་ལོགས་ལ་སུམ་རྟགས་ཡོད་རེད། དཔེ་ཆ་གི་ནང་ལ་སྙན་ངག་ཡོད་རེད། དཔེ་ཆ་གི་ནང་ལོགས་ལོ་རྒྱུས་ཡོད་རེད། དཔེ་ཆ་གི་ནང་ལོགས་ལ་མེད་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ད་ངས་དཔེ་མཚོན་འདྲ་པོ་ཅིག་སྟོན་ཡ་གི་ཆེད་དུ། གཞུང་ཆེན་པོ་སློབ་གཉེར་བྱེད་མཁན་གྱི་མི་གཅིག་གིས་ཐ་སྙད་ཀྱི་རིག་གནས་སྦྱངས་པ་ཡིན་ན་དེ་ག་འདྲས་བྱས་ནས་སྦྱང་དགོས་རེད་ཟེར་ལབ་ཡ་དཔེ་མཚོན་སྟོན་ཡ་གི་ཆེད་དུ་དེ་རིང་དགའ་ལྡན་ལྷ་བརྒྱ་མའི་འགྲེལ་བཤད་ཞིག་བརྒྱབ་པའི་སྟེང་ནས་ཨ་ནི་སུམ་རྟགས་སྦྱང་སྟངས་སྙན་ངག་སྦྱང་སྟངས་ཅིག་ཨ་ནི་དགའ་ལྡན་ལྷ་བརྒྱ་མ་ལ་ཚིག་འགྲེལ་བྱེད་ཡ་མཉམ་དུ་ཡོད་དེ་ངས་ཅིག་ངོ་སྤྲོད་ཞུ་གི་ཡིན། དང་པོ་དགའ་ལྡན་ལྷ་བརྒྱ་མ་ཟེར་ཡ་དེ་རེད། དགའ་ལྡན་ལྷ་བརྒྱ་མ་ཞེས་པ་དེ། ཨ་ནི་སུས་རྩོམ་པ་རེད་ལབ་ནས་སྐད་ཆ་དྲིས་ན། ང་ཚོ་མང་ཆེ་ཅིག་གིས་ཧ་གོ་གི་མ་རེད། གང་ཡིན་ལབ་ན་དོ་སྣང་བྱེད་ཀྱི་ཡོད་མ་རེད། ཧ་གོ་དང་མ་གོ་ཟེར་ཡ་དེ་ག་རེ་རེད་ཟེར་དུས་གཞུང་ལུགས་དེ་མཁྲེགས་དང་མ་མཁྲེགས་སྐད་ཆ་མ་རེད། ཁྱོད་དོ་སྣང་ཡོད་རེད་པས་ཡོད་མ་རེད་ཟེར་ཡ་དེ་རེད། ང་རང་ཚོ་གཞུང་ཆེན་པོ་ལྟ་མཁན་མང་ཆེ་བ་ཅིག་ལ་ག་རེ་གི་སྐྱོན་ཅིག་ལྷག་གི་ཡོད་རེད་ལབ་ཡིན་ན། ཨ་ནི་ང་རང་ཡང་དེ་ནང་ལ་ཡོད་པ་ཡིན་ཙང་འདི་ལབ་ནས་ཡང་སྐྱོན་ཡང་གང་ཡོད་མ་རེད་བ། ཡང་མི་གཞན་པ་ཅིག་གིས་དེ་འདྲའི་ལབ་དགོས་སླེབས་སོང་ན་ཡང་ཕོག་ཡ་བཟོ་འདྲ་ཅིག་ཡོད་རེད། ང་ཚོ་ལ་སྐྱོན་ཅིག་ག་རེ་ཡོད་རེད་ལབ་ཡིན་ན། གཅིག་ཀློག་བཞག་གི་རེད། དེབ་ཅིག་དེབ་དེ་སུས་རྩོམ་མི་རྩོམ་ཇུས་གཏོགས་ཡོད་མ་རེད། དེབ་དེ་ག་དུས་རྩོམ་མ་རྩོམ་ལ་དོ་སྣང་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་དེ་ལ་སྐྱོན་ཆེན་པོ་ཅིག་ཆགས་ཆགས་ནས་ཐ་ན་ཅིག་རྗེ་རིན་པོ་ཆེ་གི་ལྟ་བའི་ལེགས་བཤད་ལྔ་པོ་དེ་གས་དེ་ག་དུས་སྔོན་ལ་བརྩམས་མ་བརྩམས་དང་རྗེས་ལ་ག་རེ་བརྩམས་མ་བརྩམས་དེ་འདྲའི་སྔ་རྩོམ་ག་འདི་ཡིན་དང་ཕྱི་རྩོམ་ག་འདི་ཡིན་ཧ་མ་གོ་ཡ་དེ་འདྲ་ཆགས་བསྡད་ཡ་དེ་ཚོ་ག་རེ་རེད་ཟེར་ན་ང་ཚོ་ལོ་རྒྱུས་དང་རྩོམ་པ་པོ་ལ་དོ་སྣང་སྤྲད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་དཔེར་ན་དགའ་ལྡན་ལྷ་བརྒྱ་མ་ལྟ་བུ་ཅིག་ལ་ང་ཚོ་ཀློག་ཡ་ཡིན་ན་དགའ་ལྡན་ལྷ་བརྒྱ་མ་དེ་སུས་རྩོམ་པ་རེད། དཔེར་ན་རྒྱལ་བའི་ཞབས་བརྟན་འདྲ་ཞིག་སྐྱོར་གི་ཡོད་ན་རྒྱལ་བའི་ཞབས་བརྟན་དེ་སུས་རྩོམ་རྒྱུ་རེད། ད་ག་ནང་བཞིན་གྱི་ང་ཚོ་ག་རེ་ཟེར་དགོས་རེད་པས་ནི། ཅིག་ག་རེ་ཟེར་དགོས་རེད་པས་ནི་སངས་རྒྱས་ཆོས་ཚོགས་མ་འདྲ་ཞིག་སྐྱོར་གི་ཡོད་ན་སངས་རྒྱས་ཆོས་ཚོགས་མ་དེ་སུས་རྩོམ་རྒྱུ་རེད། དེ་གས་དེ་ལ་རྩོམ་མཁན་སུ་རེད། ག་རེ་བྱས་ནས་རྩོམ་རེད། དེ་གས་དེ་ལ་དོ་སྣང་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་ལྟ་དགའ་ལྡན་ལྷ་བརྒྱ་མ་དེ་ཡིན་ན་རྩོམ་མཁན་དེ་ཡིན་ན་མདོ་ནག་པ་དཔལ་ལྡན་བཟང་པོ་རེད་བ། དེ་ཁོང་ཡིན་ན་ད། རྗེ་རིན་པོ་ཆེ་ད་དགུང་ལོ་གང་འཚམ་ཅིག་གི་ཡ་དགུང་ལོ་བགྲེས་པོ་ཆགས་ཚར་བའི་གཞུག་གུ་དེ་ལ་སྐུ་འཁྲུངས་པ་ཞིག་རེད། ཡིན་ནའི་རྗེ་རིན་པོ་ཆེའི་སྐུ་མདུན་ནས་གསུང་ཆོས་ཞུ་ཡ་ཅིག་བྱུང་ཡོད་རེད། ད་འདི་མདོ་ནག་པ་དཔལ་ལྡན་བཟང་པོ་ཡིན་ན་ང་ཚོ་དཔལ་ལྡན་སྲས་བརྒྱུད་པ་གི་ཨ་ནི་མཁན་རབས་ཕལ་ཆེར་གཉིས་པ་དེ་ཡིན་ས་ཡོད། དེ་འདྲའི་འདྲ་པོ་ཅིག་རེད། དེ་འདྲའི་ད་དེ་ཙམ་ཅིག་གིས་འགྲིག་པ་བྱས་ནས་བྱས་ཙང་ངས་འདི་ག་རེ་ཅིག་དཔེ་མཚོན་ཅིག་ཞུ་གི་ཡོད་ལབ་ན་ག་རེ་འདྲ་ཅིག་ཀློག་གི་ཡིན་ན་ཡང་དེ་གི་རྩོམ་པ་པོ་དེ་གི་སུ་རེད་ཟེར་ཡ་ཅིག་ཡོད་རེད་པ། དེ་ཤེས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་མ་ཤེས་པ་ཡིན་ན་ཨ་ནི་ང་ཚོ་མང་པོ་ཞེ་པོ་ཅིག་ལ་འགག་འགྲོ་གི་རེད། ཡང་ཁ་ཤས་ཀྱིས་ཟེར་ན་དེ་ཚོ་གལ་ཆེན་པོ་མ་རེད། ནང་དོན་དེ་གཙོ་བོ་རེད་མ་གཏོགས་རྩོམ་པ་པོ་སུ་ཡིན་མིན་གལ་ཆེན་པོ་མ་རེད་བསམ་སྲིད་ཀྱི་རེད་དེ། རྩོམ་པ་པོ་དེ་གལ་ཆེན་པོ་ཞེ་དྲག་རེད། རྩོམ་པ་པོ་སུ་ཡིན་མིན་དང་ག་དུས་བརྩམས་མ་བརྩམས་དང་བརྗོད་བྱ་ག་རེ་ཡིན་མིན་གྱི་སྟེང་ནས་གཞུང་ལུགས་ལ་དཔྱད་པ་བྱེད་ཡ་ལ་ཁྱད་པར་ཞེ་དྲག་འགྲོ་གི་རེད། དཔེར་ན་ཆ་བཞག་གི་ཡིན་ན་ལེགས་བཤད་གསེར་གྱི་ཕྲེང་བའི་གི་དབུ་དེ་ལ་རྒྱ་འགྲེལ་ཉེར་གཅིག་དེ་ལ་རྩོམ་པ་པོ་སུ་ཡིན་མིན་དེ་ལ་དཔྱད་པ་གནང་འདུག་བ། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། རྩ་ཤེ་ཊཱིཀ་ཆེན་དང་དབུ་མ་དགོངས་པ་རབ་གསལ་དེ་ཚོ་གི་ནང་ལོགས་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། རྩ་བ་ཤེས་རབ་ལ་འགྲེལ་པ་ག་ཚོད་ཡོད་མེད་ཀྱི་ཐོག་ལ་དཔྱད་པ་གནང་། ག་ལེ་འཇིགས་མེད་དེ་འགྲེལ་པ་རེད་མ་རེད་ཀྱི་དཔྱད་པ་གནང་འདུག་བ། དེ་ཚོ་ཡོངས་སུ་རྫོགས་པ་དེ་གལ་ཆེན་པོ་ཡིན་ཙང་དཔྱད་པ་གནང་བ་རེད་མ་གཏོགས། ཨ་ནི་ཡང་གལ་ཆེན་པོ་ཞེ་དྲག་མེད་པ་ཅིག་ཡིན་ན་རྗེ་རིན་པོ་ཆེ་གི་ཤོག་གུ་འདི་འདྲའི་གི་ཕོན་ཆེན་པོ་ཅིག་བཏང་ནས་འཕྲོ་བརླག་བཏང་གནང་གི་མ་རེད་བ། དེ་འདྲ་ཡིན་ཙང་རྩོམ་པ་པོ་དེ་སུ་ཡིན་མིན་དེ་གལ་ཆེན་པོ་ཡིན་ཙང་། སྐབས་འདིའི་དགའ་ལྡན་ལྷ་བརྒྱ་མ་གི་རྩོམ་པ་པོ་དེ་ནི་མདོ་ནག་པ་དཔལ་ལྡན་བཟང་པོ་རེད། འོ་དེ་རེད། ད་དགའ་ལྡན་ལྷ་བརྒྱ་མ་དེ་ག་འདྲས་བྱས་ནས་བརྩམས་གནང་ཡོད་རེད་ཟེར་བྱས་ནས་ཞུས་པ་ཡིན་ན། དགའ་ལྡན་ལྷ་བརྒྱ་མ་དེ་ག་རེ་ཞུ་དགོས་རེད་པས་ནི་ང་ཚོ་ཤོ་ལོ་ཀ་ཁ་ཤས་ཅིག་ཡོད་པ་བྱས། དེ་ཡང་རྩོམ་ལུགས་རྩོམ་སྟངས་དེ་མང་ཆེ་བ་དེ་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་རང་བཞིན་བརྗོད་པའི་རྒྱན་གྱི་ཐོག་ནས་བརྩམས་ཡོད་རེད། དེ་འདྲ་ཡིན་ཙང་སྙན་ངག་སྦྱང་མཁན་ཞིག་ཡིན་པ་ཡིན་ན་རང་བཞིན་བརྗོད་པའི་རྒྱན་གྱི་དཔེ་མཚོན་ཡག་ཤོས་ནང་གི་ཡག་ཤོས་རྩེ་ཕུད་ནང་གི་རྩེ་ཕུད་དེ་དགའ་ལྡན་ལྷ་བརྒྱ་མ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ཐོག་མར་དགའ་ལྡན་ལྷ་བརྒྱ་མ་གི་སྟེང་ནས་རིག་གནས་སྦྱང་མཁན་གྱི་མི་ཅིག་ཡིན་པ་ཡིན་ན་ཐོག་མར་ག་རེ་གནང་དགོས་པ་རེད་ཟེར་དུས། དགའ་ལྡན་ལྷ་བརྒྱ་མ་དེ་ཚང་མ་ལ་བློ་ལ་སྐྱོར་ཡ་ཡོད་རེད་པ། ང་ཚོ་བློ་ལ་སྐྱོར་ཡ་ཡོད་པ་ཡིན་དུས་ཐོག་མར་དེབ་དེ་ཁ་ལ་རྒྱག་དེབ་དེ་ཁ་རྒྱག་འབྲི་དེབ་ཅིག་མར་བཏོན། འབྲི་དེབ་ཅིག་མར་བཏོན་ནས་ག་རེ་གནང་དགོས་རེད་ཟེར་དུས་ཙམ་པ་ལ་དགའ་ལྡན་ལྷ་བརྒྱ་མ་དེ་ཚར་གཅིག་སོ་སོ་བློ་ཐོག་ནས་ཤོག་ཐོག་ལ་མར་བྲིས་དགོས་རེད། བློ་ཐོག་ནས་མར་བྲིས་དགོས་རེད། ད་དཔེར་ན་དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས། ནི་རབ་དཀར་ཞོ་གསར་སྤུན་ཟླའི་ཆུ་འཛིན་རྩེ། ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས། སྲས་དང་བཅས་པ་གནས་འདིར་གཤེགས་སུ་གསོལ། དེ་སོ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 ་གི་ཡི་གེ་ནང་ལ་མར་བྲིས་ཡོད་རེད། དེ་ནས་དེ་ཞུ་དེ་འདྲའི་བྱས་ནས་ཤོ་ལོ་ཀ་ཨ་ནི་ག་ཚོད་ཡོད་པ་ཚང་མ་ལོ་འོག་ལ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཞེས་པའི་བར་གྱི་ཚིག་ཚང་མ་ལོ་སོ་སོ་གི་བློ་ཐོག་ལ་མར་ཅིག་བྲིས། བྲིས་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད་ཟེར་ན། ད་ང་ཚོ་ཨ་ནི་ལྟ་ནས་ཨ་ནི་སོ་སོ་དག་ཆ་ག་བ་འཁྲུག་ཤག་ལྟ་ད། ཕྲད་དང་རྣམ་དབྱེ་ག་བ་ལ་འཁྲུག་ཤག་ལྟ་ད། བྱ་ཚིག་དུས་གསུམ་ག་བ་ལ་འཁྲུག་ཤག་ལྟ་དགོས་རེད། དེ་འདྲའི་ལྟ་བ་ཡིན་ན་ཁྱེད་རང་གི་དང་པོ་སུམ་རྟགས་དག་གསུམ་གྱི་ནང་ལོགས་ནས་ཨ་ནི་སུམ་ཅུ་པ་དེ་གི་ནང་ལོགས་ནས་ཤེས་འགྲོ་གི་ཡོད་རེད། དག་ཆ་དེའི་ནང་ལོགས་ནས་ཤེས་འགྲོ་གི་ཡོད་རེད། རྟགས་འཇུག་དེའི་ནང་ལོགས་ནས་ཤེས་འགྲོ་གི་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་འདི་གའི་རྒྱན་ག་འདྲ་ག་རེ་རེད་ཤག་དཔེ་དེ་ག་རེ་གང་ལ་བཀོད་ཤག་ཨ་ནི་རང་བཞིན་བརྗོད་པའི་རྒྱན་དེ་གའི་འགྲེལ་བཤད་དེ་ག་འདྲས་ཀྱིན་བརྒྱབ་ཤག་དེ་གའི་དེ་ལ་ལྟ་ཡོང་ན་སྙན་ངག་ཤེས་འགྲོ་གི་རེད། དུས་བྱས་ནས་དགའ་ལྡན་ལྷ་བརྒྱ་སྦྱངས་ནས་སུམ་ཅུ་པ་དང་རྟགས་འཇུག་དང་དག་ཡིག་དང་སྙན་ངག་དང་ཆ་ཚང་ཤེས་སོང་ན་དེ་ཡག་པོ་ཞེ་དྲག་ཡོད་རེད་བ། དེ་འདྲ་ཡིན་ཙང་ཨ་ནི་ཐོག་མར་འདྲ་བ་ཅིག་ཡིན་ན་ཁྱེད་རང་གིས་འདི་བཀག་ནས་ཁྱེད་རང་གི་ངོས་ནས་དགའ་ལྡན་ལྷ་བརྒྱ་མ་དེ་ཚར་གཅིག་བྲིས་དགོས་པ་རེད། ཨེ་ཞེ་དྲག་བྲིས་ཤག་དཀའ་ལས་ཁག་རེད་ར། ཨ་ཡ། ལེ། འགྲིག་མ་ར། དེ་སེ་མ་དེ་སེ་མ་འགྲིག་གི་ཅན་རེད། འོ་ཡ། ད་དགའ་ལྡན་ལྷ་བརྒྱ་མ་དེ་སྐོར་མར་ཅིག་བྲིས་ཚར་ན་ད་ངས་མར་ཚིག་འགྲེལ་ཞུ་ལ། ད་ཚིག་འགྲེལ་ཅིག་ཞུས་པ་ལ་ཐོག་མར། ན་མོ་གུ་རུ་མཉྫ་གོ་ཁ་ཡ། ད་དེ་གཞུང་ཕལ་ཆེ་བ་གི་དབུ་ལ་ཡོད་རེད་བ། དེ་ཡི་དོན་དག་ནི་ལས་སླ་པོ་ཞེ་པོ་རེད། ན་མོ་ཞེས་པ་དེ་ནི་ཕྱག་འཚལ་བ་དང་། གུ་རུ་ཞེས་པ་དེ་ནི་བླ་མ་དང་། མཉྫ་གོ་ཁ་ཟེར་དུས་འཇམ་དབྱངས་དང་། ཡ་ཟེར་དུས་ལ་བྱས་ནས་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་དེ་རེད། ད་དེའི་གཞུག་གུ་དེ་ལ། དགའ་ལྡན་ལྷ་བརྒྱའི་ཞེས་པ་ནས་གཤེགས་སུ་གསོལ་ཞེས་པའི་བར་གྱི། དང་པོ་འདི་འདྲ་བྱས་ནས་བསམ་བློ་ཞིག་བཏང་ན་ཡག་པོ་ཡོད་རེད། དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས། རབ་དཀར་ཞོ་གསར་སྤུངས་འདྲའི་ཆུ་འཛིན་རྩེར། ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས། སྲས་དང་བཅས་པ་གནས་འདིར་གཤེགས་སུ་གསོལ་ཞེས་པ་དེ་གིས་ཤོ་ལོ་ཀ་གཅིག་པ་དེ་ག་རེ་བསྟན་དགོས་པ་རེད་ཟེར་དུས་སྤྱན་འདྲེན་བསྟན་དགོས་པ་རེད། རྗེ་བཙུན་ཁ་སོ་གོ་རེད། བློ་བཟང་གྲགས་པ་སྤྱན་འདྲེན་པ་ཡབ་སྲས་དང་བཅས་པ་སྤྱན་འདྲེན་པ་དེ་རེད། མདུན་གྱི་ནམ་མཁར་སེང་ཁྲི་པད་ཟླའི་སྟེང་། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། བསྟན་པ་འཇིག་ཕྱིར་བསྐལ་བརྒྱར་བཞུགས་སུ་གསོལ་ལབ་དུས་འདི་ག་རེ་སྟོན་དགོས་པ་རེད་ཟེར་དུས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཟེར་དེ་རེད། ནམ་རྒྱུན་ཡིན་ན་ཡན་ལག་བདུན་པ་དེ་གས་དེ་ཡིན་ན་མྱ་ངན་ལས་མི་འདའ་བའི་གསོལ་བ་བཏབ་པ་དེ་ཐ་མ་ཐ་མ་དེ་སླེབས་ཀྱི་རེད་བ། ང་ཚོ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ་ཟེར་ནས་ལབ་པ་ནང་བཞིན་བྱས་ནས་ཐ་མ་དེ་ལ་སླེབས་ཀྱི་རེད་དེ། ཡིན་ན་ཡང་འདི་གི་ནང་ལོགས་ལ་དང་པོ་དེར་བཞག་ཡོད་རེད། དེའི་གཞུག་གུ་གི་ཤོ་ལོ་ཀ་གཅིག་པོ་དེ། ཤེས་བྱའི་ཆོས་ཀུན་མཇལ་བའི་བློ་གྲོས་ཐུགས། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་། གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ། མཐོང་ཐོས་དྲན་པའི་དོན་ལྡན་ལ་ཕྱག་འཚལ་ཞེས་པ་འདི་གིས་ག་རེ་ཟེར་ན་ཕྱག་འཚལ་བའི་ཡན་ལག་དེ་རེད། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་འབུལ་ཟེར་ཡ་དེ་གིས་མཆོད་པ་འབུལ་བའི་ཡན་ལག་དེ་རེད། གང་ཞིག་ཐོག་མེད་དུས་ནས་བསགས་པ་ཡི། ལུས་ངག་ཡིད་གསུམ་མི་དགེ་ཅི་བགྱིས་དང་། ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཕྱོགས། སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས་ཟེར་ཏེ། ཨ་ནི་སྡིག་བཤགས་ཀྱི་ཡན་ལག་དེ་རེད། སྡིག་པ་བཤགས་པའི་ཡན་ལག་དེ་རེད། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ལབ་དུས་རྗེས་སུ་ཡི་རང་བའི་ཡན་ལག་དེ་རེད། རྗེ་བཙུན་བླ་མ་དམ་པ་ཁྱོད་རྣམས་ཀྱིས། ཆོས་སྐུའི་མཁའ་ལ་མཁྱེན་བརྩེའི་ཆུ་འཛིན་འཁྲིགས། ཇི་ལྟར་འཚམས་པའི་གདུལ་བྱའི་འཛིན་མ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། ཟེར་ཡ་དེ་གིས་ཨ་ནི་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་དེ་རེད། དེ་ནས་དེའི་གཞུག་གུ་དེ་ལ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་ཟེར་ཡ་དེ་གིས་ཨ་ནི་བསྔོ་བའི་ཡན་ལག་དེ་རེད། དེ་ནས་ཨ་ནི་དེའི་གཞུག་གུ་དེ་ལ་ཡིན་ན་ཨ་ནི་གསོལ་འདེབས་དེ་རེད་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཞེས་པ་དེ་གསོལ་འདེབས་དེ་བྱས། འོ་འདུག་སེ་བྱས་ནས་དགའ་ལྡན་ལྷ་བརྒྱ་མ་གི་ད་རྡོག་རྡོག་འདྲ་པོ་དེ་རེད། ད་དེ་ཡིན་ན་ད་དེ་གི་ཚིག་འགྲེལ་འདྲ་པོ་ཅིག་ངས་དང་པོ་ཅིག་ནས་ཞུས་པ་ཡིན་ན། དང་པོ་དགའ་ལྡན་ལྷ་བརྒྱ་ཞེས་སོགས་ཀྱི་སྤྱན་འདྲེན་དེ་རེད། ད་ག་རེ་ཟེར་དགོས་རེད། རྗེ་བཙུན་བློ་བཟང་གྲགས་པ་སྲས་དང་བཅས་པ་སྤྱན་འདྲེན་ཡ་ཡིན་ན་དང་པོ་དགའ་ལྡན་ལྷ་བརྒྱའི་ཟེར་ཡ་དེ་རེད། དགའ་ལྡན་ཞེས་པ་དེ་ནི་ལྷ་ཡི་ཡུལ། ད་ལྟ་ང་ཚོ་བཤད་སྟངས་བྱེད་ཀྱི་ཡིན་ན། ད་མཛོད་དང་དེ་འདྲས་ཀྱི་ནང་ལ་བཤད་སྟངས་བྱེད་ཀྱི་ཡིན་ན། རི་རྒྱལ་པོ་རི་རབ་ཡོད་པ། དེའི་རྩེ་མོ་དེ་ལ་ཡ་ག་རེ་ཡོད་རེད་ཟེར། ཨ་ནི་ག་རེ་ཟེར་དགོས་རེད། སུམ་ཅུ་རྩ་གསུམ་ཡོད་པ། དེའི་སྒང་དེ་ལ་མཐའ་བྲལ་ཡོད་པ། དེའི་སྒང་དེ་ལ་དགའ་ལྡན་ཡོད་པ། ཨ་ནི་དགའ་ལྡན་གྱི་དེའི་ནང་ལོགས་ལ་ས་ཆ་དེའི་སྤྱི་ཡོངས་ཀྱི་མིང་དེ་བྱས། ང་ཚོ་ཡིན་ན་ཅིག་དཔེར་ན་ཀར་ནཱ་ཊ་ཀ་བཟོ་འདྲ་པོ་དེ་བྱས། དེའི་ནང་ལོགས་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ དགོན་པ་བཟོ་འདྲ་བྱས། འབྲོག་དགོན་པ་བྱས་བྱེད་དུས་ཙམ་པ་ལ་ང་ཚོ་མོན་གྷོ་གཞིས་ཆགས་བཟོ་འདྲ་གཅིག་ཡོད་པ་བྱས། ཨ་ནི་དེའི་ནང་ལོགས་ལ་ཡ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་བཞུགས་ས་གི་ཕོ་བྲང་ཅིག་ཡོད་པ་བྱས། ཕོ་བྲང་དེའི་མིང་ལ་ཕོ་བྲང་རྒྱལ་མཚན་མཐོན་པོ་ཡིན་ན་གཅིག་ཟེར་ཡ་ཅིག་འོ་ཕོ་བྲང་ཅིག་ཡོད་པ་བྱས། དེའི་ནང་ལོགས་ལ་སུ་བཞུགས་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་བཞུགས་ཡོད་པ་བྱས། སྔོན་མ་ཡིན་ན་བདག་ཅག་གི་སྟོན་པ་ཨ་ནི་མཆོག་གི་སྤྲུལ་སྐུའི་རྣམ་པ་བྱས་ནས་མ་ཕེབས་པའི་གོང་དེ་ལ་ཁོང་དེ་ལ་བཞུགས་ཡོད་པ་བྱས། ཨ་ནི་བདག་ཅག་གི་སྟོན་པ་ཨ་ནི་མི་ཡུལ་ལ་ཡ་ག་རེ་ཟེར་དགོས་རེད། མཆོག་གི་སྤྲུལ་སྐུའི་རྣམ་པ་བསྟན་ལ་ཕེབས་པའི་རྗེས་ལ་ཡིན་ན་ཁོང་གི་རྒྱལ་ཚབ་ལྟ་བུ་དེ་ལ་རྒྱལ་ཚབ་མི་ཕམ་མགོན་པོ་རྒྱལ་བ་བྱམས་པ་བཞག་ཡོད་པ། འོ་དེ་གི་རྒྱལ་བ་བྱམས་པ་བཞུགས་པའི་གནས་དེ་ལ་ཡ་དགའ་ལྡན་བྱས། ཡིད་དགའ་ཆོས་འཛིན་ཟེར་ཡ་དེ། དེ་དགོན་པ་དེ་མིང་བྱས། དེའི་ནང་ལོགས་ནས་ཕོ་བྲང་ཨ་ནི་རྒྱལ་མཚན་མཐོན་པོ་ཟེར་ཡ་དེའི་ནང་ལོགས་ལ་ཡ་ཨ་ནི་སུ་བཞུགས་ཡོད་རེད་ལབ་ཡིན་ན། དགའ་ལྡན་ལ་ལྷ་མང་པོ་ཡོད་པའི་ནང་ལོགས་ནས་ལྷ་བརྒྱ། ལྷ་ར་ག་བ་འུ་ར་ག་བཏགས་རྒ་ཡ་བཏགས་བརྒྱ་ཞེས་པ་འདི་མང་པོ་གི་དོན་དག་རེད་བ། ལྷ་བརྒྱ་ཏག་ཏག་གྲངས་ཀ་ཡོད་པའི་དོན་དག་མ་རེད། ལྷ་མང་པོ་ཡོད་པའི་དོན་དག་ལ་དགའ་ལྡན་ལ་ཡོད་པའི་ལྷ་མང་པོ་ཅིག་གི་མགོན། ལྷ་བརྒྱ་ཡི་མགོན་ཟེར་ནས་འབྲེལ་སྒྲ་འདུག་བ། ཡིན་ནའི་ང་ཚོ་ཁ་ནས་སྐྱོར་འོང་དུས་དགའ་ལྡན་ལྷ་བརྒྱ་མགོན་ཅིག་ལབ་འོང་དེ་མ་རེད་ཤག་དགའ་ལྡན་ལྷ་བརྒྱའི་མགོན་ཅིག་ཟེར་ནས། དགའ་ལྡན་ལྷ་བརྒྱ་ཡི་མགོན་དེ་སུ་རེད་ཟེར་ན། དགའ་ལྡན་ལྷ་བརྒྱ་ཡི་ལྷ་ཡོངས་སུ་རྫོགས་པའི་མགོན་པོ་འདྲ་པོ་དེ་དང་རྒྱལ་ཚབ་འདྲ་པོ་དེ་སུ་རེད་ཟེར་ན་རྗེ་བཙུན་བྱམས་པ་མགོན་པོ་རེད། རྗེ་བཙུན་བྱམས་པ་མགོན་པོ་ལ་ག་རེ་ཟེར་དགོས་རེད་ཟེར་ན། དགའ་ལྡན་ལྷ་བརྒྱའི་མགོན། དགའ་ལྡན་ལྷ་བརྒྱའི་མགོན་པོ་ཟེར་དུས་རྗེ་བཙུན་བྱམས་པ་མགོན་པོ་ལ་ཟེར། རྗེ་བཙུན་བྱམས་པ་མགོན་པོའི་ཐུགས་ཀ་ནས་ཟེར་ནས་རྗེ་བཙུན་བྱམས་པ་མགོན་པོ་ལ་འབྲེལ་སྒྲ་སྦྱར་ནས་རྗེ་བཙུན་བྱམས་པ་མགོན་པོ་ཡི་ཐུགས་ཀ་ནས། ཐུགས་ཀ་ནས། དེ་གི་སྙིང་ག་ནས། ན་ས་ནས། ན་ས་ནས་ཞེས་པ་འདི་རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་ནང་ལོགས་ནས་ཐོན་གྱི་ཡོད་རེད་པ། ཐུགས་ཀ་ནས་ག་རེ་བྱུང་བ་རེད། ཐུགས་ཀ་ནས་གཅིག་བྱུང་བ་རེད། ག་རེ་བྱུང་བ་རེད་ཟེར་ན། རབ་ཏུ་དཀར་བའི་ཞོ་གསར་པ་སྤུངས་པ་དང་འདྲ་བའི་ཆུ་འཛིན་ཅིག་བྱུང་བ་རེད། ག་རེ་བྱུང་བ་རེད་ལབ་ན། བྱུང་རྒྱུ་དེ་ཆུ་འཛིན་བྱུང་བ་རེད། ཆུ་འཛིན་ཟེར་ཡ་དེ་ག་རེ་རེད་ཟེར་དུས་སྤྲིན་པ་ལ་ཟེར་བ་རེད་བ། སྙན་ངག་གི་ནང་ལོགས་ལ་སྤྲིན་པ་ལ་ཡ་ཆུ་འཛིན་ཟེར་གྱི་རེད། གང་ཡིན་ཟེར་ན་ཆུ་འཁྱིལ་ནས་བསྡད་ཀྱི་ཡོད་ཙང་སྤྲིན་པ་ལ་ཡ་ཆུ་འཛིན་ཟེར་ཡ་འདྲ་བོ་དང་། མཁའ་ཉལ་གླང་པོ་ཟེར་ཡ་འདྲ་བོ་དང་། ཆུ་ཁུར་ཟེར་ཡ་འདྲ་བོ་དེ་འདྲས་ལབ་ཀྱི་འདུག་བ། དེ་འདྲས་ཀྱི་བརྒྱུད་ནས་ཡང་སྤྲིན་པ་གི་ཐ་སྙད་དེ་གས་དེ་ཆ་ཚང་ཅིག་ཤེས་ཐུབ་ན་ཡག་པོ་ཡོད་རེད། ཆུ་འཛིན་རེད། གང་ཅི་རྗེ་བཙུན་བྱམས་པ་མགོན་པོའི་ཐུགས་ཀ་ནས་ཆུ་འཛིན་བྱུང་བ་རེད། ཆུ་འཛིན་དེ་ག་འདྲས་འདྲ་བ་ཅིག་ཡོད་རེད་ལབ་པ་ཡིན་ན། རབ་ཏུ་དཀར་བའི་ཞོ་གསར་པ་སྤུངས་པ་དང་འདྲ་བའི་ཆུ་འཛིན་ཅིག་ཡོད་རེད། རབ་ཏུ་དཀར་བ་ཟེར་ན་ཁ་དོག་རེད། ཞོ་གསར་པ་སྤུངས་པ་དང་འདྲ་བ་ཟེར་ན་ནི་དཔེ་རེད། ཁ་དོག་དེ་ནི་རབ་ཏུ་དཀར་བ་ཡིན་པ། དཔེ་དེ། ཞོ་གསར་པ་དེ་འདྲས། ང་ཚོ་ཞོ་རྙེད་ནས་ཞོ་གསར་པ་དེ་འདྲས་ཅིག་ཡར་སྤུངས་བཞག་པའི་བཟོ་འདྲ་པོ་ཅིག་ཡོད་བསྡད་པའི་ཆུ་འཛིན་སྤྲིན་པ་དེ་གི་རྩེ་ལ། རྩེར་ར་རེད་དོ། རྩེར་ལ་ཟེར་བའི་ར་སྒྲ་འདི་ག་རེ། རྣམ་དབྱེ་བདུན་པ་རེད་བ། རྣམ་དབྱེ་བདུན་པ་སྟེ་ནི། འོ་ཡ། ཨ་ནི་དེ་འདྲ་བའི་གི་ཆུ་འཛིན་གྱི་རྩེ་དེ་ལ་ཨ་ནི་སུ་བཞུགས་ཡོད་རེད་ཟེར་ལབ་འོང་དུས། ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས་སྲས་དང་བཅས་པ་བཞུགས་ཡོད་རེད། ཆོས་ཀྱི་རྒྱལ་པོ། ཨ་ནི་བོད་གངས་ཅན་ལྗོངས་ལ་བྱོན་བཞག་པའི་དེ་ནི་ཨ་ནི་ཀུན་མཁྱེན་ཙོང་ཁ་པ་ཆེན་པོ། མཚན་ངོ་མ་ལ་ཡང་རྗེ་བློ་བཟང་གྲགས་པ་ཞུས་བསྡད་པ་ཁོང་དང་ཁོང་གི་སྲས། ད་སྲས་ཀྱི་ཐུ་བོ་ག་རེ་ཞུ་དགོས་རེད་པས་ནི། རྒྱལ་ཚབ་དང་མཁས་གྲུབ་རྣམ་པ་གཉིས་ཆ་ཚང་ཅིག་མཉམ་དུ་བཞུགས་པའི་སྲས་དང་བཅས་པ། གནས་འདི་ལ། གནས་འདི་ལ་ཟེར་བ་རེད། གནས་འདི་ལ་ཞེས་པ་འདི་ནི་ད་རང་ཉིད་ཀྱི་ག་བ་ལ་གསལ་བཏབ་བཞག་ཡོད་པ་ཡིན་ནའི་དེ་ལ། དེ་ལ་ཨ་ནི་གཤེགས་སུ་གསོལ། གཤེགས་པ་ཟེར་བ་དེ་ནི་ཕེབས་པ་གི་དོན་དག་རེད་བ། ཕེབས་པ་ལ་གཤེགས་པ་ཟེར་བ། ཁོ་གཤེགས་ཚར་སོང་། ང་ཚོ་མི་གཅིག་བླ་མ་དེ་འདྲའི་གྲོངས་ཚར་དུས་ན་བླ་མ་དེ་གཤེགས་ཚར་སོང་ཟེར་ལབ་དུས་ཕྱིན་ཚར་སོང་ཟེར་གི་རེད་བ། ཁོ་ཕྱིན་ཚར་སོང་ཟེར་ལབ་དུས་ཕྱིན་པ་དང་སླེབས་པ་ལ་གཤེགས་པ་ཟེར། དེ་འདྲ་ཡིན་ཙང་བདེ་བར་གཤེགས་པ་དེ་བཞིན་གཤེགས་པ་ཟེར་ལབ་ཀྱི་འདུག་བ། དེ་རེད། གཤེགས་སུ་གསོལ། དེ་ལ་ཡང་ཕེབས་རོགས་གྱིས། ཆིབས་བསྒྱུར་བསྐྱང་རོགས་གྱིས། དེང་སང་སྐད་ཆ་བཤད་པ་ཡིན་ན་ཆིབས་བསྒྱུར་བསྐྱང་རོགས་གྱིས་ཞེས་ནས་ལབ་ཡོང་དུས་གཤེགས་སུ་གསོལ་ཞེས་པའི་སུ་སྒྲ་དེ་རྣམ་དབྱེ་བཞི་པ་རེད་འདུག་བ། རེད་འདུག་བ། དེ་ནས་སྲས་དང་བཅས་པ་ཟེར་ཡག་གི་དང་སྒྲ་དེ་བསྡུས་པ་རེད་འདུག་བ། ད་ནི་བདུན་ཅུའི་རྒྱུ་མཚན་དང་ཚེ་ག་དང་ང་ལྔ་ལ་འཇུག་ཟེར་ཡག་གི་བསྡུས་པ་དེ་རེད། དེ་འདྲ་བྱས་ནས་བསམ་བློ་བཏང་འོང་ན་ད་ང་ཚོ་སུམ་ཅུ་པ་དེ་ཏག་ཏག་འདྲ་བོ་ཅིག་དེ་ནང་ལོགས་ལ་ཤེས་འགྲོ་ངེས་འདྲ་བོ་ཅིག་ཡོད་རེད། ད་འདི་གི་དོན་དག་དེ་སྙིང་པོ་འདྲ་བོ་ཅིག་ཚུར་བསྡུས་ནས་ལབ་པ་ཡིན་ན། ཨ་ནི་དཔེ་དེ་དགའ་ལྡན་ལ་ཡང་ཡིད་དགའ་ཆོས་འཛིན་ལ། རྗེ་བཙུན་བྱམས་པ་མགོན་པོ་ད་དཔེ་དེ་ཨ་ནི་བཞུགས་ནས་དགའ་ལྡན་ལ་ཡོད་པའི་ལྷ་ཐམས་ཅད་ཀྱི་མགོན་པོ་ལྟ་བུ་ཅིག་བའང་རྒྱལ་ཚབ་ལྟ་བུ་ཡོད་བསྡད་པའི་རྗེ་བཙུན་བྱམས་པ་མགོན་པོའི་ཐུགས་ཀ་ནས། ཁ་དོག་རབ་ཏུ་དཀར་བའི་ཞོ་གསར་པ་སྤུངས་པ་དང་འདྲ་བའི་ཆུ་འཛིན་གྱི་རྩེ་ལ། དེ་འདྲས་ཅིག་བྱུང་བ་རེད། ཆུ་འཛིན་གྱི། ད་གང་ཅི་མདོར་བསྡུས་ན་རྗེ་བཙུན་བྱམས་པ་མགོན་པོའི་ཐུགས་ཀ་ནས་ཨ་ནི་རྗེ་བློ་བཟང་གྲགས་པ་ཚུར་བྱུང་བ་འདྲ་བོ་ཅིག་དེ་ག་འདྲའི་བྱུང་སྟངས་འདྲ་བོ་དེ་ཡིན་ན་རྗེ་བཙུན་བྱམས་པ་མགོན་པོའི་ཐུགས་ཀ་ནས་སྤྲིན་པ་ཅིག་བྱུང་། ཞོ་གསར་པ་སྤུངས་པ་དང་འདྲ་བའི་སྤྲིན་པ་ཅིག་བྱུང་། སྤྲིན་པ་དེའི་གི་རྩེ་ལ་རྗེ་བཙུན་བློ་བཟང་གྲགས་པ་ཡབ་སྲས་དང་བཅས་པ་བཞུགས་ཡོད་པ་ཅིག་དེ་འདྲའི་ཅིག་བསམ་བློ་བཏང་ཡ་རེད། འོ་དེ་འདྲའི་ཅིག་ཆུ་འཛིན་ག་རེ་ཟེར་རེད། སྤུངས་པ་དང་འདྲ་བའི་ཆུ་འཛིན་གྱི་རྩེ་ལ་ཨ་ནི་ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས་པ་སྲས་དང་བཅས་པ་ཨ་ནི་བཞུགས་ཡོད་པ་དེ་ད་འདི་བ་ལ་ཡ་ཨ་ནི་ཕེབས་རོགས་གནང་ཟེར་ནས། ཨ་ནི་གནས་འདིར་གཤེགས་སུ་གསོལ་ཟེར་ནས་སྤྱན་འདྲེན་བྱེད་དགོས་རེད། ད་ང་ཚོ་སྤྱན་འདྲེན་དེ་རེད། ད་འདིའི་ནང་ལོགས་ནས་ད་གང་ཅི། དཔྱད་འབྲས་དེ་ཡིན་པ་ཡིན་ཙང་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན། ཨ་ནི་ཞོ་གསར་སྤུངས་པ་དང་འདྲ་བའི་ཆུ་འཛིན་གྱི་རྩེར་ལབ་འོང་དུས་འདི་དཔེ་ཅན་ཆགས་འགྲོ་གི་ཡོད་རེད་མ་གཏོགས། ཨ་ནི་གཞན་ཐམས་ཅད་ལ་རང་བཞིན་བརྗོད་པའི་རྒྱན་ཆགས་ཡོད་རེད་བ། དེ་འདྲ་བྱས་ནས་བསམ་བློ་བཏང་དགོས་རེད། ཨ་ནི་དེའི་གཞུག་གུ་དེ་ལ་ཐུགས་ཀ་ནས་ཞེས་པའི་ནས་སྒྲ་དེ་ག་རེ་རེད། ཨ་ནི་ཆུ་འཛིན་རྩེར་ཞེས་པའི་ར་སྒྲ་དེ་ག་རེ་རེད། གསེར་དང་ཞེས་པའི་དང་སྒྲ་དེ་ག་རེ་རེད། གཤེགས་སུ་གསོལ་ཞེས་པའི་སུ་སྒྲ་དེ་རྣམ་དབྱེ་ག་རེ་རེད་ཟེར་ནས་རྣམ་དབྱེ་སྒང་ལ་ཞིབ་འཇུག་བྱེད་དགོས་རེད། ཆུ་འཛིན་ཞེས་པ་གི་ཚིག་དེ་ཨ་ནི་སྤྲིན་པ་ལ་གོ་གི་ཡོད་ཙང་སྤྲིན་པ་ལ་ཆུ་འཛིན་ལབ་དགོས་ཡས་ཀྱི་རྒྱུ་མཚན་དང་སྤྲིན་པའི་གི་མངོན་བརྗོད་ཀྱི་མིང་གཞན་པ་གཞན་པ་ག་འདྲས་ཡོད་རེད། དེ་གས་དེ་ལ་དོ་སྣང་སྤྲད་དགོས་རེད། དེ་བྱས་ནས་དོ་སྣང་སྤྲད་པ་ཡིན་ན་སུམ་རྟགས་དང་སྙན་ངག་དང་ཆ་ཚང་དཀྱུས་གཅིག་ལ་ཤེས་དགོས་ཡོད་རེད། དེ་ནས་དེའི་སྒང་ལ་ག་རེ་ལ་དོ་སྣང་སྤྲད་དགོས་རེད་ཟེར་ན། རྗེ་བློ་བཟང་གྲགས་པ་སྲས་དང་བཅས་པ་ཕེབས་ཀྱི་ཡོད་ན་རྗེ་བློ་བཟང་གྲགས་པ་ཟེར་མཁན་དེ་དུས་རབས་ག་དུས་དུ་བ་ལ་བྱུང་རྒྱུ་རེད། ཨ་ནི་རྗེ་ཡབ་སྲས་གཉིས་པོ་དེ་རྗེ་རིན་པོ་ཆེ་དང་ག་དུས་ག་དུས་མཇལ་རེད། རྗེ་ཡབ་སྲས་གཉིས་པོ་དེ་རྗེ་རིན་པོ་ཆེ་གི་སྲས་ཀྱི་ཐུ་བོ་ག་རེ་བྱས་ནས་ཆགས་རེད། རྒྱུ་མཚན་ག་འདྲས་ཅིག་ལ་བརྟེན་ནས་ཆགས་རེད། དེ་འདྲས་ལ་དོ་སྣང་བྱས་ནས་ལོ་རྒྱུས་ལ་དོ་སྣང་སྤྲད་དགོས་རེད། དེ་འདྲས་བྱས་འོང་དུས་ཤོ་ལོ་ཀ་གཅིག་པོ་དེ་ལ་བསམ་བློ་བཏང་འོང་དུས་སུམ་རྟགས་ཆ་ཚང་། དག་ཡིག་ཆ་ཚང་། སྙན་ངག་ཆ་ཚང་། ལོ་རྒྱུས་ཆ་ཚང་ཅིག་ཤེས་བསྡད་ཡ་ཅིག་ཆགས་འགྲོ་གི་རེད། གཞན་མ་གཏོགས་ལས་སླ་པོ་ཞིག་ར། དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས། རཱ་ག་ཤ་སྟྭ་སྤུངས་འདྲའི་ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས། སྲས་དང་བཅས་པ་གནས་འདིར་གཤེགས་སུ། རྗེ་རིན་པོ་ཆེ་ཚུར་སྤྱན་འདྲེན་བྱེད་དགོས་རེད་ཟེར་ལབ་ཡ་གཅིག་པོ་ཅིག་བཞག་སོང་ན་ཁྱེད་རང་ལ་ཞེ་དྲག་གི་ནུས་པ་ཆེན་པོ་ཅིག་དང་ཕན་ཐོགས་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་འོ་དེ་འདྲ་བྱས་ནས་བསམ་བློ་བཏང་ཡ་དེ་ཞེ་དྲག་ཐུགས་གལ་ཆེན་པོ་རེད། ད་འདི་སྤྱན་འདྲེན་ཡིན་པ་བྱས། དེ་ནས་དེའི་གཞུག་གུ་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་རེད་བ། ད་དེ་ཡིན་དུས་ཙམ་པ་ལ་དང་པོ་ད་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པའི་ད་ཞབས་བརྟན་གྱི་བཟོ་འདྲ་པོ་དེ་ག་རེ་རེད་ཟེར་དུས། མདུན་གྱི་ནམ་མཁར་སེང་ཁྲི་པད་ཟླའི་སྟེང་། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། བརྟན་པར་རྒྱས་ཕྱིར་བསྐལ་བརྒྱར་བཞུགས་སུ་གསོལ་ཟེར་བ་དེ་ཚིག་དེ་རེད། དེ་ཡང་ཚིག་འགྲེལ་ཞུས་པ་ཡིན་ན་དང་པོ། ད་སོ་སོ་རང་ཉིད་འདི་ལ་བཞུགས་པའི་སྐབས་སུ་རེད། ཡོད་པའི་གི་སྟེང་ནས་ཨ་ནི་རྦད་དེ་མདུན་གྱི་ནམ་མཁའ་ལ་མདུན་གྱི་སོ་སོའི་གི་མདུན་གྱི་ཐད་ལ་སོ་སོའི་གི་མདུན་དེ་ལ་ཡ་ནམ་མཁའ། ནམ་མཁའི་གི་དབྱིངས་དེ་ལ་ཡ། ཨ་ནི་ག་རེ་གི་ཁྲི་བཞག་ཡོད་རེད་ཟེར་ན་སེང་གེའི་ཁྲི། སེང་གེ་གི་ཁྲི་ཞེས་པ་དེ་ནི་སེང་གེ་བརྒྱད་ཀྱིས་ཡར་བཏེགས་བཞག་པའི་ཁྲི་ཅིག་ང་ཚོ་སེང་གེའི་ཁྲི་དེ་འདྲའི་གི་འོག་དེ་ལ་ཡ་སེང་གེ་གི་རྣམ་པ་དེ་འདྲ་སྟོན་གི་འདུག་བ། གང་ཅི་ད་མི་འཇིགས་པའི་གི་རྣམ་པ་སྟོན་ཡ་རེད་བ། མི་འཇིགས་པའི་རྣམ་པ་མཚོན་པ་རེད་བ། དེ་འདྲ་ཡིན་ཙང་སེང་གེ་གི་ཁྲི་གི་སྟེང་དེ་ལ། ཨ་ནི་ག་རེ་གི་གདན་ཡོད་རེད་ཟེར་ན་པདྨ་དང་ཟླ་བའི་གི་གདན་གྱི་སྟེང་ལ། གདན་དེ་ཡིན་ན་ང་ཚོ་དེང་སང་གི་སོ་ཕ་སིཊ་སོགས་འདྲ་ཅིག་མ་ཡིན་པ་པདྨ་དང་ཟླ་བའི་གི་གདན་གྱི་སྟེང་ལ། འདི་ལ་པདྨ་དང་ཟླ་བ་ཟེར་ལབ་དགོས་ཡག་གི་རྒྱུ་མཚན་འདྲ་པོ་དེ་ག་རེ་རེད་ཟེར་དུས་མཚམས་མཚམས་པདྨ་ཟླ་བ་ཉི་མ་ཟེར་ནས་ཨ་ནི་ཁ་སོ་གསུམ་ཀ་ཡོད་པའི་བཟོ་འདྲ་པོ་ཡོད་རེད། མཚམས་མཚམས་གཉིས་འདུག་དེ་གས་དེ་ཡང་སྔགས་སྐད་ཆ་འདྲ་པོ་ཅིག་འདོན་གྱི་ཡོད་ས་རེད་ལ། མཚམས་རེ་མཚམས་རེ་ལ་ཡང་ད་པདྨ་དང་ཉི་མ་དང་ཟླ་བ་གསུམ་ཀ་ཡོད་ན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་མཚོན་གྱི་འདུག་བ། པདྨ་ཞེས་པ་དེ་གི་པདྨ་མདངས་ལ་སྐྱེས་ཀྱང་མདངས་ཀྱི་དྲི་མས་མ་གོས་པ་ཡིན་ཙང་ངེས་འབྱུང་གི་རྣམ་པ་མཚོན་ཡ་དང་། ཟླ་བ་དེ་བསིལ་བའི་རང་བཞིན་ཡིན་ཙང་བྱང་ཆུབ་སེམས་ཀྱི་རྣམ་པ་མཚོན་ཡ་དང་། ཉི་མ་དེ་ཤེས་རབ་འོད་ཟེར་གྱི་རྣམ་པ་ཅན་ཡིན་ཙང་མི་ཤེས་པའི་མུན་པ་སེལ་བར་བྱེད་པའི་ཤེས་རབ་མཚོན་ནས། གང་ཅི་པདྨ་གི་ངེས་འབྱུང་མཚོན་ཡ་དང་། ཟླ་བ་གི་ཨ་ནི་བྱང་ཆུབ་ཀྱི་སེམས་མཚོན་ཡ་དང་། ཨ་ནི་ག་རེ་ཞུ་དགོས་རེད་པས་ནི་ཨ་ནི་ཉི་མའི་གི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་ནས་ང་ཚོ་ལམ་གྱི་གཙོ་བོ་གསུམ་དེ་དུ་མཚོན་ཡ་ཅིག་རེད་ཤག་ཡང་འདིའི་ནང་ལོགས་ལ་པདྨ་དང་ཟླ་བ་གཉིས་མ་གཏོགས་མི་འདུག་བ། པདྨ་དང་ཁ་སོ་རེད། པདྨ་དང་ཟླ་བ་གཉིས་མ་གཏོགས་མེད་པ་ཡིན་ན་པདྨ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ངེས་འབྱུང་དང་ཟླ་བ་དེ་བྱང་ཆུབ་ཀྱི་སེམས། དེ་གཉིས་ཀ་ལོ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་ཡོད་པ། འོ་དེ་འདྲ་ཡིན་ཙང་པདྨ་དང་ཟླ་བའི་སྟེང་དུ། ད་འདི་གདན་གྱི་བཟོ་འདྲ་པོ་དེ་རེད། དང་པོ་བཞུགས་ས་ས་ཆ་གི་བཟོ་འདྲ་པོ་དེ་ནམ་མཁའ་བྱས། དེའི་གི་སྟེང་གི་ཁྲི་དེ་སེང་གེའི་ཁྲི་བྱས། དེའི་སྒང་ལ་གདན་ག་རེ་བཏིང་ཡོད་རེད་ཟེར་ན་གདན་གྱི་རྣམ་པ་འདྲ་པོ་དེ་ག་རེ་རེད་ཟེར་ན་པདྨ་དང་ཟླ་བའི་གི་གདན་གྱི་སྟེང་ལ་ཟེར། ད་སུ་བཞུགས་ཡོད་རེད་ལབ་པ་ཡིན་ན་རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན་བཞུགས་ཡོད་རེད། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན་རྗེ་བློ་བཟང་གྲགས་པ། ད་རྗེ་བློ་བཟང་གྲགས་པ་ལ་རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན་ཟེར་ལབ་ཡ་དེ་ག་རེ། རྗེ་བཙུན། ད་དེ་ཚོ་རྗེ་བཙུན་ཟེར་མཁན་དེ་ཚོ་ལ་གོ་བ་ལོགས་ཀ་ལོགས་ཀ་ཡོད་རེད། དེ་འདྲའི་མང་པོ་ཞུ་གི་མེད། དེ་སོ་སོ་ལྟ་བཞག་ན་ཚིག་མཛོད་ལ། གང་ཅི་རྗེ་བཙུན་བླ་མ། ཨ་ནི་རྦད་དེ་བླ་མ་དམ་པ། རྗེ་བློ་བཟང་གྲགས་པ། རྗེ་ཙོང་ཁ་པ་ཆེན་པོ་གངས་ཅན་ཞི་བདེའི་སྲོལ་འབྱེད་པ། ཨ་ནི་རྗེ་བློ་བཟང་གྲགས་པ། ག་འདྲ་བྱས་ནས་བཞུགས་ཡོད་རེད་ཟེར་དུས་རྦད་དེ་རྣམ་པ་འདྲ་པོ་དེ། རྦད་ཐུགས་དགྱེས་བཞིན་པའི་ངང་ནས་ཐུགས་ཧ་ཅང་དགྱེས། ཐུགས་ཧ་ཅང་དགྱེས་པ་ལ་བརྟེན་ནས་ཨ་ནི་རྦད་དེ་ཞལ་རས་དེ་འཛུམ་ཤིག་ཤིག་བཞུགས་ཡོད་པ་དེ་འདྲའི་ཅིག་གི་རྣམ་པ་ཅིག་ཚུལ་སྒོམ་དགོས། རྗེ་བཙུན་བླ་མ་དགྱེས་པའི་ཐུགས་དགྱེས་པའི་དབང་གིས་ཞལ་རས་ལ་ཡང་འཛུམ་ཤིག་ཤིག་བྱས་ནས་འཛུམ་དཀར་པོ་ཡོད་དེ་ངེས་ཅིག་སྒོམ་དགོས། དེ་འདྲ་ཡིན་ཙང་རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན་ཟེར་ནས་ལབ་ཀྱི་འདུག་དེ་འདྲ་ཡིན་ཙང་ད་འུ་ག་ཡ་ད་ག་ནུ་མ་དགྱེས་ས་དགྱེས་ཞེས་པ་དེ་ནི་ཐུགས་དགའ་པོ་ཡོད་པའི་དོན་དག་རེད། དགའ་པོ་ཡོད་པ་དང་དགྱེས་པ་ཟེར་གྱི་རེད། ཐུགས་མཉེས་པ་ཟེར་གྱི་རེད་བ། དེ་འདྲ་ཡིན་ཙང་འདི་ཚོ་ཚིག་འདི་ཚོ་ཡང་ཤེས་ན་ཡག་པོ་ཡོད་རེད། དགྱེས་པའི་འཛུམ་དཀར་ཅན། ད་དེ་འདྲ་བའི་གི་ཨ་ནི་རྗེ་བཙུན་བླ་མ་ཨ་ནི་རྦད་རྗེ་བློ་བཟང་གྲགས་པ་ཐུགས་དགྱེས་པའི་འཛུམ་དཀར་པོ་དང་ལྡན་པ་དེ་ཉིད། ད་ག་བ་ལ་ཕེབས་རོགས་གྱིས་ཟེར་ནས་ད་ག་བ་ལ་བཞུགས་རོགས་གྱིས། སྐད་ཆ་བསྟན་ཡ་འདི་ལ་ག་རེ་གི་ཆེད་དུ་བཞུགས་རོགས་གྱིས་ལབ་དགོས་པ་རེད་ཟེར་དུས། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། བདག་ ད་རང་ཅག་རྣམས་ཀྱིས་ད་དངོས་སུ་གསུང་མཁན་དེ་ནི་མདོ་ནག་པ་དཔལ་ལྡན་བཟང་པོ་རེད་དེ། ད་ལྟ་གོ་ཡ་དེ་ང་ཚོ་ཚང་མ་ལ་གོ་ནས་ང་ཚོ་ཚང་མའི་བདག་སོགས་རྣམས་ཀྱི་དད་པ་བློ་དེ་ཨ་ནི་ག་རེ་ཟེར་དགོས་རེད། བློ་དེ་ཡང་དམིགས་བསལ་གྱི་དད་པ་གསུམ། ད་གང་ཅི་དད་པ་གསུམ་གྱི་སྐད་ཆ་ཅིག་བཤད་ཀྱི་རེད་པ། དད་པ་གསུམ་གྱི་ཨ་ནི་དད་པ་གསོག་ས་དང་དད་པའི་གི་བསོད་ནམས་ཀྱི་ཞིང་ལ་དད་པའི་བསོད་ནམས་གསོག་ས་གི་ཞིང་གི་མཆོག་ཏུ་གྱུར་པ་ཅིག་ལ་ཡ། ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་དེ་གས་དེ་མཉམ་དུ་སླེབས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། བླ་མ་བཞུགས་ཡ་དེ་གི་དོན་དག་དེ་ག་རེ་རེད་ཟེར་ན། འགྲོ་བ་བདེ་ཡ་གི་དོན་དག་རེད། སེམས་ཅན་ལ་བདེ་སྐྱིད་ཡོང་ཡ་གི་དོན་དག་རེད། སེམས་ཅན་ལ་བདེ་སྐྱིད་ཡོང་ཡ་དེ་ག་བ་ནས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ་ཕན་བདེ་མ་ལུས་པའི་འབྱུང་བའི་སྒོ་གཅིག་པོ་དེ་སངས་རྒྱས་ཀྱི་བསྟན་པ་ལ་ཐུག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བསྟན་པ་རྒྱས་པའི་ཕྱིར་དུ། ཨ་ནི་བཞུགས་རོགས་གྱིས་ལ། བཞུགས་རོགས་གྱིས་ཟེར་ཡ་དེ་གང་ཞིག་གི་བཞུགས་རོགས་གྱིས་ལབ་གི་ཡོད་རེད་ཟེར་ན། བསྐལ་པ་བརྒྱ་ཡི་བར་དུ་ཟེར་དུས་ཙམ་པ་ལ་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་བཞུགས་རོགས་གྱིས་ཟེར་གི་ཡོད་རེད། ཁ་ཅིག་ནས་ལབ་དུས་ཙམ་པ་ལ་དེ་ནི་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་སྡུག་བསྔལ་ཡོད་པ་རེད། སེམས་ཅན་རྣམས་མ་སྟོངས་ཀྱི་བར་དུ་ལ་ཨ་ནི་བླ་མའི་གི་ཕྲིན་ལས་མ་འཇུག་པ་ཡིན་ན་སེམས་ཅན་རྣམས་སྐྱོབ་པའི་ད་སྐྱོབ་མཁན་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་སེམས་ཅན་རྣམས་ཨ་ནི་འཁོར་བ་མ་སྟོངས་བར་དུ་སེམས་ཅན་རྣམས་ཀྱི་སྡུག་བསྔལ་ལས་མི་གྲོལ། ཨ་ནི་འཁོར་བ་མ་སྟོངས་ཀྱི་བར་དུ་བསྐལ་པ་བརྒྱ་ཡི་བར་དུ་ཟེར་ཏེ་བརྒྱ་ཟེར་མཁན་དེ། བསྐལ་པ་ཏག་ཏག་གྲངས་ཀ་ཞིག་བརྒྱབ་ནས་བརྒྱ་ལ་ཨ་ནི་ཁྱེད་རང་དགོངས་པ་རྫོགས་ཡ་ཡོང་ན་འགྲིག་གི་ཟེར་གི་ཡོད་མ་རེད། བསྐལ་པ་བརྒྱ་ཟེར་དུས་བསྐལ་པ་མང་པོའི་བར་དུ་བསྐལ་པ་གྲངས་མེད་པའི་བར་དུ་མདོར་ན་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་སྲིད་མཐའི་བར་དུ་ཨ་ནི་བསྟན་པ་བཞུགས་རོགས་གྱིས་ཟེར་ལབ་ནས་བཞུགས་སུ་གསོལ་ཟེར་བྱས་ནས་ལབ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་འདི་ཡི་ནང་ལོགས་བཞུགས་སུ་གསོལ་ཞེས་པའི་སུ་སྒྲ་དེ་རྣམ་དབྱེ་བཞི་པ་རེད། ཞིང་མཆོག་ཏུ་ཞེས་པའི་ཏུ་སྒྲ་དེ་རྣམ་དབྱེ་བཞི་པ་རེད། ད་ག་ནང་བཞིན་གྱི་ད། བསྟན་པ་རྒྱས་ཕྱིར་དུ་ཟེར་ཡ་དེ་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད་པས་ནི། འདི་ལ་དུ་སྒྲ་ཅིག་ལ་དོན་གྱི་ཕྲད་ཅིག་ཡོད་རེད་དེ་ཕྲད་བསྡུས་བཞག་ཡོད་རེད། ལ་དོན་གྱི་ཕྲད་ཅིག་ཡོད་པ་ཡིན་ན་རྣམ་དབྱེ་བཞི་པ་རེད་འདུག་བ། དེ་འདྲ་ཡིན་པ་ཡིན་དུས་རྣམ་དབྱེ་གི་ཆ་ནས་བསམ་བློ་བཏང་སྟངས་དེ་འདྲ་རེད། སྙན་ངག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་འདི་རང་བཞིན་བརྗོད་པའི་རྒྱན་རང་ཆགས་བསྡད་ཡོད་རེད་བ། འདི་ལ་དཔེ་རྒྱན་དཔེ་དང་གཟུགས་དང་དེ་འདྲ་བཀོད་མེད་པ་ཡིན་ཙང་རང་བཞིན་བརྗོད་པའི་རྒྱན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ། དོན་དག་འདྲ་པོ་ཅིག་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་སྙིང་པོ་བསྡུས་པ་ཡིན་ན་དོན་དག་རང་ཉིད་ཡོད་ས་དེ་གི་མདུན་གྱི་ནམ་མཁའ་ལ་སེང་གེ་གི་ཁྲི་བཞག་སེང་གེའི་ཁྲི་གི་དེའི་སྟེང་དུ་ལ་ཨ་ནི་པདྨ་དང་ཟླ་བའི་གདན་བཏིང་། པདྨ་དང་ཟླ་བའི་གདན་བཏིང་གི་དེའི་སྒང་ལ་རྗེ་བཙུན་བླ་མ་རྗེ་བློ་བཟང་གྲགས་པ་ཐུགས་ཧ་ཅང་དགྱེས་པའི་གི་སྒོ་ནས་ཨ་ནི་ཞལ་རས་ནང་ལ་འཛུམ་ཤིག་ཤིག་བཞུགས་ཡོད་པ་ཅིག་བདག་སོགས་རྣམས་ཀྱི་ཨ་ནི་དད་པའི་གི་བསོད་ནམས་གསོག་པའི་གི་ཞིང་གི་མཆོག་ཏུ་ཞིང་གི་དོན་དག་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་ཡ་གི་དོན་དག་ལ་ཡ་ཨ་ནི། དུས་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་བསྐལ་པ་བརྒྱ་ཡི་བར་དུ་ཨ་ནི་བཞུགས་སུ་གསོལ་རོགས་གྱིས་བཞུགས་རོགས་གྱིས་ལབ་ནས་ད་བརྟན་བཞུགས་བཟོ་འདྲ་ཅིག་ཡར་ཕུལ་གྱི་ཡོད་རེད། ང་ཚོ་བརྟན་བཞུགས་འདྲ་པོ་དེ་འདྲ་ཡར་བཅར་དུས་སྐབས་ལ་བསམ་བློའི་ནང་ལོགས་ལ་ཡ་མདུན་གྱི་ནམ་མཁར་སེང་ཁྲི་པད་གདན་སྟེང་། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། བསྟན་པ་རྒྱས་ཕྱིར་བསྐལ་བརྒྱར་བཞུགས་སུ་གསོལ་ཟེར་བྱས་ནས་ལབ་ཡོང་དུས་ད་གང་ཅི་མྱ་ངན་ལས་མ་འདའ་བ་བྱས་ནས་དུས་རྟག་ཏུ་ང་ཚོ་སེམས་ཅན་རྣམས་སྡུག་བསྔལ་ལས་སྒྲོལ་ཡག་གི་ཆེད་དུ། སེམས་ཅན་རྣམས་སྡུག་བསྔལ་ལས་སྒྲོལ་ཡ་ཆེད་དུ་བཞུགས་རོགས་གྱིས། སེམས་ཅན་རྣམས་སྡུག་བསྔལ་ལས་མ་བྲལ་བ་དེ་སྲིད་ཀྱི་བར་དུ་ཁྱེད་རང་བཞུགས་རོགས་གྱིས། སེམས་ཅན་རྣམས་ཨ་ནི་འཁོར་བ་ལས་མ་ཐར་གྱི་བར་དུ་བཞུགས་རོགས་གྱིས། འཁོར་བ་མ་སྟོངས་ཀྱི་བར་དུ་བཞུགས་རོགས་གྱིས། སྲིད་པའི་མཐའ་ཡི་བར་དུ་བཞུགས་རོགས་གྱིས་ལབ་ནས་ང་ཚོ་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ཡ་དེ་དོན་དག་དེ་དེ་རེད་བ། འོ་དེ་དེ་འདྲའི་འདྲ་བ་བྱས་ནས་གོ་བ་ལེན་གྱི་ཡོད་ས་རེད། ད་དེ་གི་ཐོག་ནས་མྱ་ངན་ལས་མ་འདའ་བའི་གསོལ་བ་བཏབ་པ་དེ་སྔོན་ལ་ཞུས་ནས་ད་གང་ཅི་ནམ་རྒྱུན་ཡིན་ན། མྱ་ངན་ལས་མ་འདའ་བའི་གསོལ་བ་བཏབ་པ་དེ་མཐའ་མ་ལ་མར་ཡོང་གི་རེད་བ། ཡིན་ན་ཡང་འདིའི་སྔོན་ལ་བཞག་ཡ་དེ་ཡང་པའི་དམིགས་བསལ་གྱི་རྟེན་འབྲེལ་ཞུ་བ་ཡིན་ཟེར་བྱས་ནས་པའི་སེམས་ཅན་རྣམས་སྡུག་བསྔལ་ལས་སྒྲོལ་ཡ་གི་དོན་དག་བླ་མ་སྐུ་ཚེ་བརྟན་ཡ་དེ་གཙོ་བོ་ཆེ་ཤོས་དེ་ཡིན་པ་ཡིན་ཙང་བླ་མ་སྐུ་ཚེ་བརྟན་པའི་གི་ད་ཡན་ལག་དེ་དང་པོ་ལ་བཞག་པ་རེད། དེ་དངོས་གནས་བདེན་པ་བཟོ་འདྲ་ཅིག་ཡོད་རེད་པ། དེང་སང་ང་ཚོའི་འཛམ་གླིང་ནང་ལོགས་ལ་ཡ་ཅིག་དམག་འཁྲུག་དང་མུ་གེ་དང་དེ་འདྲའི་གི་རྙོག་དྲ་ཅིག་ཀོན་ཕི་ལིག་ཟེར་གི་རེད་པ། ཨིན་ཇི་ནང་འོ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་བསྡད་པ་དེ་གས་དེ་རྒྱལ་དབང་དོན་གྱི་བདག་པོ་འདྲ་པོ་ཅིག་བཞུགས་ཡོད་པ་ད་ག་རང་གི་བེད་དེ་ཞེ་པོ་ཅིག་མར་ཟིལ་གྱིས་མནན་དེ་ནི་དེ་གས་དེ་མར་ཞི་བ་མཛད་ཐུབ་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་བླ་མ་སྐུ་ཚེ་བརྟན་ཡ་དེ་གཙོ་བོ་ཡིན་པ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། མྱ་ངན་ལས་མི་འདའ་བའི་གསོལ་བ་བཏབ་པའི་ཡན་ལག་དེ་ཐོག་མ་ལ་ཡར་གསུངས་པ་རེད། དེ་དམིགས་བསལ་གྱི་རྟེན་འབྲེལ་དང་བྱིན་རླབས་དམིགས་བསལ་ཡོད་གསུངས་ཡོད་ས་རེད། ད་དེ་གཞུག་གུ་དེ་ལ་ཕྱག་འཚལ་བའི་ཡན་ལག་དེ་ཡོད་རེད། ཕྱག་འཚལ་བའི་ཡན་ལག་དེ་ལ་ཡིན་ན། ཤོ་ལོ་ཀ་གཅིག་པ་དེ། ཤེས་བྱའི་ཆོས་ཀུན་འཇལ་བའི་བློ་གྲོས་ཐུགས། ཐུགས་བྱས། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་གསུང་བྱས། གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ། བྱས་ནས་སྐུ་གསུང་ཐུགས་གསུམ་ལ་སྦྱར་ནས། མཐོང་ཐོས་དྲན་པའི་དོན་ལྡན་ལ་ཕྱག་འཚལ་བྱས་ནས་ལབ་རེད་པ། ད་འདི་གི་དོན་དག་འདྲ་པོ་ཅིག་ཚིག་འགྲེལ་ཞུས་པ་ཡིན་ན་དང་པོ། དང་པོ། རྗེ་བློ་བཟང་གྲགས་པ་གི་ཐུགས་དེ། ག་འདྲ་རེད་ཟེར་ན། ཤེས་བྱའི་ཆོས་ཀུན་འཇལ་བའི་བློ་གྲོས་ཐུགས་རེད། དེ་འདྲ་ཡིན་ཙང་རྗེ་བཙུན་བློ་བཟང་གྲགས་པའི་གི་ཐུགས་དེ་ག་འདྲ་ཅིག་རེད་ཟེར་ན། ཤེས་བྱའི་གི་ཆོས་ཡོངས་སུ་རྫོགས་པ་འཇལ་བའི་ཨ་ནི་ཐུགས་རེད་ལབ་འོང་དུས་ཙམ་པ་ལ་ཤེས་བྱའི་གི་ཆོས་ཞེས་པ་དེ་ནི་ང་ཚོ་ད་དཔེ་ཆ་ལྟ་མཁན་དེ་ཚོ་གི་ལས་སླ་པོ་ཞེ་པོ་རེད་པ། ཇི་ལྟ་བ་དང་ཇི་སྙེད་པས་བསྡུས་པའི་གི་ཆོས་ཐམས་ཅད། དེ་ཟེར་གོ། ཁ་ཤས་ཀྱིས་རྟག་པ་དང་མི་རྟག་པས་བསྡུས་པ་ཟེར་ཡ་འདྲ་ཅིག་ལ་དེ་ལ་གོ་བ་ཞེ་དྲག་ཡོད་མ་རེད། འདི་ལ་ག་རེ་གོ་དགོས་རེད་ཟེར་ན། ཇི་ལྟ་བ་དང་ཇི་སྙེད་པས་བསྡུས་པའི་གི་ཤེས་བྱ་ཡོངས་སུ་རྫོགས་པ་དེ་འཇལ་ཐུབ་མཁན་གྱི་རྗེ་བློ་བཟང་གྲགས་པ་ཁྱེད་རང་གི་ཐུ་བོ་དེ་རེད་ཟེར་ནས་ལབ་ནས། དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་གི་ཤེས་དགོས་ཡ་དེ་ག་ཅི་ནས་གཙོ་བོ་དེ་ཤེས་དགོས་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་བདེན་པ་གཉིས་པོ་དེ་རེད་བ། དེ་འདྲ་ཡིན་ཙང་བདེན་པ་གསུམ་པ་ནམ་ཡང་མ་མཆིས་སུ་བྱས་ནས། བདེན་པ་གཉིས་དེ་དཔེ་ཞེ་པོ་གནད་འགག་ཆེན་པོ་ཡིན་ཙང་། ཇི་སྙེད་པ་དང་ཇི་ལྟ་བ་གཉིས་པོ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་ནས། ཇི་ལྟ་བ་དང་ཇི་སྙེད་པའི་གི་ད་བདེན་པ་གཉིས་ཀྱིས་བསྡུས་པའི་ཆོས་ཐམས་ཅད་ལོ། ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། མངོན་སུམ་དུ་ཅིག་ཅར་དུ་ཨ་ནི་གཟིགས་ཐུབ་པའི་ཨ་ནི་རྗེ་བློ་བཟང་གྲགས་པ་ཁྱེད་རང་གི་ཐུ་བོ་དང་བྱས་ནས་ད་དེ་ལབ་པ་རེད། དེའི་ནང་ལོགས་ལ་འའོ་འཇལ་ལ་འཇལ་ལབ་འདུག་བ། འའོ་འཇལ་ལ་འཇལ་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། འཇལ་བ་ཞེས་པ་དེ་ནི་རྟོགས་པ་ལ་ཟེར་དགོས་རེད་བ། ང་ཚོ་ཨ་ནི་ཚད་མ་ལ་འཇལ་བ་ཟེར་གྱི་འདུག་བ། ཚད་མ་ལ་འཇལ་བ་ཟེར་ནས། འཇལ་བ་ཞེས་པ་དེ་ནི་རྟོགས་པ་ལ་ཟེར་དགོས་རེད། ང་ཚོ་དང་པོར་རྟོགས་པ་པར་མ་ན་ཞེས་པ་དེ་ཟེར་ཡ་དེ་སྐད་ཆ་ཤེས་དགོས་རེད། དང་པོ་འཇལ་བ་ཟེར་ཡ་རེད། འཇལ་བ་འའོ་འཇལ་ལ་འཇལ་ཟེར་དགོས་རེད། ད་མའོ་འཇལ་ལ་འཇལ་ཟེར་ན་མིག་གིས་མཐོང་ཡ་དེ་ལ་ཟེར་དགོས་རེད་པ། འའོ་འཇལ་ལ་འཇལ་ཟེར་ཡ་འདྲ་བ་ཅིག་ལབ་པ་ཡིན་ན་ནི་རྟོགས་ཡ་དེ་ལབ་དགོས་རེད། དེ་གི་རྟོགས་ཡ་གི་ཚིག་དེ་ལ་མ་འོངས་པ་ལ་གའོ་གཞལ་ལ་གཞལ། དེ་འདྲ་ཡིན་ཙང་ང་ཚོ་གཞལ་བྱ། གཞལ་བྱ་གཉིས་ཤིག་ཚད་མ་གཉིས་ཟེར་ཡ་འདྲ་བ་ཅིག་ལབ་འོང་དུས་གཞལ་བྱ་ལ་གའོ་གཞལ་ལ་གཞལ་ལབ་ཀྱི་འདུག་ཨ། དེ་གི་རྟོགས་མཁན་གྱི་ད་ལྟ་བ་དེ་ལ་ག་རེ་ལབ་ཟེར་ལབ། ཚིག་བར་ག་རེ་བེད་སྤྱོད་བྱེད་ཀྱི་རེད་ལབ་ན། འའོ་འཇལ་ལ་འཇལ་བེད་སྤྱོད་བྱེད་ཀྱི་རེད། དེ་འདྲ་ཡིན་ཙང་འཇལ་བྱེད་ཀྱི་ཚད་མ་ཟེར་གྱི་འདུག་ཨ། ང་ཚོ་དཔེ་ཆ་ནང་གཞལ་བྱ་གི་ཡུལ་དང་འཇལ་བྱེད་ཀྱི་ཚད་མ་ཟེར་གྱི་འདུག་ཨ། དེ་ག་རེ་ཟེར་ན། གཞལ་ཟེར་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། དུས་མ་འོངས་པ་གི་ཚིག་རེད། དངོས་པོ་གཞན་གྱི་ཚིག་རེད། འཇལ་ཞེས་པ་དེ་དུས་ད་ལྟ་བ་གི་ཚིག་རེད། དེ་ནི་སྐུ་འདས་པ་དེ་ལ་ག་རེ་ལབ་འགྲོ་ཟེར་ན་བའོ་བཅལ་ལ་བཅལ་ལབ་འགྲོ། འོ་དེ་གས་དེ་རེད། དེ་གས་དེ་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་རྟགས་འཇུག་གི་ནང་ལོགས་ལ་དུས་གསུམ་སྦྱང་དུས་དུས་གསུམ་སྤྱི་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་ཟེར་ནས་ཡོད་བ། དེའི་ནང་ལོགས་ནས་དུས་གསུམ་ག་རེ་ཆགས་འགྲོ། སྤྱི་བཏང་པ་ཆགས་འགྲོ་གི་རེད་བ། དུས་གསུམ་སྤྱི་བཏང་པ་ཡིན་དུས་ཙམ་པ་ལ་མ་འོངས་པ་དེ་ལ་ག་ད་གཉིས་པོ་སླེབས་དགོས་བ། ད་ལྟ་བ་ལ་འ་སླེབས་དགོས་ཡ། འདས་པ་དེ་ལ་བ་སླེབས་དགོས་ཡ་ཡོད་རེད་བ། དེ་འདྲ་ཡིན་ཙང་མ་འོངས་པ་ལ་གའོ་གཞལ་ལ་གཞལ། ད་ལྟ་བ་ལ་འའོ་འཇལ་ལ་འཇལ། འདས་པ་དེ་ལ་བའོ་བཅལ་ལ་བཅལ། དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཨ་ནི་དེ་ལ་ད་ཚིག་དེ་ངས་འདི་ལབ་དགོས་ཡ་དེ་ག་རེ་ཟེར་ན། ཤེས་བྱའི་ཆོས་ཀུན་འཇལ་བའི་བློ་གྲོས་ཐུ་ལབ་འདུག་བ། ཤེས་བྱའི་ཆོས་ཀུན་གཞལ་བའི་བློ་གྲོས་ཐུ་ལབ་མི་འདུག་བ། ག་རེ་བྱས་ནས་གའོ་གཞལ་ལ་གཞལ་མ་ལབ་རེད། གའོ་འའོ་འཇལ་ལ་འཇལ་ལབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲ་བའི་གི་ཨ་ནི་ཐུ་དེ་འཇལ་མཁན་དེ་རེད་པས། གཞལ་ཡ་དེ་རེད། འཇལ་མཁན་དེ་རེད་བ། འཇལ་མཁན་དེ་ཡིན་པ་ཡིན་ཙང་ད་ལྟ་བའི་ཚིག་དེ་བེད་སྤྱོད་བྱེད་དགོས་རེད། བྱེད་དགོས་དེ་དངོས་པོ་བདག་རེད་བ། དངོས་པོ་བདག་བེད་སྤྱོད་བྱེད་འོང་དུས་ཙམ་པ་ལ། ཇི་ལྟ་བ་དང་ཇི་སྙེད་པའི་གིས་བསྡུས་པའི་ཆོས་ཐམས་ཅད་འཇལ་མཁན་གྱི་ཐུ་དེ་རེད་ཟེར་ནས་ལབ་རེད་བ། དེ་འདྲ་ཡིན་ཙང་གའོ་འཇལ་ལ་འཇལ་འབྲི་དགོས་ཡ་དེ་དེ་རེད་ད། འོ་དེ་བྱས་ནས་ད་དེ་འདྲས་ལ་བསམ་བློ་བཏང་ནས་ཞིབ་འཇུག་བྱེད་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཡོད་རེད། ཤེས་བྱའི་ཆོས་ཀུན་འཇལ་བའི་བློ་གྲོས་ཐུ་ཟེར་ནས་ཤེས་བྱའི་གི་ཆོས་ཀུན་འཇལ་བ་བྱས། ད་དེ་འདྲས་ལ་འགྲེལ་བཤད་རྒྱག་འོང་དུས་ཤེས་བྱ་མཁྱེན་ཚུལ་སྒང་ལ་འདི་ཚོ་བཅུག་ན་ཡང་འགྲིག་གི་ཡོད་རེད། དེ་བས་དེ་ཇི་ལྟ་བ་དང་ཇི་སྙེད་པས་བསྡུས་པའི་ཆོས་ཐམས་ཅད་ལོག་སྟེ་ང་ཚོ་སློབ་ལམ་ནང་འདྲ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་ཇི་སྙེད་པ་མངོན་སུམ་དུ་མཇལ་བ་དེའི་ཚེ་ན་ཇི་ལྟ་བ་ཨ་ནི་ག་ཟེར་དགོས་རེད། མངོན་སུམ་དུ་མཇལ་ཐུབ་ཡ་ཡོད་མ་རེད་ལ། ཇི་ལྟ་བ་མངོན་སུམ་དུ་མཇལ་བའི་གི་ཨ་ནི་ཤེས་པ་དེ་ལ་ཡིན་ན་ཇི་སྙེད་པ་དཔེར་ན་མངོན་སུམ་དུ་མཇལ་ཐུབ་ཡ་ཡོད་མ་རེད་པ། དཔེར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་འདྲ་པོ་ཅིག་ཡིན་ན་ཇི་ལྟ་བ་དཔེ་མངོན་སུམ་དུ་གཟིགས་བསྡད་ཀྱི་ཡོད་རེད་དེ་ཇི་སྙེད་པ་གཟིགས་ཐུབ་ཀྱི་ཡོད་མ་རེད་པ། ང་ཚོ་གི་ཇི་སྙེད་པ་དེ་གས་དེ་རྟོགས་ཐུབ་མཁན་དེ་ཚོ་གི་ཇི་ལྟ་བ་མངོན་སུམ་དུ་གཟིགས་མ་ཐུབ་པ་བྱས་ནས་ཡིན་རེད་ད། ཨ་ནི་ག་ཟེར་དགོས་རེད། མཉམ་རྗེས་རེས་འཇོག་ལ་ཡོང་བསྡད་ཀྱི་ཡོད་རེད་པ། ཡིན་ན་ཡང་ཨ་ནི་སངས་རྒྱས་འཕགས་པའི་གི་རྒྱུད་ལ་ཤེས་བྱ་མཁྱེན་ཡོང་དུས་ཙམ་པ་ལ་དཔེ་ཇི་ལྟ་བ་དང་ཇི་སྙེད་པ་གཉིས་ཀ་མངོན་སུམ་དུ་ཅིག་ཅར་དུ་གཟིགས་ཀྱི་ཡོད་པ་ཡིན་ཙང་། ད་ཤེས་བྱའི་ཆོས་ཀུན་འཇལ་བའི་བློ་གྲོས་ཐུ་ཟེར་ཡ་དེ་ཇི་ལྟ་བ་དང་ཇི་སྙེད་པས་བསྡུས་པའི་ཆོས་ཐམས་ཅད་མངོན་སུམ་དུ་ཅིག་ཅར་དུ་གཟིགས་པའི་མཇལ་བའི་ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་ཁྱོད་ཀྱི་ནི་བློ་གྲོས་ཀྱི་ཐུ་དེ་དང་དེའི་ཐུ་གི་ཁྱད་ཆོས་བྱས་པ་བྱས། དེའི་གཞུག་གུ་དེ་ག་རེ་རེད་ཟེར་ན། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་ཟེར་ལབ་ཡ་དེ་རེད། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་ཟེར་དུས་ག་རེ་ཟེར་དགོས་པ་རེད་ཟེར་དུས། སྐལ་བ་བཟང་པོའི་གི་གདུལ་བྱ་རྣམས་ཀྱི་རྣ་བའི་གི་རྒྱན་དུ་གྱུར་པ་ཟེར་དུས་ཙམ་པ་ལ། རྣ་བའི་གི་རྒྱན་ཟེར་དུས་ཙམ་པ་ལ་ཨམ་ཅོག་ལ་བཏགས་ཡ་གི་རྣ་བའི་གི་རྒྱན་ཆ་དེ་ལ་ཟེར་གི་ཡོད་མ་རེད། གསུང་དེ་ག་བ་ལ་གོ་གི་རེད། ཨམ་ཅོག་ལ་གོ་གི་ཡོད་རེད་པ། ཨམ་ཅོག་གི་གོ་གི་ཡོད་པ་ཡིན་ཙང་ཨམ་ཅོག་ནང་ལ་གོ་སོང་ན་སྙིང་ལ་བདེ་བ་སྟེར་བ། ཨམ་ཅོག་ལ་གོ་སོང་ན་སྙིང་གི་དཀའ་ངལ་སེལ་འགྲོ་ཡ་ཡིན་ཙང་རྣ་བའི་རྒྱན་དུ་གྱུར་པ་ཟེར་གི་རེད། དེང་སང་ཡིན་ན་རྣ་བའི་བུ་རམ་ཡིན་ན་ཅིག་ཟེར་གི་འདུག་རྣ་བའི་བདུད་རྩི་ཡིན་ན་ཅིག་ཟེར་གི་འདུག་འོ་དེ་ཟེར་གི་རེད། རྣ་བའི་རྒྱན་གྱུར། དེ་ག་རེ་རེད་ཟེར་དུས་ཙམ་པ་ལ་ལེགས་པར་བཤད་པའི་གསུང་དེ་ག་དེ་རེད། ད་གསུང་གཙོ་བོ་དེ་ཡིན་ན་པོ་ཏི་18་ཡོད་རེད་པ། དེ་འདྲ་ཡིན་ཙང་རྗེ་བཙུན་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པས་ཀྱིས་མཛད་བཞག་པའི་སྐལ་བཟང་རྣ་བའི་གི་རྒྱན་དུ་གྱུར་པའི་ལེགས་པར་བཤད་པའི་གསུང་པོ་ཏི་18་པོ་དེ། གང་ཅི་རྗེ་བཙུན་ཙོང་ཁ་པ་ཆེན་པོའི་གསུང་དེ་ལ་རེད། དེ་འདྲ་ཡིན་ཙང་པོ་ཏི་18་པོ་དེ་ནི་ག་འདྲས་ག་འདྲས། ད་དེང་སང་ང་ཚོ་དེབ་དེ་རག་བདེ་པོ་ཡོད་པ་ཡིན་ཙང་ལས་སླ་པོ་འདྲ་བོ་ཅིག་འདུག་བ། པོ་ཏི་18་ཀྱི་ནང་ལོགས་ནས་དང་པོ་དེ་ནི་རྣམ་ཐར་སྐོར་ལ་ཡོད་པ་བྱས། གཉིས་པ་དེ་བསྟོད་ཚོགས་སྐོར་ལ་ཡོད་པ་བྱས། དེ་ནས་མར་ལ་པོད་10་དེ་ཡིན་ན་ཨ་ནི་སྔགས་ཀྱི་སྐོར་ལ་ཡོད་པ་བྱས། དེ་ནས་ལྟ་བའི་ལེགས་བཤད་ཆེན་མོ་ལྔ་ལ་སོགས་པ་དེ་འདྲ་ཡོད་པ་བྱས་ནས། གསུང་དེ་གས་དེ་ཧ་གོ་ན་ཡག་པོ་ཡོད་ས་རེད། དེ་འདྲ་ཡིན་ཙང་དེ་གས་དེ་ལ་གསུང་དེ་གས་དེ་ལ་སྔོན་གྱི་མཁས་པ་དང་མི་འདྲ་བའི་རྗེ་རིན་པོ་ཆེ་ཁོ་རང་རང་གིས་གསུངས་པ་རེད་བ། མཛད་པ་སྐུ་ལས་གསུང་གིས་ནི། མཛད་པ་མཆོག་ཡོད་དེ་ཡང་ནི། འདི་ཉིད་ཡིན་ཞེས་མཁས་རྣམས་ཀྱིས། འདི་ལས་སངས་རྒྱས་རྗེས་དྲན་གྱིས། གསུངས་པ་ནང་བཞིན་བྱས་ནས། ང་རང་ཚོ་གི་ཡིན་ན་ཡང་རྗེ་རིན་པོ་ཆེ་རྗེས་དྲན་བྱེད་ཡ་གི་གཙོ་བོ་འདྲ་པོ་དེ་རྗེ་རིན་པོ་ཆེ་གི་གསུང་རྗེས་དྲན་བྱེད་ཡ་དེ་ཡིན་པ་ཡིན་ཙང་། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་ཞེས་པའི་གི་གསུང་དེ་དམིགས་བསལ་གྱི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་གསུང་ཞེས་པ་གི་གསུང་དེ་ལ་ང་ནི་གའུ་ས་ཞུ་གསུང་ང་གསུང་མ་གཏོགས་གའུ་ས་ཞུ་གསུང་ང་ས་གསུང་བྲིས་མི་འདུག་བ། ག་རེ་རེད་ཟེར་དུས་ཙམ་པ་ལ་འདི་གསུང་ཞེས་པ་གི་གསུང་དེ་བྱ་ཚིག་མ་རེད། མིང་ཚིག་རེད། གསུང་ཞེས་པ་དེ་ལ་བྱ་ཚིག་ལ་འགྲོ་ཡ་གཅིག་དང་མིང་ཚིག་ལ་འགྲོ་ཡ་གཅིག་ཡོད་རེད་དེ། འདི་ལ་མིང་ཚིག་ལ་འགྲོ་ཡ་དེ་རེད། མིང་ཚིག་ལ་འགྲོ་ཡ་དེ་ལ་ས་ཡོད་མ་རེད། དེ་འདྲ་ཡིན་ཙང་འདི་རྒྱལ་བ་རིན་པོ་ཆེ་གི་གསུང་རེད་ཟེར་ལབ་འོང་དུས་ས་བྲི་རྒྱུ་ཡོད་མ་རེད་མ་གཏོགས་དཔེ་ས་ཚར་རེད། འདི་རྒྱལ་བ་རིན་པོ་ཆེ་གི་གསུང་བཤད་རེད་ཟེར་དུས་ཙམ་པ་ལ་འདི་ས་བྲི་རྒྱུ་ཡོད་མ་རེད། གའུ་ས་ཞུ་གསུང་ང་གསུང་བྲིས་དགོས། འདི་མིང་ཚིག་གི་འགྲོ་སྟངས་ཀྱི་སྐད་ཆ་རེད། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་བྱས། འདི་ཨ་ནི་སྐུ་གསུང་ཐུགས་ཀྱི་ནང་ལོགས་ནས་གསུང་བཀོད་བྱས། གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ་བྱས་ནས་ལབ་འོང་དུས། ད་སྙན་པའི་གྲགས་པའི་གི་གཟི་བརྗིད་དེ་གི་དཔེ་ཧ་ཅང་གི་མཛེས་པོ་ཡོད་པ་དང་། གཟུགས་དེ་གའི་དེ་དཔེ་ག་རེ་སུ་གིས་ལྟ་ན་ཡང་མི་མཐུན་པ་མེད་པ། ལྟ་ན་མི་མཐུན་པ་མེད་པ། ཚང་མ་ལོག་གི་དགའ་བ་འདྲེན་ཐུབ་ཡ། དད་པ་འདྲེན་ཐུབ་ཡ་དེ་འདྲ་ཡོད་པ་ཡིན་ཙང་། གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ་བྱས་ནས། འདི་གི་ཐོག་ནས་རྗེ་རིན་པོ་ཆེ་གི་ཐུགས། ཤེས་བྱ་ཐམས་ཅད་མཁྱེན་བསྡད་པ། གསུང་། སྐལ་བ་བཟང་པོའི་གདུལ་བྱ་རྣམས་ཀྱི་རྣ་བའི་རྒྱན་དུ་གྱུར་པ། ཨ་ནི་སྐུ། ཨ་ནི་དཔེ་དེ་ཨ་ནི་ག་རེ་ཟེར་དགོས་རེད། གྲགས་པའི་དཔལ་གྱིས་ལྷམ་མེར་མཛེས་བསྡད་པ། མཐོང་ན་མི་མཐུན་པ་མེད་པ། དེ་འདྲའི་ཡོད་དེ་ངེད་ཀྱིས། མཐོང་ཐོས་དྲན་པའི་དོན་ལྡན་ལ་ཟེར་དུས་མཉམ་དུ་མཉམ་དུ་སྦྱར་དགོས་རེད། མཐོང་བ་དོན་ལྡན། ཐོས་པ་དོན་ལྡན། དྲན་པ་དོན་ལྡན་ཟེར། མཐོང་བ་དོན་ལྡན་སྦྱར། ང་ཚོ་གནས་ཆུང་ལྷ་བབས་དུས་ཙམ་པ་ལ་ངེད་ཀྱི་སློབ་དཔོན་མཐོང་བ་དོན་ལྡན་ཟེར་ལབ་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་ལ། མཐོང་བ་དོན་ལྡན་ཟེར་དུས་ཙམ་པ་ལ་མཐོང་བ་ཙམ་གྱིས་ཨ་ནི་སུས་ཀྱིས་མཐོང་པ་ཡིན་ན་དེ་གི་མཐོང་མཁན་དེ་གི་སེམས་དེ་ལ་དཔེ་ཞི་བདེ་སྟེར་བ་བྱེད་ཀྱི་ཡོད་པ་ཡིན་ཙང་། དོན་དང་ལྡན་པ་བྱ་བ་ཡིན་ཙང་མཐོང་བ་དོན་ལྡན། སུས་ཀྱིས་རྗེ་རིན་པོ་ཆེ་གི་གསུང་དེ་ཐོས་པ་ཡིན་ན་ཐོས་པ་དེ་གི་རྐྱེན་བྱས་ནས་སོ་སོའི་སེམས་ནང་གི་ཉོན་མོངས་དེ་ཚོ་མར་ཞི་བར་མཛད་ཀྱི་ཡོད་པ་ཡིན་ཙང་ཐོས་པ་དོན་ལྡན། སུས་ཀྱིས་རྗེ་རིན་པོ་ཆེ་གི་བཀའ་དྲིན་དང་རྗེ་རིན་པོ་ཆེ་དཔེ་དང་ཤར་སྒོམ་རྗེ་རིན་པོ་ཆེ་དྲན་པ་ཡིན་ན་དྲན་པ་དེ་ག་རང་གི་སེམས་ནང་ལོགས་ལ་སྡུག་བསྔལ་དེ་ཚོ་དང་ཉོན་མོངས་དེ་ཚོ་ཞི་བར་མཛད་ཀྱི་ཡོད་པ་ཡིན་ཙང་དྲན་པ་དོན་ལྡན་ཟེར་བྱས་ནས། མཐོང་ཐོས་དྲན་པའི་དོན་ལྡན་ཟེར་ལབ་དུས་མཐོང་བ་དོན་ལྡན། ཐོས་པ་དོན་ལྡན། དྲན་པ་དོན་ལྡན་ཟེར་བྱས་ནས་སྦྱར་དགོས་ཡོད་ས་རེད། དེ་འདྲའི་གི་དོན་ལྡན་དེ་ལ་ཕྱག་འཚལ་ལོ་ཟེར་བྱས་ནས་ལབ་རེད་བ། ད་ཕྱག་འཚལ་ཞེས་པ་དེ་ལ་འགྲེལ་བཤད་མང་པོ་ཞུ་གི་ཡོད་རེད་བ། དེ་ཚོ་ངས་འདི་ལ་མ་ཞུས། མང་མང་མང་པོ་ཆགས་འགྲོ་ས་རེད། གང་ཅི་མདོར་བསྡུས་པ་ཡིན་ན་འདི་གི་ནང་ལོགས་ལ་ཡང་གཙོ་བོ་དེ་སྙན་ངག་ནང་ལོགས་ལ་བྱས་པ་ཡིན་ན་རང་བཞིན་བརྗོད་པའི་རྒྱན་ཆགས་བསྡད་ཡོད་རེད། སྐུ་གསུང་ཐུགས་གསུམ་དེ་ལ་སྦྱར་བའི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད། དེ་ནས་དོན་དག་སྙིང་པོ་འདྲ་ཞིག་བསྡུས་བཞག་པ་ཡིན་ན་ནི་ཤེས་བྱ་ཐམས་ཅད་མཁྱེན་བསྡད་པའི་རྗེ་བཙུན་ཨ་ནི་དཔེ་ཙོང་ཁ་པ་ཆེན་པོའི་ཐུགས་དང་། སྐལ་བ་བཟང་པོའི་གདུལ་བྱ་རྣམས་ཀྱི་རྣ་བའི་རྒྱན་དུ་གྱུར་པའི་ལེགས་བཤད་ཀྱི་གསུང་དང་། དཔེ་གཟི་བརྗིད་དང་མཐོང་ན་མི་མཐུན་པ་མེད་པའི་རྗེ་བཙུན་འཇམ་དཔལ་ཁ་སོ་རེ་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་རྗེ་བཙུན་ཙོང་ཁ་པ་ཆེན་པོའི་ཨ་ནི་ག་རེ་ཟེར་དགོས་རེད། སྐུ། དེ་གས་དེ་སུས་ཀྱིས་མཐོང་བ་ཡིན་ན། སུས་ཀྱིས་ཐོས་པ་ཡིན་ན། སུས་ཀྱིས་དྲན་པ་ཡིན་ན་ཡང་ཚང་མ་ལ་དོན་དང་ལྡན་པ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་མཐོང་ཐོས་དྲན་པའི་དོན་ལྡན་དེ་སུ་རེད་ཟེར་ན་རྗེ་བཙུན་བློ་བཟང་གྲགས་པ་རེད། རྗེ་བཙུན་བློ་བཟང་གྲགས་པ་དེ་ལ་ཕྱག་འཚལ་གྱི་ཡིན་ཟེར་བྱས་ནས། འོ་དེ་གི་ཐོག་ནས་ང་ཚོ་ཕྱག་འཚལ་བའི་ཡན་ལག་དེ་རེད། རེད་བ། ད་དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མཆོད་པ་འབུལ་བའི་ཡན་ལག་དེ་རེད། མཆོད་པ་འབུལ་བའི་ཡན་ལག་དེ་ག་རེ་ཆགས་དགོས་རེད་ཟེར་དུས་ཙམ་པ་ལ། ཨ་ནི། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་འབུལ། ཟེར་ནས་ད་གང་ཅི། ཚོགས་འདུ་བ་ཡིན་ན་འདོན་པ་འདོན་དུས་དེ་འདི་ག་ལ་བྲིས་པ་འདྲ་ཞིག་སྤྲོ་ཁ་ཅིག་འདུག་གང་ཅི་མདོར་བསྡུས་ན་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་ཟེར་ཡ་དེའི་ནང་ལོགས་ལ་ད་གང་ཅི་མཆོད་པའི་རྫས་དེ་གས་དེ་ལབ་ཀྱི་ཡོད་རེད། མཆོད་པ་དེ་གས་དེ་དམིགས་བསལ་གྱི་གནད་འགག་ཆེན་པོ་ཅིག་ཡིན་པ་ཡིན་ཙང་སྤྱོད་འཇུག་གི་ནང་ལོགས་ལ་ཡིན་ན། ལེའུ་གཉིས་པ་སྡིག་པ་བཤགས་པའི་ལེའུ་གི་སྔོན་དེ་ལ་ཡིན་ན་མཆོད་པ་ཕུལ་བའི་ཡན་ལག་དེ་ཤུགས་ཆེན་པོ་བྱུང་ནས་ཡོང་ནས་གང་ཅི་ཨ་ནི་ག་རེ་ཟེར་དགོས་རེད་པས་ནི། བླ་དེ་མཆོད་པ་དེ་ལ་ཡང་གཉིས་འདྲ་བ་ཅིག་བཤད་ཀྱི་ཡོད་པ། བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ་ཟེར་ནས་གཉིས་ཡོད་པའི་ནང་ལོགས་ནས། འོ་ད་ལྟ་འདི་སྐབས་འདི་ལ་མཆོད་པ་ཕུལ་ཡག་གི་སྐོར་དེ་བཤད་ཀྱི་ཡོད་རེད། ད་དེ་ཡང་ཡིད་དུ་འོང་བའི་མཆོད་པའི་ཡོན། ཞབས་བསིལ་དང་། ད་ང་ཚོ་ཞབས་བསིལ་དང་མཆོད་ཡོན་དེ་གས་དེ། རྒྱ་གར་གྱི་ཡུལ་ཆོས་དང་མཐུན་པ་རེད་དོ། འདི་གས་ཀྱི་དཔེ་ཡག་ཤོས་དེ་རྒྱལ་བ་རིན་པོ་ཆེ་རྒྱ་གར་གྱི་ལྷ་ཁང་དེ་འདྲ་ལ་ཕེབས་དུས་ཙམ་པ་ལ་ང་ཚོ་མཐོང་ཡ་འདུག་བ། དང་པོ་ཕར་ལྷ་ཁང་དེ་ནང་ལ་ཕེབས་པ་དང་ཨ་ནི་ག་རེ་གནང་གི་འདུག་ཟེར་དུས་ཙམ་པ་ལ་ཡ། རྒྱལ་བ་རིན་པོ་ཆེ་ལ་ཡ་གཅིག་ཨ་ནི་ཞལ་གཙང་མ་བཟོ་ཡག་གི་ཁ་ཆུ་བཤལ་བཏང་ཡག་བཟོ་འདྲ་བ་ཅིག་ཆུ་ཅིག་ཕུལ་ཡ་བྱས་མཆོད་ཡོན་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡིན་པ་ཡིན་ན་ཨ་ནི་རྐང་པ་བཀྲུས་གནང་གི་འདུག་བ། རྐང་དེ་ཞབས་དེ་ཚོ་བསིལ་གནང་གི་རེད། བསིལ་བ་ཟེར་དུས་བཀྲུས་པ་གི་ཞེ་ས་རེད་བ། སྤྱིར་བཏང་བསིལ་བ་ཟེར། ཕྱག་བསིལ་བ། ཞབས་བསིལ་བ། རྐང་པ་བཀྲུ་ཡ། བསིལ། ཕྱག་བསིལ་ཟེར་དུས་ལག་པ་བཀྲུས་ཟེར་ཡ་གི་ཞེ་ས་རེད་བ། ཞབས་བསིལ་གནང་ཡ། དེའི་གཞུག་གུ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་མེ་ཏོག་དེ་འདྲ་གཏོར་གནང་གི་འདུག་བ། དེའི་གཞུག་གུ་དེ་ལ་དྲི་མ་ཞིམ་པོ་དེ་འདྲ་འཐུལ། དེའི་གཞུག་གུ་དེ་ལ་ཨ་ནི་མར་མེ་དེ་འདྲ་ཕུལ། དེའི་གཞུག་གུ་དེ་ལ་དྲི་མ་ཞིམ་པོ་དེ་འདྲ་འཁྱེར་ཡོང་དེ་དྲི་ཆབ་དེ་འདྲ་དེ་དྲི་ཆབ་དེ་འདྲ་འཁྱེར་ཡོང་། ཨ་ནི་དེའི་གཞུག་གུ་དེ་ལ་ཡིན་ན་ག་རེ་ཡོང་གི་རེད་ཟེར་དུས་ཙམ་པ་ལ་ཨ་ནི་རོལ་མོ་དང་དེ་གས་དེ་ཡོང་གི་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་འདི་ལ་ཡིན་ན་ཡང་རྗེ་བཙུན་ཨ་ནི་བློ་བཟང་གྲགས་པ་ལ་ཡིད་དུ་འོང་བའི་མཆོད་ཡོན་དང་། ད་ནི་ཞབས་བསིལ་དང་། མེ་ཏོག་དང་དྲི་ཞིམ་པོ་བདུག་སྤོས་དང་སྣང་གསལ་གྱི་མར་མེ་དང་དྲི་ཆབ་ལ་སོགས་པའི་ཟེར་དུས་ཚོགས་གྲངས་ནང་ལ་ད་རོལ་མོ་ལ་སོགས་པ་དེ་གས་དེ་ དངོས་བཤམས་ཡིད་སྤྲུལ་ཟེར་ཡ་དེ་གི་གོ་བྱེད་གཉིས་ཡོད་རེད། དངོས་བཤམས་ཟེར་མཁན་དེ་བྱུང་ན་སོ་སོའི་ངོས་ནས་ཨ་ནི་རྦད་དེ་དངོས་སུ་ཡར་ཕུལ། ཨ་ནི་ཞབས་བསིལ་ཡ་ཡིན་ནའི་འདྲ། མེ་ཏོག་ཡིན་ནའི་འདྲ་འདུག་བདུག་སྤོས་ཡིན་ནའི་འདྲ་འདུག་དྲི་ཆབ་ཡིན་ནའི་འདྲ་འདུག་སྣང་སྲིད་ཀྱི་མར་མེ་ཡིན་ནའི་འདྲ་འདུག་ཚང་མ་ལོ་ཡར་ཕུལ་ཡ་བྱས། དངོས་སུ་བཤམས་པ། དེ་དངོས་སུ་པའི་པེ་རེག་ཊི་ཀལ་ལི་མར་བཤམས་ཡ་དེ་རེད། དངོས་གནས་ཁོ་རང་མར་བཤམས་ཡ་དེ་རེད། དངོས་སུ་བཤམས་ཡ་གི་ད་སོ་སོ་ལ་མཐུན་རྐྱེན་མེད་ན་ཡང་འདྲ། དངོས་སུ་བཤམས་ཡ་གི་ད་ལྟ་དེ་གི་གནས་སྟངས་འདྲ་བོ་དེ་ཏག་ཏག་ཅིག་མེད་པ་ཡིན་ནའི་འདྲ་འདུག་གང་ལྟར་དངོས་སུ་མ་བཤམས་པ་ཡིན་ནའི་གཙོ་བོ་འདི་མཆོད་པ་ཡིན་པ་ཡིན་ཙང་ཡིད་ཀྱིས་སྤྲུལ་ནས་སོ་སོའི་པའི་བསམ་བློའི་ནང་ལོགས་ལ་ད་རྗེ་བཙུན་ཙོང་ཁ་པ་ཆེན་པོ་དེ་ལ་ཞབས་བསིལ་དང་མཆོད་ཡོན་དང་མེ་ཏོག་དང་བདུག་སྤོས་དང་ཨ་ནི་སྣང་གསལ་དང་དྲི་ཆབ་ལ་སོགས་པ་དང་རོལ་མོ་ལ་སོགས་པ་ཕུལ་གྱི་ཡོད་བསམ་ནས་ཡིད་ཀྱིས་མོས་པ་བྱས་པའི་སྟེང་ནས་ཡིད་ཀྱིས་ནས་སྤྲུལ་ནས་ཟེར་བ་རེད། ཡིད་སྤྲུལ། ད་མཆོད་པ་དེ་ལ་བཤམས་སྟངས་དེ་ལ་དངོས་སུ་བཤམས་ཡ་གཅིག་དང་ཡིད་ཀྱི་ཐོག་ནས་སྤྲུལ་ནས་བཤམས་ཡ་གཉིས་ཡོད་པའི་ནང་ལོགས་ནས་ཡིད་ཀྱིས་སྤྲུལ་ནས་བཤམས་པ། དེ་འདྲའི་བྱས་ནས་དྲངས་བཞག་པའི་མཆོད་པའི་སྤྲིན། མཆོད་པའི་སྤྲིན་ཟེར་དུས་ཙམ་པ་ལ་མཆོད་པ་ཕུལ་ཡ་དེ། དེ་རྒྱ་མཚོ་ཞེས་པ་དེ་ནི་འདི་དཔེ་གི་རྒྱ་མཚོ་དེ་མ་རེད། རྒྱ་མཚོ་ཞེས་པ་དེ་དང་རྒྱ་ཟེར་ཡ་དེ་ཚོ་ཚང་མ་ལ་མང་པོ་གི་དོན་དག་རེད་བ། བསོད་ནམས་རྒྱ་མཚོ་ཡེ་ཤེས་རྒྱ་མཚོ་དང་ཟེར་ནས་ང་ཚོ་མང་པོ་བསྟོད་བསྡད་ཡ་དེ་ཚོ་རྒྱ་མཚོ་ཞེས་པ་དེ་ཨ་ནི་ཡིན་རྒྱུ་ད་ང་ཚོ་མཚོ་རྒྱ་མཚོ་ཟེར་ཡ་གི་མཚོ་དེ་རེད་དེ། ཡིན་ན་ཡང་རྒྱ་མཚོ་ཞེས་པ་དེ་ཆེན་པོ་ཡོད་པ་ཡིན་ཙང་མཚམས་མཚམས་མང་པོ་དང་ཨ་ནི་ཆེན་པོ་ལ། ཆེན་པོའི་གི་ཚིག་འདྲ་པོ་ཅིག་ལ་རྒྱ་མཚོ་ཟེར་ཡ་འདྲ་པོ་དང་། དགུ་ཟེར་ཡ་འདྲ་པོ་དེ་ཚོ་དུས་སུ་ཡོང་གི་རེད། བརྒྱ་ཟེར་ཡ་འདྲ་པོ་དང་སྟོང་ཟེར་ཡ་འདྲ་པོ། བྱེ་བ་ཟེར་ཡ་འདྲ་པོ་དེ་ཚོ། དཔེར་ན་ང་ཚོ་མཁས་མང་བློ་གསལ་བྱེ་བའི་གླིང་ཟེར་ལབ་དུས་ཙམ་པ་ལ་འདི་ནང་ལོགས་ལ། མཁས་མང་བྱེ་བ་ཟེར་དུས་ཙམ་པ་ལ་གྲངས་ཀ་བྱེ་བ་ཏག་ཏག་ཡོད་རེད་ཟེར་གོ་བ་མ་རེད་བ། མང་པོ་ཡོད་པ་དེ་ལ་བྱེ་བའི་གླིང་། ཨ་ནི་དགའ་ལྡན་ལྷ་བརྒྱ་ཟེར་དུས་མང་པོ་ཡོད་པ་དེ་ལ་བརྒྱ། ད་ག་ནང་བཞིན་གྱི་མོན་གྷོ་འདོད་དགུ་གླིང་ཟེར་ལ་ད་འདོད་པ་ཚང་མ་ལ་འགྲུབ་ཡག་གི་གླིང་ཡིན་ཙང་འདོད་དགུ་གླིང་ཟེར། ད་འོ་དགའ་ཞིག་དགུ་དེ་མང་པོ་གི་ཚིག་རེད་བ། འོ་ད་འོ་དགའ་ཞིག་དགུ་དང་བརྒྱ་དང་སྟོང་དང་བྱེ་བ་དང་རྒྱ་མཚོ་ལ་སོགས་པ་དེ་གས་དེ་མང་པོ་གི་ཚིག་རེད། དེ་འདྲ་ཡིན་ཙང་དངོས་སུ་བཤམས་པའི་གི་མཆོད་སྤྲིན་རྒྱ་མཚོ་ཡིན་ན་ཡང་འདྲ་འདུག་ཡིད་ཀྱིས་སྤྲུལ་པའི་མཆོད་སྤྲིན་རྒྱ་མཚོ་ཡིན་ན་ཡང་འདྲ་འདུག་མཆོད་སྤྲིན་རྒྱ་མཚོ་འདི་ཨ་ནི་སུ་ལ་ཕུལ་གི་ཡིན་ཟེར་ན་བསོད་ནམས་ཀྱི་ཞིང་མཆོག་ཏུ་གྱུར་པ། ཨ་ནི་རྦད་དེ་ཨ་ནི་རྗེ་བཙུན་བློ་བཟང་གྲགས་པ་ཁྱེད་རང་ལ་ཡང་མཆོད་པ་ཕུལ་གི་ཡིན་ཟེར་བྱས་ནས་ལབ་ཀྱི་ཡོད་རེད། ད་འདུག་སེ་བྱས་ནས་ལབ་ཡོང་དུས། འདི་གི་ནང་ལོགས་ལ་ཡང་། ད་སུམ་རྟགས་འདྲ་པོ་ཅིག་སྒང་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཡིད་འོང་ཨ་ནི་ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་ཞེས་པའི་དང་སྒྲ་དེ་དང་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་འདི་ཆགས་བསྡད་ཡོད་རེད་བ། དང་སྒྲ་སྡུད་པ་ཟེར་ཡ་ཅིག་ཡོད་རེད་བ། སྡུད་པ། ཨ་ནི་མེ་ཏོག་དང་དྲི་ཞིམ་དང་བདུག་སྤོས་དང་སྣང་གསལ་དང་དྲི་ཆབ་དང་ཨ་ནི་དེ་གས་དང་བཅས་པ་མཆོད་པ་འབུལ་གྱི་ཡིན་ཟེར་གི་བ། ད་ང་དང་དེ་གས་ཆ་ཚང་སྡུད་ཀྱི་ཡོད་རེད་བ། འོ་ཡ། དང་སྒྲ་སྡུད་པ་ལ་འཇུག་པ་གི་དཔེ་བརྗོད་ཡག་པོ་དེ་རེད། སྙན་ངག་ནང་ལོགས་ལ་བྱས་པ་ཡིན་ན་རང་བཞིན་བརྗོད་པའི་རྒྱན་རང་ཆགས་བསྡད་འདུག་བ། ཡིད་དུ་འོང་བའི་མཆོད་པའི་རྫས་དེ་ཚོ་ཡོངས་སུ་རྫོགས་པ་དེ་ཨ་ནི་དངོས་སུ་བཤམས་པ་ཡིན་ནའི་འདྲ་འདུག་ཡིད་ཀྱིས་སྤྲུལ་པ་ཡིན་ནའི་འདྲ་འདུག་རྗེ་བཙུན་ཨ་ནི་བློ་བཟང་གྲགས་པ་ཁྱེད་རང་ལ་ཡར་ཕུལ་གྱི་ཡིན་ལབ་འོང་དུས་ཙམ་པ་ལ་རང་བཞིན་བརྗོད་པའི་རྒྱན་རང་ཆགས་བསྡད་ཡོད་རེད། འོ་ཐུགས་སུ་རེད། དེའི་གི་སྟེང་ནས་ད་ང་ཚོ་མཆོད་པ་ཕུལ་བའི་ཡན་ལག་དེ་ཚར་བ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་སྡིག་པ་བཤགས་པའི་ཡན་ལག་དེ་རེད། སྡིག་པ་བཤགས་པའི་ཡན་ལག་དེ་གི་ནང་ལོགས་ལ་རྩ་བ་དེའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། གང་ཞིག་ཐོག་མེད་དུས་ནས་བསགས་པ་ཡི། ལུས་ངག་ཡིད་གསུམ་མི་དགེ་བཅུ་ཅི་བགྱིས་དང་། ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཕྱོགས། སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས་ཞེས་པ་དེ་རེད། ད་དེ་ཡང་ཚིག་འགྲེལ་ཞུས་པ་ཡིན་ན་དང་པོ་གང་ཞིག་ཟེར་དུས་ཙམ་པ་ལ་ད་གཅིག་གི་ཚིག་ཏུ་སྨོས་ནས། ད་སྡིག་པ་ག་རེ་ཞིག་བསགས་བཞག་ཡིན་ན་ཟེར་བ་རེད། ད་གང་ཞིག་ཡང་སྤྱི་སྒྲ་རེད་བ། གང་སྒྲ། ཅི་ཅི་སུ་གང་སྤྱི་སྒྲ་དེ་རེད་བ། གང་སྒྲ་སྤྱི་སྒྲ་ཡིན་དུས་གང་ཞིག་བྱས། ཐོག་མེད་དུས་ནས་ཟེར་བའི་ཐོག་མེད་ཟེར་དུས་ཙམ་པ་ལ་འདི་ལ་ས་མི་འདུག་བ། ས་ཡོད། ས་ཡོད་ན་ཐོག་མེད་ཟེར་ན་འཕགས་པ་ཐོགས་མེད་ཀྱི་ཐོག་ཏུ་ཆགས་འགྲོ། འདི་ལ་ཐོག་མེད་ཟེར་དུས་ས་མེད་པ་ཡིན་ན་ཐོག་མ་མེད་པ་ཟེར་ཡ་དེ་ལ་གོ་འགྲོ་གི་རེད་བ། ཐོག་མ་མེད་པ་ཟེར་དུས་ཙམ་པ་ལ་ང་ཚོའི་འཁོར་བ་ལ་ཐོག་མ་མེད་ཟེར་གི་རེད་བ། ཐོག་མེད། ང་ཚོ་ག་རེ་གོ་དཔེ་ཆ་གཅིག་གི་ནང་ལོགས་ལ་ཐོག་མེད་ཆོས་ཀྱང་ཐ་མ་དང་ལྡན་པ་ཟེར་ནས་འཁོར་བ་ལ་ཐོག་མེད་ཀྱི་མཐའ་ཡོད་མ་རེད། མཐའ་མེད་ཀྱི་མཐའ་ཡོད་རེད་ལབ་ཀྱི་ཡོད། དེ་ཡིན་ཙང་ཐོག་མེད་ཀྱི་མཐའ་དེ་ཟེར་གི་ཡོད་རེད། ཐོག་མེད་ཀྱི་མཐའ་མེད་པའི་གི་དུས་ནས་ཟེར་དུས་ཙམ་པ་ལ་ག་དུས་ནས་འགོ་བཙུགས་བྱས་སྡིག་པ་བསགས་ཀྱི་ཡོད་ཟེར་དུས་ཙམ་པ་ལ་སྡིག་པ་བསགས་ཡག་གི་དང་པོ་འགོ་བཙུགས་དུས་ངས་སྡིག་པ་དེ་འདི་དུས་བསགས་ཡིན་ཟེར་ཡག་གི་ཐོག་མ་ཁོ་རང་ཡོད་མ་རེད་བ། ང་ཚོ་སྐྱེ་བ་ལ་ཐོག་མ་ཡོད་མ་རེད་བ། སྐྱེ་བ་ལ་ཐོག་མ་མེད་པ་ཡིན་ཙང་སྡིག་པ་བསགས་ཡག་གི་དུས་དེ་ལ་ཐོག་མ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་གང་ཞིག་ཐོག་མེད་དུས་ནས་བསགས་པ་ཡིན་ཟེར་ལབ་རེད། དེ་འདྲ་ཡིན་ཙང་དུས་ནས་ཞེས་པའི་ནས་སྒྲ་སྦྱར་འདུག་བ། ནས་སྒྲ་དེ་ག་རེ་རེད། རྣམ་དབྱེ་ལྔ་པ་འབྱུང་ཁུངས་དེ་ལ་མཉམ་དུ་སླེབས་ཡོང་དུས་དགར་བ་དང་སྡུད་པ་ཟེར་ཡ་དེ་སླེབས་ཀྱི་ཡོད་པ། སྡུད་པ་ཟེར་མཁན་དེ་ལ་སླེབས་ཡོང་དུས་ཙམ་པ་ལ་དངོས་པོ་སྡུད་པ། ཡུལ་སྡུད་པ། དུས་སྡུད་པ་ཟེར་ཡ་དེ་འདྲ་ཡོད་པ། དེའི་ནང་ལོགས་ནས་དུས་སྡུད་པ་ཟེར་མཁན་དེ་རེད་བ། ཐོག་མ་མེད་པ་ནས་ད་ལྟའི་བར་དུ་བསགས་བཞག་པ་ཟེར། ཁ་སང་ནས་དེ་རིང་བར། ན་ནིང་ནས་དེ་རིང་བར་ཟེར་ནས་ནས་སྒྲ་དེ་དུས་སྡུད་པ་ལ་འགྲོ་གི་ཡོད་པ། འོ་དེ་རེད། ཐོག་མ་མེད་པའི་དུས་ནས་བསགས་བཞག་པ། བསགས་བཞག་པ་ཡིས་ག་རེ་བསགས་བཞག་ཡོད་རེད། ལུས་ངག་ཡིད་གསུམ་གྱི་ཐོག་ནས་མི་དགེ་བ་ཅི་བསགས་པ། ལུས་ཀྱི་ཐོག་ནས་ཅི་ག་འདྲས་ཅི་བསགས་ཡོད་པ་ཡིན་ནའི་མི་དགེ་བ། ཨ་ནི་གསུམ་ཅི་རིགས་པ། ཨ་ནི་ངག་གི་ཆ་ནས་མི་དགེ་བ་བཞི་ཅི་རིགས་པ། ཡིད་ཀྱི་ཆ་ནས་མི་དགེ་བ་ཨ་ནི་གསུམ་ཅི་རིགས་པ། མདོར་བསྡུས་ན་ལུས་ངག་ཡིད་གསུམ་གྱི་མི་དགེ་བ་ག་འདྲས་ཅིག་བསགས་ཤོར་བ་ཡིན་ནའི་ཅི་བགྱིས་དང་། བའོ་ག་ཡ་བཏགས་གྱ་གི་གུ་བགྱི་ས་བགྱིས་ཟེར་དུས་ཙམ་པ་ལ་འདས་པ་རེད་བ། འདས་པ་ཡིན་དུས་ཙམ་པ་ལ་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། བྱས་ཚར་བ། སྔོན་མའི་གི་ཐོག་མ་མེད་པ་ནས་ད་ལྟའི་བར་དུ་སྡིག་པ་མི་དགེ་བ་ག་འདྲས་ཅིག་བསགས་ཚར་ཡོད་པ་དེ་ཚེ་ཐམས་ཅད་ལོ། ཟེར་དུས་སྡིག་པ་མི་དགེ་བ་ཅི་བགྱིས་དང་ཞེས་པ་དེ་གི་སོ་སོ་གི་བགྱིས་པ་དེ་མ་གཏོགས་ལབ་མི་འདུག་སྟེ། དེའི་ནང་ལོགས་ནས་ཤུགས་ལ་གཉིས་ཀ་ག་རེ་གོ་དགོས་རེད་ཟེར་དུས་ཙམ་པ་ལ། རང་གིས་བགྱིས་པ་མེད་པ་ཡིན་ན་ཡང་གཞན་ལ་བགྱིད་དུ་བསྩལ་བ། རང་ཉིད་ཀྱིས་བགྱིད་དུ་བསྩལ་མེད་པ་ཡིན་ན་གཞན་གྱིས་བགྱིས་པ་དེ་ལ་རྗེས་སུ་ཡི་རང་བ། དེ་གཉིས་ཀ་ཞེད་སྣང་ཚ་བོ། དེ་གསུམ་ཀ་མི་དགེ་བ་གཅིག་པ་རེད་པ། དང་པོ་ཡིན་ན་སོ་སོའི་ངོས་ནས་ལུས་ངག་ཡིད་གསུམ་གྱི་མི་དགེ་བ་བགྱིས་པ་ཡིན་ན་ཡང་འདྲ་འདུག་ཨ་ནི་གཉིས་པ་དེ་ལ་སོ་སོའི་གི་མི་དགེ་བ་དངོས་སུ་སོ་སོ་མ་འགྲོ་ན་ཡང་མི་གཞན་པ་ལ་སྐུལ་མ་བཏང་ནས་བྱས་པ་ཡིན་ན་ཡང་འདྲ་འདུག་སོ་སོའི་གི་སྐུལ་མ་བཏང་དང་དངོས་སུ་བྱས་པ་མེད་པ་ཡིན་ནའི་མི་གཞན་པ་གི་བྱས་ས་ཞིག་མཐོང་སོང་ན་འདོད་པ་ཚིམ་ནས་ད་ཡིན་ན་འགྲིག་སོང་། ཁོ་བསད་བཞག་ཏག་ཏག་རེད་ས་བསམ་ཡག་གི་ད་ཡིད་ཚིམ་པའི་གི་བསམ་བློ་དེ་ལ་ཡིན་ན་རྦད་དེ་མི་དགེ་བ་ལ་རྗེས་སུ་ཡི་རང་བ་དེ་རེད་བ། མི་དགེ་བ་ལ་རྗེས་སུ་ཡི་རང་ཟེར་ན་ཁོ་མི་དགེ་བ་ཆགས་འགྲོ་རེད་བ། དེ་འདྲའི་ཡིན་ཙང་ཡོད་ཞུ་གི་འདུག་ལུས་ངག་ཡིད་གསུམ་མི་དགེ་ཅི་བགྱིས་དང་ཞེས་པ་དེ་གིས་ད་སྡིག་པ་མི་དགེ་བ་ག་འདྲས་ཅིག་བསགས་ཡོད་པ་ཡིན་ན་ཡང་། ཅི་བགྱིས་དང་ཞེས་པའི་དང་སྒྲ་དེ་དེ་གཅིག་པོ་མ་ཡིན་པ་གཞན་པ་ཅིག་ག་རེ་ཡར་བསྡུ་གི་ཡོད་རེད་ལབ་པ་ཡིན་ན། ཁྱད་པར། སྡོམ་པ་གསུམ་གྱི་མི་མཐུན་ཕྱོགས། ད་དམིགས་བསལ་གྱི་ལུས་ངག་ཡིད་གསུམ་གྱི་མི་དགེ་བ་ག་འདྲས་ཅིག་བསགས་ཡོད་པ་ན་སྡིག་པ་བཤགས་དགོས་དང་ཨ་ཅང་ཅང་། ལྷག་པར་དུ་ཡང་སྡོམ་པ་གསུམ་གྱི་མི་མཐུན་ཕྱོགས། སྡོམ་པ་གསུམ་ཞེས་པ་དེ་ལས་སླ་པོ་རེད་བ། ང་ཚོ་སོ་སོ་ཐར་པའི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། གསང་སྔགས་ཀྱི་སྡོམ་པ་གསུམ་དེ་ལ་སྡོམ་པ་གསུམ་ཟེར་གྱི་རེད་བ། དེ་འདྲ་ཡིན་ཙང་སྡོམ་པ་གསུམ་གྱི་མི་མཐུན་ཕྱོགས་ལབ་འོང་དུས་ད་སོ་སོ་ཐར་པའི་སྡོམ་པ་ཡིན་ན་ནི་སོ་སོ་ཐར་པའི་སྡོམ་པ་དེ་ལ་རིགས་བརྒྱད་རེད་བ། སོ་སོ་ཐར་པའི་སྡོམ་པ་རིགས་བརྒྱད་རེད་བ། དེ་འདྲ་ཡིན་ཙང་ཁྱིམ་པའི་སྡོམ་པ་དང་པོ་གསུམ། རབ་བྱུང་སྡོམ་པ་ཐ་མ་ལྔ་རེད་བ། དེ་འདྲ་ཡིན་པ་ཡིན་ཙང་དགེ་བསྙེན་བྱས། མ་རེད། བསྙེན་གནས་བྱས། ཨ་ནི་དགེ་བསྙེན་ཕ་མ་གཉིས་བྱེད་དུས་ཁྱིམ་པའི་གི་སྡོམ་པ་བྱས། ཁྱིམ་པའི་སྡོམ་པ་གི་སྐབས་ཀྱི་སོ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 ་གི་བསྲུང་བྱ་གི་དེ་ད་བླང་བྱ། ཉམས་སུ་བླང་བྱ་དེ་ལས་འགལ་ནས་མི་མཐུན་ཕྱོགས་ག་རེ་ཅིག་བསགས་ཡོད་པ་ཡིན་ན་ཡང་འདྲ་འདུག་དེ་ནས་རབ་བྱུང་སྡོམ་པ་ཐ་མ་ལྔ་ཟེར་ལབ་འོང་དུས་ཙམ་པ་ལ་དགེ་ཚུལ་གྱི་ཨ་ནི་བླང་འདས་36་ལས་འགལ་བཞག་པའི་ཨ་ནི་ལྟུང་བ་ག་འདྲས་ཅིག་བསགས་ཡོད་པ་ཡིན་ན་ཡང་འདྲ་འདུག་དགེ་ཚུལ་མ་ཡི་ཨ་ནི་ག་རེ་ཟེར་དགོས་རེད། བསྲུང་བྱ་དེ་ལས་ད་ག་རེ་ཟེར་དགོས་རེད། སྡོམ་པ་དེ་ལས་འགལ་བའི་མི་མཐུན་ཕྱོགས་ག་འདྲས་ཅིག་བསགས་ཡོད་པ་ཡིན་ན་ཡང་འདྲ་འདུག་དགེ་སློང་མ་ཡི་ད་བླང་འདས་36་གི་སྒང་ལ་རྩ་བའི་ཆོས་དྲུག་དང་རྗེས་མཐུན་གྱི་ཆོས་དྲུག་བསྣན་པའི་དེ་གའི་གི་ནི་མི་མཐུན་ཕྱོགས་ག་འདྲས་ཅིག་བསགས་ཡོད་པ་ཡིན་ན་ཡང་འདྲ་འདུག་ད་དགེ་སློང་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ནི་ད་དཔེ་བཤད་མི་དགོས་པ་རེད། ཨ་ནི་ཁྲིམས་253་བྱས་ནས་ཕམ་པ་བཞི་དང་། ཨ་ནི་ལྷག་མ་13་དང་། ཨ་ནི་ག་རེ་ཟེར་དགོས་རེད། སྤང་ལྟུང་30་དང་། ལྟུང་བྱེད་འབའ་ཞིག་པ་90་དང་། ཨ་ནི་སོར་བཤགས་བཞི་དང་ཉེས་བྱས་112་ལ་སོགས་པ་དེ་ཚོ་གི་མི་མཐུན་ཕྱོགས་ག་འདྲས་ཅིག་བསགས་ཡོད་པ་ཡིན་ན་ཡང་དེ་ཚོ་ཡོངས་སུ་རྫོགས་པ་དང་། ད་ནང་བཞིན་གྱི་ད་དགེ་སློང་མ་དེ་སྡོམ་པ་དེ་ང་ཆ་ཚང་ཅིག་དེ་བསྲུང་བྱ་ཆ་ཚང་ང་བློ་ལ་སྐྱོ་ཡ་མི་འདུག་དེ་རེད། ད་ནང་བཞིན་གྱི་ད་བྱང་ཆུབ་སེམས་དཔའི་སྡོམ་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། རྩ་ལྟུང་དེ་གས་ཀྱི་དང་ད་རྩ་ལྟུང་དེ་གས་དེ་དང་འགལ་བཞག་པའི་མི་མཐུན་ཕྱོགས་ག་འདྲས་ཅིག་བསགས་ཡོད་པ་ཡིན་ནའི་རེད་བ། རྩ་ལྟུང་ད་རྩ་ལྟུང་དེ་འདྲས་ཅིག་ག་འདྲས་ཅིག་བསགས་ཡོད་པ་ཡིན་ནའི་འདྲ་འདུག་དེ་ནས་ཡིན་ན་དེ་ནས་གསང་སྔགས་ཀྱི་ནང་ལོགས་ལ་བྱས་པ་ཡིན་ན་ཡང་ད་བའི་རྩ་ལྟུང་བའི་14་ལ་སོགས་པ་དེ་གས་དེ་སོ་སོ་གི་ག་འདྲས་ཅིག་བསགས་ཡོད་པ་ཡིན་ན་ཡང་། དེ་ཟེར་བར། ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཕྱོགས་ག་འདྲས་ཅིག་བསགས་ཡོད་པ་ཡིན་ན་ཡང་ཐམས་ཅད་ལོ། སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས། བཤགས་ཀྱི་ཡིན། ག་འདྲས་ཅིག་ནས་བཤགས་ཀྱི་ཡིན་ལབ་དུས་ཙམ་པ་ལ་འགྱོད་པ་དྲག་པོའི་ཐོག་ནས་བཤགས་ཀྱི་ཡིན། འོ་ཡ། ཨ་ནི་འགྱོད་པ་དྲག་པོས་བཤགས། པོས་ཟེར་ནས་ས་བྲིས་ཡོད། འགྱོད་པ་དྲག་པོས་བཤགས་ཟེར་གྱི་པོས་དེ་ས་དེ་བྲི་དགོས་ཡ་ག་རེ་རེད་ཟེར་ན། འགྱོད་པ་དྲག་པོའི་སྒོ་ནས་བཤགས་ཀྱི་ཡིན་ཟེར་དེ་རེད། འགྱོད་པ་དྲག་པོའི་སྒོ་ནས་བཤགས་ཀྱི་ཡིན་ཟེར་དུས། འགྱོད་པ་དྲག་པོས་བཤགས་ཟེར་གྱི་རེད། འདི་བྱེད་སྒྲ་འདི་ཡང་འབྲི་སྟངས་ལོགས་ཀ་ཅིག་ཡོད་རེད། འགྱོད་པ་དྲག་པོས་བཤགས་པ་དང་འགྱོད་པ་དྲག་པོའི་སྒོ་ནས་བཤགས་པ་གཉིས་གཅིག་པ་རེད། འགྱོད་པ་དྲག་པོའི་སྒོ་ནས་བཤགས་ཟེར་དུས་པོས་དེ་ལ་འབྲེལ་སྒྲ་བྲིས་རེད། འགྱོད་པ་དྲག་པོས་བཤགས་ཟེར་ལབ་འདི་བྱེད་སྒྲ་བྲིས་འགྲོ་རེད། འགྱོད་པ་དྲག་པོས་བཤགས་ཀྱི་ཡིན་ཟེར་བ་རེད། ད་འདི་བྱས། དེ་ཡིན་དུས་ཙམ་པ་ལ་འདི་གི་བྱེད་སྒྲ་དེ་དམིགས་བསལ་གྱི་ནུས་པ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་འགྱོད་པ་དྲག་པོས་བཤགས་ཟེར་དུས་འགྱོད་པ་དྲག་པོས་བཤགས་ཟེར་ཡ་དེ་བཤགས་སྟངས་འདྲ་པོ་དེ་ག་འདྲ་རེད་ཟེར་དུས་ད་དེ་ང་ཚོ་ཡོངས་གྲགས་ཀྱི་དཔེ་ཆ་ཚང་མའི་ནང་ལ་ཡོད་པ་ད་ག་རང་རེད། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ཀྱི་ཡིན་ཟེར་ནས་གང་ཅི་རྣམ་པ་སུན་འབྱིན་པའི་སྟོབས་ཟེར་གྱི་རེད་བ། ཨ་ནི་ག་རེ་ཟེར་དགོས་རེད། སུན་འབྱིན་པའི་སུན་འབྱིན་གྱི་སྟོབས་དང་། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་། ད་ག་ནང་བཞིན་གྱི་ཉེས་པ་ལས་སླར་ལྡོག་པའི་སྟོབས་དང་རྟེན་གྱི་སྟོབས་ཟེར་བྱས་ནས་ད་གང་ཅི་སུན་འབྱིན་པའི་སྟོབས་ཟེར་བྱས་ནས་ལབ་འོང་དུས་ཙམ་པ་ལ་རྦད་དེ་སོ་སོ་གི་སྔར་དགེ་བའི་མི་དགེ་བའི་གི་ད་བྱ་བ་ག་འདྲས་ཅིག་ལ་འཇུག་ཡོད་པ་དེ་ལ་འགྱོད་པ་དྲག་པོ་ཞིག་སྐྱེས་པ་དེ་ལ་སུན་འབྱིན་པའི་སྟོབས་དང་། ད་ག་ནང་བཞིན་གྱི་ད་སུན་འབྱིན་ཟེར་དུས་ཙམ་པ་ལ་དེ་འདྲས་ཅིག་ཆགས་ཚར་བའི་གཞུག་གུ་དེ་ལ་ཡིན་ན་ད་དེ་གས་ཀྱི་ལྡོག་ཡག་གི་དེ་ལ་གཉེན་པོ་ག་འདྲས་ཅིག་བསྟེན་དགོས་རེད་ཟེར་དུས་ཙམ་པ་ལ་གཉེན་པོ་དེ་ལ་ཡིན་ན་མདོ་སྡེ་ཟབ་མོ་ཀློག་ཡ་དང་ད་དགའ་ལྡན་ལྷ་བརྒྱ་མ་སྐྱོར་ཡ་དང་དམིགས་བརྩེ་མ་བགྲང་ཡ་དེ་འདྲས་ཅིག་བགྲང་བྱས་ནས་སྡིག་པ་དེ་ཚོ་མར་བཤགས་ཡ་དེ་ལ་ཡང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བསྟེན་པ་ཟེར་གྱི་རེད་བ། དེ་བྱས། ཨ་ནི་དེའི་གཞུག་གུ་དེ་ལ་ད་སྔས་མ་འགྱོད་པ་ཅིག་བྱས་ཚར་བ་དེ་ལ་ཨ་ནི་དཔེ་དེ་མ་རེད། སྡིག་པ་མི་དགེ་བ་ཅིག་བྱས་ཚར་བ་དེ་ལ་འགྱོད་པ་བྱས་གཉེན་པོ་བསྟེན། ད་ཡིན་ན་ཕྱིན་ཆད་རྩ་བ་ཉིད་ནས་མི་བྱེད་ཨ་བསམ་ཡག་གི་བསམ་བློ་དེ་ལ་ཡིན་ན་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་གི་རེད་བ། ཉེས་པ་ལས་ལྡོག་པའི་སྟོབས་ཟེར་བྱས་ནས་གང་བྱས་དེ་བྱས། ཨ་ནི་དེའི་གཞུག་གུ་དེ་ལ་རྟེན་གྱི་སྟོབས་ཟེར་ན་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་སོགས་པ་དེ་ལ་རྟེན་གྱི་སྟོབས་ཟེར་བྱས་ནས་གང་བྱས་གཉེན་པོ་སྟོབས་བཞི་ཚང་བའི་སྟེང་ནས་ཨ་ནི་འགྱོད་པ་དྲག་པོ་སྐྱེ་བའི་སྟེང་ནས་ཨ་ནི་བཤགས་ཀྱི་ཡིན། ག་རེ་བཤགས་ཀྱི་ཡིན་ཟེར་ལབ་པ་ཡིན་ན། ཐོག་མ་མེད་པ་ནས་ད་ལྟའི་བར་དུ་བསགས་ཏེ་བཞག་པའི་ལུས་ངག་ཡིད་གསུམ་གྱི་མི་དགེ་བ་ཅི་ཡིན་པ་དང་། ཁྱད་པར་དུ་ཨ་ནི་སྡོམ་པ་གསུམ་གྱི་རྣམ་གཞག་ཡོངས་སུ་རྫོགས་པ་ཅིག་སྡོམ་པ་གསུམ་གྱི་མི་མཐུན་ཕྱོགས་ཐམས་ཅད་ལ་ཨ་ནི་ད་ཡིན་འགྱོད་པ་དྲག་པོའི་གི་ཐོག་ནས་གཉེན་པོ་སྟོབས་བཞི་ཚང་བའི་སྟེང་ནས་ཨ་ནི་བཤགས་ཀྱི་ཡིན་ཟེར་བྱས་ནས་བཤགས་ཟེར་ཡ་དེ་རེད། བཤགས་ཟེར་ཡ་དེ་བའོ་ཤ་ག་ས་བཤགས་རེད་དོ། དེ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད་པས་ནི་དེ་གི་མ་འོངས་པ་དང་ད་ལྟ་བ་དང་འདས་པ་དང་སྐུལ་ཚིག་དེ་ག་དེ་ག་འདྲས་རེད་ཤག་ཡང་ཞིབ་འཇུག་བྱེད་ཡ་གལ་ཆེན་པོ་ཡོད་རེད། འོ་དེ་འདྲས་བྱས་ནས་བསམ་བློ་བཏང་འོང་ན་འདི་གི་དོན་དག་དེ་སྡིག་པ་བཤགས་པའི་ལེའུ་འདི་ག་རེ་ཟེར་སྡིག་པ་བཤགས་པའི་ལེའུ་ཡིན་ན་ཅི་སྡིག་པ་བཤགས་པའི་ཡན་ལག་ཟེར་བྱས་ནས་གང་ལྟར་དོན་དག་འདི་ག་རེ་སྟོན་དགོས་རེད་ཟེར་དུས། ཐོག་མ་མེད་པ་ནས་ད་ལྟའི་བར་དུ་བསགས་བཞག་པའི་ལུས་ངག་ཡིད་གསུམ་གྱི་མི་དགེ་བ་ག་འདྲས་ཡིན་པ་དང་། སྡོམ་པ་གསུམ་གྱི་མི་མཐུན་ཕྱོགས་ཐམས་ཅད་ལ་ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོའི་གི་སྤྱན་སྔ་ལ་ཡ་བཤགས་ཀྱི་ཡིན་ཟེར་བྱས་ནས་སྡིག་པ་བཤགས་པའི་ཡན་ལག་ཟེར། བཤགས་པའི་ཡན་ལག་དེ་རེད། ད་དེ་གཞུག་གུ་དེ་ལ་བཤགས་པའི་ཡན་ལག་དེ་ཚར་ཚར་བའི་གཞུག་གུ་དེ་ལ་ག་རེ་རེད་ཟེར་དུས་རྗེས་སུ་ཡི་རང་བའི་ཡན་ལག་ཟེར་ཡ་དེ་རེད་བ། ད་དེའི་དོན་དག་དེ་ཨ་ནི་འདི་ཚིག་དེ་ག་རེ་རེད་ཤག་ཟེར་ན། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ཡ་དེ་རེད། ད་དེའི་ནང་ལོགས་ལ་ཚིག་འགྲེལ་རྒྱག་སྟངས་དེ་ཡང་མཚམས་མཚམས་ཨ་འདྲས་བྱས་ནས་འོག་ནས་རྒྱག་ཡ་ཅིག་ཡོད་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་མཁས་པ་ལ་འཇུག་པའི་སྒོ་ཟེར་ཡ་དེའི་ནང་ལོགས་ལ་ཚིག་འགྲེལ་རྒྱག་སྟངས་དེ་ཡང་འོག་ནས་རྒྱག་སྟངས་ཅིག་གསུངས་ཡོད་རེད། ཡི་རང་ངོ་ཟེར་ལབ་རེད། ཡི་རང་ངོ་ཟེར་དུས་ཙམ་པ་ལ་རྗེས་སུ་ཡི་རང་རྗེས་སུ་ཡི་རང་སྐྱེ་གི་འདུག་ཟེར་ལབ་རེད། སུ་ལ་ཡི་རང་ངོ་ཟེར་ལབ་འོང་དུས་རྗེ་བཙུན་ཙོང་ཁ་པ་ཆེན་པོ་ལ་ཡི་རང་ངོ་ཟེར། ག་རེ་ལ་རྗེ་བཙུན་ཙོང་ཁ་པ་ཆེན་པོ་བྱ་བ་ག་རེ་ལ་མཛད་པ་ག་རེ་ལ་ཡི་རང་ངོ་ཟེར་ན། རྗེ་བཙུན་ཙོང་ཁ་པ་ཆེན་པོའི་རླབས་ཆེ་བའི་མཛད་པ་དེ་ལ་ཡི་རང་ངོ་། ག་འདྲས་སེ་ཡི་རང་གི་འདུག་ཟེར་ན་བདག་ཅག་བསམ་པ་ཐག་པས་ཡི་རང་ངོ་། ཨ་ནི་རླབས་ཆེན་གྱི་མཛད་པ་ག་འདྲས་ཅིག་རེད་ཟེར་དུས་ཙམ་པ་ལ་རླབས་ཆེན་གྱི་མཛད་པ་དེ་དལ་འབྱོར་དོན་ཡོད་བྱེད་པའི་ཨ་ནི་རླབས་ཆེན་གྱི་མཛད་པ་ཅིག་རེད། དལ་འབྱོར་དོན་ཡོད་བྱེད་པའི་རླབས་ཆེན་གྱི་མཛད་པ་དལ་འབྱོར་དོན་ཡོད་དེ་ག་འདྲས་བྱས་ཡོད་རེད་ཟེར་ལབ་པ་ཡིན་ན། སྙིགས་མའི་དུས་འདིར་མང་ཐོས་སྒྲུབ་མང་ཐོས་བྱས་ཡོད་རེད། མང་ཐོས་གནང་ཡོད་རེད། སྒྲུབ་ལ་བརྩོན་ཡོད་རེད། ཆོས་བརྒྱད་སྤངས་ཡོད་རེད། དེ་འདྲ་ཡིན་ཙང་དལ་འབྱོར་དོན་ཡོད་བྱས་ཡོད་རེད་ཟེར་ལབ་རེད། འོག་ནས་འགྲེལ་བཤད་རྒྱག་དགོས། ཨ་ནི་སྙིགས་མའི་དུས་འདི་ལ་ཨ་ནི་མང་ཐོས་ག་རེ་བྱས་ཡོད་རེད་ཟེར་དུས་ཙམ་པ་ལ་ཆུང་ཆུང་སྐབས་ནས་ཨ་ནི་གཞུང་ལུགས་ལ་ཐོས་བསམ་སློབ་གཉེར་ཚུལ་བཞིན་དུ་གནང་ཡོད་རེད། དེ་འདྲ་ཡིན་ཙང་དལ་འབྱོར་དོན་ཡོད་བྱས་ཡོད་རེད། ཐོས་པའི་དོན་དེ་སྒྲུབ་པ་ལ་གཞོལ་ནས་རྦད་དེ་འོག་ཁ་ལ་རྦད་དེ་བྱ་བྲལ་ལ་ཕེབས་ཕྱིན་སྒྲུབ་པ་ཚུལ་བཞིན་དུ་གནང་ཡོད་རེད། སྒྲུབ་པ་ཚུལ་བཞིན་དུ་ཨ་ནི་སྒྲུབ་གནང་མཛད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དལ་འབྱོར་དོན་ཡོད་མཛད་ཡོད་རེད། ཨ་ནི་ཡང་སྒྲུབ་པ་ལ་སྒྲུབ་པ་འདྲ་བོ་ཅིག་མཛད། མང་དུ་ཐོས། མཁས་པ་འདྲ་བོ་ཅིག་སྙན་གྲགས་རྒྱས་ཡོང་དུས་ཙམ་པ་འཇིག་རྟེན་ཆོས་བརྒྱད་དབང་དུ་འགྲོ་ཡོད་རེད་ཟེར་ན་འགྲོ་ཡོད་མ་རེད། འཇིག་རྟེན་ཆོས་བརྒྱད་ཡོངས་སུ་རྫོགས་ཏེ་སྤངས་ཡོད་རེད། སྤངས་པས་ཟེར་ནས་ས་རྒྱག་འདུག་བ། དེའི་ས་དེ་ག་རེ་རེད་ཟེར་ན་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་ཟེར་ཡ་དེ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཆོས་བརྒྱད་སྤངས་པས། སྤངས་པ་ཡིན་ཙང་དལ་འབྱོར་དོན་ཡོད་དུ་བྱས་ཡོད་རེད། དེ་འདྲ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོ་དེ་ལ་ཡི་རང་གི་འདུག་ད་ཡི་རང་གི་འདུག་ཟེར་ལབ་ན་ད་ཡིད་སྨོན་སྐྱེ་གི་འདུག་ཟེར་བ་རེད་བ། ཡི་རང་བྱེད་ཀྱི་འདུག་ཡི་རང་སྐྱེ་གི་འདུག་རྗེས་སུ་ཡི་རང་སྐྱེ་གི་འདུག་ཟེར་ལབ་རེད། ད་ཡང་བསྐྱར་ཅིག་ངས་ཚིག་འགྲེལ་ཞུས་ན་ཡི་རང་ངོ་། སུ་ལ་ཡི་རང་ངོ་། རྗེ་བཙུན་ཙོང་ཁ་པ་ཆེན་པོ་ལ་ཡི་རང་ངོ་། ཇི་ལྟར་ཡི་རང་ངོ་། བདག་ཅག་བསམ་པ་ཐག་པས་ཀྱི་ཡི་རང་ངོ་། གང་ལ་ཡི་རང་ངོ་། རླབས་ཆེན་གྱི་མཛད་པ་ལ་ཡི་རང་ངོ་། རླབས་ཆེན་གྱི་མཛད་པ་དེ་ཅི་གི་མཛད་པ་ཡིན་ཞེ་ན། དལ་འབྱོར་དོན་ཡོད་བྱེད་པའི་རླབས་ཆེན་གྱི་མཛད་པ་ལ་ཡི་རང་ངོ་། དལ་འབྱོར་དོན་ཡོད་དེ་ཇི་ལྟར་མཛད་ཡོད་ཅེ་ན། མང་ཐོས་གནང་ཡོད་པའི་ཆ་ནས་དལ་འབྱོར་དོན་ཡོད་བྱས་པ། སྒྲུབ་པ་ལ་བརྩོན་པའི་ཆ་ནས་དལ་འབྱོར་དོན་ཡོད་བྱས་པ། ཆོས་བརྒྱད་སྤངས་པའི་ཆ་ནས་དལ་འབྱོར་དོན་ཡོད་བྱས་པ་ཡིན་ཙང་དེ་འདྲ་བ་དེ་ལ་ཡི་རང་ངོ་ཟེར་གྱི་ནི། ད་འོག་ནས་འགྲེལ་བཤད་རྒྱག་སྟངས་བྱེད་ཀྱི་ཡིན་ན་འགྲེལ་བཤད་རྒྱག་སྟངས་དེ་འདྲ་ཡོད་རེད། ད་གང་ནས་མར་འགྲེལ་བཤད་རྒྱག་ནས་སླེབས་པ་ཡིན་ན་རྗེ་བཙུན་ཙོང་ཁ་པ་ཆེན་པོ་ཨ་ནི་རྦད་དེ། ཨ་ནི་རྗེ་བློ་བཟང་གྲགས་པ་དཔལ་བཟང་པོ་མཆོག་གིས་མེད་དེ་སྙིགས་མ་ལྔ་བདོ། ད་སྙིགས་མ་ལྔ་བདོ་སོགས་གྲངས་ཀ་ད་ལྟ་རྒྱབ་མ་སྦྱར་བ་དེ་ཚོས་ཞུ་བ་ས་འགྲོ། སྙིགས་མ་ལྔ་བདོ་བའི་དུས་འདི་ལ་ཨ་ནི་རྦད་དེ་གཞུང་ལུགས་མཁས་པ་མང་པོ་ཞེ་པོ་ཅིག་གི་དྲུང་ནས་གཞུང་ལུགས་ལ་རྦད་དེ་ད་དངོས་གནས་དྲང་གནས་ཀྱི་བཀའ་དང་བསྟན་བཅོས་ག་འདྲ་ཅིག་ཡིན་ནའི་གཟིགས་མ་མྱོང་མེད་པ་ཅིག་དང་གསན་བསམ་གནང་མ་མྱོང་བ་མེད་པ་འདྲ་བོ་ཅིག་གནང་ཡོད་རེད་བ། དེ་འདྲ་ཡིན་ཙང་མང་དུ་ཐོས་པ་ཡིན་ཙང་ཨ་ནི་དལ་འབྱོར་དོན་ཡོད་བྱས་ཡོད་རེད། མང་དུ་ཐོས་ཟེར་གྱི་དེ་མར་སྦྱར་དགོས་རེད། མང་དུ་ཐོས་པ་ཡིན་ཙང་དལ་འབྱོར་དོན་ཡོད་བྱས་ཡོད་རེད། མང་དུ་ཐོས་པ་ཙམ་དུ་མ་ཟད་སྒྲུབ་པ་ལ་བརྩོན་ཡོད་རེད་བ། ད་ང་ཚོ་ད་འདི་ནང་ལོགས་སླེབས་འོང་དུས་རྗེ་རིན་པོ་ཆེ་གི་རྣམ་ཐར་ཆ་ཚང་འདི་ནང་སྤུངས་ཐུབ་རེད། ད་མང་དུ་ཐོས་ཡོད་རེད་ཟེར་ན་བླ་མ་གཙོ་བོ་སོ་སོ་བསྟེན་ཡོད་རེད་བ། ང་ཚོ་ནི་བོད་ལ་ནི་ག་རེ་ཟེར་དགོས་རེད་པས་ནི་ཨ་མདོ་ལ་བཞུགས་ཡོད་དུས་ནི་ཆོས་རྗེ་དོན་གྲུབ་རིན་ཆེན་རེད། ཡར་ཕེབས་ཚར་བའི་གཞུག་གུ་དེ་ལ་ཡིན་ན་ཕར་ཕྱིན་གསན་ས་གི་བླ་མ་གཙོ་བོ་བཞི་དང་། ནི་ལྷག་པར་དུ་ནི་སྔགས་དང་སྔགས་དེ་འདྲའི་གསན་ས་དེ་ནི་བླ་མ་ཁྱུང་པོ་ལྷས་པ་དང་། ད་ག་ནང་བཞིན་གྱི་དབུ་མའི་གི་གཞུང་དམིགས་བསལ་གྱི་དབུ་མའི་གི་གཞུང་དེ་གའི་དེ་ནི་གསན་བསམ་གནང་ས་དེ་ནི་རྗེ་བཙུན་རེད་མདའ་བ་དེ་འདྲ་ཡིན་པ་ཡིན་ཙང་། དེ་ཚོ་ལ་སོགས་པའི་མཁས་པ་དེ་ཚོ་གི་དོན་དྲུང་ལ་གཞུང་ལུགས་མང་པོ་ཞེ་པོ་ཅིག་ལ་ཐོས་བསམ་གནང་ཡོད་རེད་ཟེར་ལ་ནི་མང་དུ་ཐོས་པ། མང་དུ་ཐོས་ཡོད་པ་ཡིན་ཙང་དལ་འབྱོར་དོན་ཡོད་བྱས་ཡོད་རེད། དལ་བའི་རྟེན་དེ་ཡིད་བཞིན་ནོར་ལས་ལྷག་སོང་ཡག་གི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པ་དེ་དོན་ཡོད་པ་བྱས་ཡོད་རེད། དལ་འབྱོར་དོན་ཡོད་བྱས་པ། སྒྲུབ་པ་ལ་བརྩོན་པ་ཟེར་ལབ་འོང་དུས་ཙམ་པ་ལ་ད་དེ་དུས་སྐབས་ལ་ཨ་ནི་འོལ་ཁ་ལ་ཕེབས་ནས་སྒྲུབ་པ་བརྩོན་སྟངས། དེ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་བྱུང་བྱས་ནས་དཔེ་ད་ག་རེ་ཟེར་དགོས་རེད། བླ་མ་ཡི་དམ་ཐ་མ་དད་པའི་ཐོག་ནས་གསོལ་བ་བཏབ། གཞུང་ལུགས་ལ་ཐོས་བསམ་སློབ་གཉེར་ཚུལ་བཞིན་དུ་བྱས། ཚོགས་བསགས་སྒྲིབ་སྦྱོང་གནང་བ་ཡིན་ན་ཨ་ནི་མགྱོགས་པོ་ཨ་ནི་མགྱོགས་ནས་མྱུར་དུ་ལྟ་བས་རྙེད་ཀྱི་རེད་ཟེར་ནས་གསུངས་པ་ནང་བཞིན་བྱས་ནས་སྒྲུབ་པ་ལ་བརྩོན་ཡོད་རེད། སྒྲུབ་པ་ལ་བརྩོན་ཚར་བའི་གཞུག་གུ་དེ་ལ་ཡིན་ན་རྗེ་བཙུན་ཙོང་ཁ་པ་ཆེན་པོའི་གི་རྣམ་ཐར་ནང་ལོགས་ང་ཚོ་བལྟས་པ་ཡིན་ན་དངོས་གནས་དྲང་གནས་ཀྱི་དེ་དུས་སྐབས་ལ་བོད་ཀྱི་རྒྱལ་པོ་ཨ་ནི་ཡིན་ན་ཡང་རྗེ་ཙོང་ཁ་པ་ཆེན་པོའི་གི་སློབ་མ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཡོད་ས་གི་དབུས་ཀྱི་སྡེ་དཔོན་དེ་ཡིན་པ་ཡིན་ན་རྗེ་བཙུན་ཙོང་ཁ་པ་ཆེན་པོའི་གི་སློབ་མ་ཆགས་བསྡད་ཡོད་རེད། དེ་མི་དགོས་རྒྱ་ནག་གོང་མ་ཡི་ཐག་རིང་པོ་གི་རྒྱ་ནག་གོང་མ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་རྒྱ་ནག་ལ་ཕེབས་རོགས་བྱེད་ཟེར་བྱས་ནས་ཞུས་ནས་ཏཱ་མིང་རྒྱལ་པོ་གི་དཔེ་བང་ཆེན་བཏང་བྱས་ནས་ཞུ་བ་ཕུལ་ངུ་དགོས་ཡ་དེ་འདྲ་ཆགས་པ་རེད་དེ་ཕེབས་ཡོད་མ་རེད། དེ་ཚོ་ལ་བསམ་བློ་བཏང་འོང་དུས་དངོས་གནས་དྲང་གནས་ཀྱི་སོ་སོའི་གི་ཤིང་ཟེར་བ་དེ་ཞེ་པོ་རྫིག་པོ་བྱེད་མཁན་ཅིག་ཡིན་པ་ཡིན་ན། བོད་ལ་རྫིག་པོ་ག་ཚོད་བྱེད་རྒྱུ་རེད། རྒྱ་ནག་ལ་རྫིག་པོ་ག་ཚོད་བྱེད་རྒྱུ་རེད། དེ་དུས་འཛམ་གླིང་ཁོ་རང་ད་ང་ཚོ་བོད་པའི་བསམ་བློའི་ནང་ལ་བོད་དང་རྒྱ་ནག་གཉིས་མ་གཏོགས་གང་ཡང་ཡོད་མ་རེད་བ། དེ་འདྲས་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་དེ་གས་དེ་ལ་རྩ་བ་ཉིད་ནས་ཞེན་ཆགས་མེད་པ་ཡིན་ཙང་ཆོས་བརྒྱད་སྤངས་པ་རེད། ཆོས་བརྒྱད་སྤངས་ཟེར་དུས་འཇིག་རྟེན་ཆོས་བརྒྱད་སྤངས་པ་རེད་བ། བསྟོད་ན་ཅིག་དགའ་ཡ་དང་སྨད་ན་མི་དགའ་ཡ་དང་། ད་ག་ནང་བཞིན་གྱི་རྙེད་པ་བྱུང་ན་དགའ་ཡ་དང་རྙེད་པ་མ་བྱུང་ན་མ་དགའ་ཡ་དང་། ཡང་བཟང་པོ་བྱུང་ན་དགའ་ཡ་དང་ངན་པ་བྱུང་ན་མ་དགའ་ཡ་སོགས་འདྲ་པོ། དེ་འདྲའི་སོགས་འདྲ་པོ་བྱས་ནས་འཇིག་རྟེན་ཆོས་བརྒྱད་ཡོངས་སུ་རྫོགས་པ་དེ་སྤངས་ཡོད་རེད། སྤངས་པས་ཟེར་ནས་ས་རྒྱག་དགོས་རེད། ད་འདི་ལ་ས་མེད་པ་ཡིན་ན་གོ་བ་གོ་རྒྱུ་ཞེ་དྲག་མེད་མཁན་ཆགས་འགྲོ་རེད། འདི་ལ་ས་ཡོད་པ་ཡིན་ཙང་དེ་རྒྱུ་མཚན་ལ་གོ་འགྲོ་རེད། དེ་འདྲ་ཡིན་ཙང་དལ་འབྱོར་དོན་ཡོད་བྱེད་ཟེར་ནས་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་དོན་ཡོད་པ་བྱས་ཡོད་རེད་ཟེར་ལབ་ན་དོན་དག་ཡོད་མཁན་བཟོ་བཞག་ཡོད་རེད། གང་ཅི་མདོར་བསྡུས་ན་དལ་འབྱོར་མི་ལུས་ཐོབ་པ་དེ་རྩ་ཆེན་པོ་དེ་ཐོབ་པ་དེ་བས་དེ་དོན་དག་ཡོད་མཁན་བཟོ་བཞག་ཡོད་རེད་མ་གཏོགས། དེ་ནས་ཡིན་ན་སྤྱོད་འཇུག་ནང་གསུངས་པ་བྱས་དལ་འབྱོར་དོན་ཡོད་བྱེད་མ་ཐུབ་པ་ཡིན་ན། དེ་ནས་ཨ་མའི་གི་ཁོག་པ་ནང་ལོགས་ལ་ཨ་མ་ལ་དཀའ་ངལ་བཟོ་ཡ་དེ་དང་ཨ་ནི་སོ་སོ་སྡུག་པ་བསྡད་དུས་ཙམ་པ་ལ་ཅིག་གི་ཟྭ་འདི་ནང་ལོགས་ལ་མི་གཙང་བ་དེ་བཟོས་ནས་མི་གཙང་བའི་འཕྲུལ་འཁོར་ཆགས་འགྲོ་གི་རེད་ཟེར་ལབ་རོ། སྐྱག་པ་མ་ཤིན་ཆགས་འགྲོ་གི་རེད་ཟེར་ཡ་དེ་རེད་བ། མི་གཙང་བའི་འཕྲུལ་འཁོར་ཆགས་འགྲོ་ཡ་ཅིག་མ་གཏོགས་གང་ཡང་ཡོད་མ་རེད། དེ་འདྲའི་གི་གནང་ཡོད་པ་ཡིན་ན་མང་དུ་ཐོས་པ་དང་གཅིག་སྒྲུབ་པ་ལ་བརྩོན་ཡོད་པ་དང་གཉིས་དལ་འབྱོར་ག་རེ་ཟེར་དགོས་རེད། ཆོས་བརྒྱད་སྤངས་ཡོད་པ་ཡིན་ན་ད་དེ་འདྲ་བའི་མི་དེ་དལ་འབྱོར་དོན་ཡོད་བྱེད་ཐུབ་ཀྱི་ཡོད་རེད་ཟེར་ནས་ད་གང་ཅི་དལ་འབྱོར་དོན་ཡོད་པ་བྱས་པ་དེ་གི་ཐོག་ནས་འགྲོ་དགོས་རེད། ད་འདི་ང་ཚོ་ལམ་རིམ་དེ་ཚོ་གི་ནང་ལོགས་ལ་སླེབས་འོང་དུས་དང་པོ་སླེབས་འོང་དུས་བཤེས་གཉེན་བསྟེན་ཚུལ་གྱི་སླེབས། བཤེས་གཉེན་བསྟེན་ཚུལ་སླེབས་འོང་དུས་ཙམ་པ་ལ་དལ་འབྱོར་རྙེད་དཀའ་དེ་སླེབས་ནས་དལ་འབྱོར་རྙེད་དཀའ་བའི་གཞུག་གུ་དེ་ལ་ཨ་ནི་དལ་འབྱོར་དེ་ཨ་ནི་ཇི་མ་ཇི་བཞིན་གྱི་དོན་ཡོད་པ་བྱས་པ་དེ་ལ་ཨ་ནི་སྐྱེས་བུ་སོ་སོ་གི་དོན་ཡོད་པ་བྱེད་སྟངས་དེ་བཤད་པ་ནང་བཞིན་བྱས་ནས་རྗེ་རིན་པོ་ཆེ་གིས་འདི་གི་ཡང་ད་དཔེ་ད་ག་རེ་ཟེར་དགོས་རེད་པས་ནི་མང་དུ་ཐོས་པ་དང་སྒྲུབ་པ་ལ་བརྩོན་པ་དང་ཨ་ནི་ཆོས་བརྒྱད་སྤངས་པ་དེ་ཚོ་ལ་བརྟེན་ནས་དལ་འབྱོར་དོན་ཡོད་པ་ཅིག་བྱས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དལ་འབྱོར་དོན་ཡོད་པ་བྱེད་མཁན་གྱི་མགོན་པོ་ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་དེ་ལ་རླབས་ཆེ་བའི་མཛད་པ་དེ་ལ་ཨ་ནི་བདག་ཅག་རྣམས་ཀྱིས་བསམ་པ་ཐག་པའི་སྒོ་ནས། བསམ་པ་ཐག་པས་ཟེར་ན་ཡང་ས་བྲིས་འདུག་བ། ས་དེ་བྲི་དགོས་ཡ་དེ་བསམ་པ་ཐག་པའི་སྒོ་ནས། བསམ་པ་ཐག་པའི་གཏིང་ནས་ཟེར་ཡ་དེ་རེད། བསམ་པ་ཐག་པས་ཡི་རང་ངོ་ཟེར་བྱས་ནས། འོ་དེ་རྗེས་སུ་ཡི་རང་བའི་ཡན་ལག་ཟེར་ཡ་དེ་རེད། རེད་དོ། འོ་ཡ་དེ་འདྲའི་ཅིག་རེད་དེ། ད་དེ་འདྲའི་ཅིག་ནས་སླེབས་ཡོང་དུས་ཙམ་པ་ལ་ད་ཡི་རང་ངོ་ཞེས་པ་དེ་ལ་ཐིག་ལྟ་དང་ཡ་གི་གུ་ཡི་གཅིག་པུ་བྲིས་ཡོད་རེད། དངོས་གནས་བྱེད་ཀྱི་ཡིན་ན་ཡ་གི་གུ་ཡི་ད་ཡི་བྲི་དགོས་ཡ་འདྲ་བོ་ཅིག་ཡོད་རེད་བ། དེ་འདྲའི་ལ་དོ་སྣང་གནང་དགོས་རེད། ད་འདུག་ཟེར་ཨོ་ཁེ་ཁྱད་མཚར་འདི་ཡ་གི་གུ་ཡི་ད་ཡི་བྲི་དགོས་རེད་བ། ཡིད་ཟེར་དེ་བློ་དང་ཡིད་ཟེར་ཡ་གི་ཡིད་དེ་ནི་ཡ་གི་གུ་ཡི་ད་ཡི་རེད། འདི་ལ་ད་མི་འདུག་ག་རེ་ཡིན་ན་ནོར་མེད་འགྲོ་བསམ་ས་འདྲ་ཅིག་དོགས་པ་སླེབས་དགོས་ཀྱི་ཡོད་རེད། ད་དོགས་པ་སླེབས་སོང་ན་ཨ་ནི་ཤེས་ཡ་ཅིག་འགོ་ཚུགས་རེད། འདི་ལ་དོགས་པ་ཆེ་ནས་སླེབས་མེད་ན་འོ་ད་ཡང་ཆེ་དོ་སྣང་བྱེད་ས་འདྲ་ཅིག་ཏོག་ཙམ་ལྷག་བསྡད་ཀྱི་ཡོད་རེད། ད་དོ་སྣང་ཅིག་བྱས་པ་ཡིན་ན་ད་ཡི་རང་ཟེར་ཡ་གི་ཡི་དེ་ལ་ད་བྲི་གི་མི་འདུག་བ། ད་ནང་བཞིན་གྱི་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ཡ་གི་ཡི་དྭགས་དེ་ལ་ཡང་ད་བྲི་གི་མི་འདུག་བ། ད་དེ་གས་དེ་ལ་ད་བྲིས་དང་མ་བྲིས་ཀྱི་དེ་ལ་སླེབས་འོང་དུས་རྗེས་འཇུག་ད་བྲིས་དང་མ་བྲིས་སླེབས་འོང་དུས་རྗེས་འཇུག་དེ་གས་དེ་ཡོད་དང་མེད་དང་དེ་ཚོ་གི་ཐད་ལ་དོགས་པ་ཆེན་པོ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་ཤམ་ཐབས་ལབ་འོང་དུས་ཤ་མ་ཤམ་ཐ་བ་ས་ཐབས་བྲིས་འདུག་བ། དངོས་གནས་བྱེད་ཀྱི་ཡིན་ན་ཤ་མ་ཤམ་མ་རེད་བ། ག་འུ་ཤ་མ་གཤམ་ཐ་བ་ས་ཐབས་རེད་བ། ད་ནང་བཞིན་གྱི་ད་ག་རེ་ཞུ་དགོས་རེད་པས་ནི་ཁོར་ཡུག་ཟེར་ལབ་ཀྱི་འདུག་བ། ང་ཚོ་འདི་ཁོར་ཡུག་ཡག་པོ་འདུག་ཟེར་ལབ་དུས་ཁ་ཤས་ཀྱིས་ཁ་ན་རོ་ཁོ་ར་ཁོར་ཡ་ཞབས་ཀྱུ་ག་ཡུག་བྲིས་ཀྱི་འདུག་བ། དངོས་གནས་བྱེད་ཀྱི་ཡིན་ན་ཉེ་འཁོར་ཟེར་ཡག་གི་འཁོར་དེ་ཡིན་ཙང་ག་འུ་ཁ་ན་རོ་ཁོ་ར་ཁོར་བྲི་དགོས་རེད་བ། ད་སྔོན་འཇུག་མ་བྲིས་མཁན་གྱི་བཟོ་འདྲ་པོ་དང་རྗེས་འཇུག་མ་བྲིས་མཁན་གྱི་བཟོ་འདྲ་པོ་དེ་འདྲའི་མང་པོ་ཅི་རིགས་ཅིག་ཡོང་བསྡད་ཀྱི་བ། ད་འདི་དཔྱད་པ་བྱེད་ཡ་ཅིག་རེད་དེ། ཡིན་ན་ཡང་དངོས་གནས་བྱེད་ཀྱི་ཡིན་ན་ད་ཡོད་དགོས་ཡ་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཤེས་རབ་སྙིང་པོའི་གི་ནང་ལོགས་ལ་ཡང་ཨ་ནི་འཇིག་རྟེན་གྱིས་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་ལབ་དུས་ཡི་རངས་དེ་ལ་ཡ་གི་གུ་ཡི་མ་གཏོགས་ཡོད་མ་རེད། ད་དཔེ་ཆ་ཚང་མ་ནང་ལོགས་ཡ་གི་གུ་ཡི་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་དུས་རབས་བརྒྱད་པ་རེད་དགུ་པ་འདྲ་བོ་གཅིག་ལ་ཤེས་རབ་སྙིང་པོ་བྲིས་བཞག་རྒྱུ་ཅིག་ང་ཚོ་ལག་བྲིས་ཅིག་པར་བརྒྱབ་ནས་རག་གི་འདུག་བ། དེང་སང་དེ་ཚོ་ནང་ལ་ལྟ་འོང་དུས་ཡ་གི་གུ་ཡི་ད་ཡི་བྲིས་འདུག་བ། ཨ་ནི་བསམ་པ་ཐག་པས་ཡི་རང་ངོ་ཟེར་ད་དེ་ཚིག་དེ་འདི་མ་རེད། ད་ཤེས་རབ་སྙིང་པོ་གི་ཚིག་དེ་རེད། ཨ་ནི་འཇིག་རྟེན་གྱིས་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཞེས་པའི་དེ་གི་ཡི་རངས་དེ་ལ་ཡ་གི་གུ་ཡི་ད་ཡི་བྲིས་འདུག་བ། ངོ་མ་བྱས་པ་ཡིན་ན་ད་ཡོད་དགོས་ཡ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་ད་འདི་གས་དེ་ད་མེད་པ་བཟོས་ཡོད་རེད། དེ་ཚོ་ཡག་ཡིན་འགྲོ་སྡུག་ཡིན་འགྲོ་ཤེས་ཤེས་ཡང་གང་ཡོད་མ་རེད། འོ་དེ་གས་དེ་གི་སྟེང་ནས་ད་འདི་རྗེས་སུ་ཡི་རང་བའི་ཡན་ལག་དེ་ཚར་བ་བྱས། འོ་དེ་འདྲས་བྱས་ནས་ད་ངས་གི་གཞུང་ལུགས་ཆེན་པོ་ལ་ངས་འགྲེལ་བཤད་ཞུ་ཐུབ་ཀྱི་མ་རེད་དེ། དེ་གས་དེ་ལ་དོ་སྣང་བྱས་ཡོང་དུས་ཙམ་པ་ལ་ཨ་ནི་འདི་ག་ཚིག་དེ་འདི་ལ་ཚིག་དེ་ལ་ག་རེ་བྱས་ནས་འདི་འདྲས་བྲིས་པ་རེད། དེ་འདྲས་བྱས་ནས་དོ་སྣང་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་མཐའ་མ་དེ། མཐའ་མ་གཉིས་པ་གི་སོ་རབ་དེ་ག་རེ་རེད་ཟེར་དགོས་དུས་ཙམ་པ་ལ་ད་འདི་རེད། ཆོས་འཁོར་བསྐོར་བ་བསྐུལ་བའི་གསོལ་བ་བཏབ་པ་དེ་རེད། ད་འདི་ག་རེ་རེད་ཟེར་ན། ད་འདི་གཅིག་པུ་ཞིག་ཨ་ནི་ག་རེ་ཟེར་དགོས་རེད། གཟུགས་རྒྱན་བྲིས་ཡོད་རེད། སྙན་ངག་གི་ནང་ལོགས་ནས། རྗེ་བཙུན་བླ་མ་དམ་པ་ཁྱོད་རྣམས་ཀྱིས། ཆོས་སྐུའི་མཁའ་ལ་མཁྱེན་བརྩེའི་ཆུ་འཛིན་འཁྲིགས། ཇི་ལྟར་འཚམས་པའི་གདུལ་བྱའི་འཛིན་མ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། འོ་དེ་རེད། ད་འདི་གི་དོན་དག་དེ་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ་དང་པོ། རྗེ་བཙུན་བླ་མ་ཟེར་དུས་ཙམ་པ་ལ། རྗེ་བཙུན་བླ་མ། རྗེ་བློ་བཟང་གྲགས་པ་ལ་གོ་ཡ་བྱས། རྗེ་བཙུན་བླ་མ་དམ་པ། ཨ་ནི་རྗེ་བློ་བཟང་གྲགས་པ། ཨ་ནི་ཁྱེད་རྣམས་ཟེར་དུས་ཙམ་པ་ལ་དེ་གི་ཨ་ནི་ཡབ་སྲས་ལ་སོགས་པ་ཐམས་ཅད་ལོག་གིས། ཨ་ནི་ཀྱིས། ཀྱིས་ཟེར་བྱེད་སྒྲ་རེད་པ། ཨ་ནི་བྱ་བ་ག་རེ་འདྲེན་གྱི་ཡོད་རེད་ཟེར་ན། ཆོས་སྐུའི་མཁའ་ལ་མཁྱེན་བརྩེའི་ཆུ་འཛིན་འཁྲིགས་ལ་རེད། དང་པོ་དེ་དཔེ་དང་དཔེ་ཅན་གཉིས་སྦྱར་དགོས་རེད་ད། དང་པོ་དེ། ཆོས་སྐུ་དེ་དཔེ་ཅན་རེད། དཔེ་དེ་ནམ་མཁའ་རེད། མཁྱེན་བརྩེ་དེ་དཔེ་ཅན་རེད། དཔེ་དེ་ཆུ་འཛིན་རེད། ད་ག་ནང་བཞིན་གྱི་གདུལ་བྱ་དེ་དཔེ་ཅན་རེད། འཛིན་མ་དེ་དཔེ་རེད། ཆོས་དེ་ཨ་ནི་དཔེ་ཅན་རེད། ཆར་པ་དེ་ག་རེ་ཟེར་དགོས་རེད། དཔེ་རེད། འོ་འདུག་བྱས་ནས་བསམ་བློ་བཏང་པ་ཡིན་ན། རྗེ་བཙུན་བླ་མ་དམ་པ་རྗེ་བློ་བཟང་གྲགས་པ་ཁྱེད་དང་ཁྱོད་ཀྱི་ཡབ་སྲས་རྣམས་ཀྱིས། ཆོས་སྐུའི་མཁའ་ལ་ཁྱོད་རྣམ་པ་ཚོས་ཀྱིས། ད་སྐུ་དེ་ལ་ང་ཚོ་སྐུ་བཞི་དང་སྐུ་ལྔ་དང་སྐུ་གསུམ་དང་སྐུ་གཉིས་ཟེར་ནས་ཡོད་རེད་བ། སྐུ་གཉིས་ཡོད་པའི་ནང་ལོགས་ནས་བཤད་པ་ཡིན་ན་ཆོས་སྐུ་དང་གཟུགས་སྐུ་གཉིས་བཤད་ཀྱི་རེད་བ། ཆོས་སྐུ་དང་གཟུགས་སྐུ་གཉིས་བཤད་པའི་ནང་ལོགས་ནས་ཆོས་སྐུ། ཆོས་སྐུ་དེ་ལ་ཡང་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་ཟེར་ནས་གཉིས་ཡོད་པའི་ནང་ལོགས་ནས་ད་ལྟ་ང་ཚོ་འགོག་བདེན་དེ་ལ་གོ་ཡ་རེད། འདི་ཆོས་སྐུ་དེ། འགོག་བདེན་དེ། ད་གང་ཅི་འགོག་བདེན་དེ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་གང་ཅི། ཨ་ནི་སེམས་ཀྱི་གཏིང་གི་གློ་བུར་གྱི་དྲི་མ་ཡོངས་སུ་རྫོགས་པ་དག་པའི་སྟོང་པ་ཉིད་དེ་ལ་དེ་ལ་འགོག་བདེན་ཟེར་གྱི་རེད་བ། དེ་འདྲ་ཡིན་ཙང་ད་ཨ་ནི་ཆོས་སྐུ། དེ་འདྲ་བའི་ཨ་ནི་བདག་ཅག་ག་རེ་ཟེར་དགོས་རེད། བདག་ཅག་རྣམས་ཀྱི་འདྲེན་པ་བླ་ན་མ་མཆིས་པ་རྗེ་བཙུན་ཙོང་ཁ་པ་ཆེན་པོའི་ཆོས་ཀྱི་སྐུ། ཨ་ནི་འགོག་པ། འགོག་པའི་གི་དབྱིངས་ནས། དེ་འདྲ་བའི་འགོག་བདེན་དེ། འགོག་བདེན་དེ་སྟོང་ཉིད་ཡིན་པ་ཡིན་ཙང་འགོག་བདེན་དེ་གི་དཔེ་དེ་ག་རེ་བཞག་པ་རེད་ཟེར་ན་ནམ་མཁའ་ལ་བཞག་འདུག་བ། ནམ་མཁའ་ལ་བཞག་པ་ད་ག་རང་གི་སྟོང་ཉིད་ཡིན་པ་དེ་མཚོན་ཐུབ་ཀྱི་ཡོད་རེད་མ་གཏོགས། གལ་སྲིད་ཨ་ནི་ནམ་མཁའ་དེ་སྟོང་ཉིད་མ་ཡིན་ན་ནམ་མཁའ་ལ་དཔེ་བཞག་ཡ་དེ་ལ་རྒྱུ་མཚན་བྱས་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ནམ་མཁའ་ལ་དཔེ་བཞག་ནས་དེ་འདྲ་བའི་འགོག་བདེན་ཨ་ནི་ཆོས་ཉིད་ཀྱི་ག་རེ་ཟེར་དགོས་རེད། ད་སེམས་ཀྱི་གཏིང་གི་གློ་བུར་གྱི་དྲི་མ་ཡོངས་སུ་རྫོགས་པ་ཆོས་ཀྱི་དབྱིངས་སུ་དག་པའི་འགོག་བདེན་ཆོས་སྐུ་གི་ནམ་མཁའ་དེ་ལ་ཟེར་བྱས་ནས་ཆོས་སྐུ་དེ་ནམ་མཁའ་གི་གཟུགས་སུ་བཀོད་པ་རེད། དེ་འདྲའི་གི་ཆོས་སྐུ་གི་ནམ་མཁའ་དེ་ལ་ག་རེ་འཁྲིགས་པ་རེད་ལབ་འོང་དུས། མཁའ་ལ་ཆུ་འཛིན་འཁྲིགས་པ་ནང་བཞིན་བྱས་ནས་ཁྱེད་རང་གི་ཆོས་སྐུ་གི་དབྱིངས་ནས་ག་རེ་འཁྲིགས་ཡ་འདུག་ཟེར་ན། མཁྱེན་བརྩེའི་ཆུ་འཛིན་འཁྲིགས་འདུག་ལབ་རེད། མཁྱེན་པ་དང་བརྩེ་བའི་ཆུ་འཛིན་འཁྲིགས། མཁྱེན་པ་ཞེས་པ་དེ་ནི་ཤེས་རབ་ལ་གོ་ནས་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་ཤེས་རབ་དང་། བརྩེ་བ་ཞེས་པ་དེ་ནི་སེམས་ཅན་དེ་ལ་ཐུགས་བརྩེ་བ་སྙིང་རྗེ་ཆེན་པོ་དེ་ལ་གོ་ནས་བརྩེ་བ་བྱས་ནས་མཁྱེན་བརྩེ་ཟེར་བྱས་ནས། འོ་དེ་རེད། ད་གང་ཅི་མདོར་བསྡུས་ན། རྗེ་བཙུན་ཙོང་ཁ་པ་ཆེན་པོས། ཨ་ནི་ཆོས་སྐུ། ཨ་ནི་དཔེ་དང་སེམས་ཀྱི་གཏིང་གི་གློ་བུར་གྱི་དྲི་མ་ཡོངས་སུ་རྫོགས་པ་དག་པའི་སེམས་ཀྱི་གཏིང་གི་དྲི་མ་ཡོངས་སུ་རྫོགས་པ་དག་ཆོས་ཀྱི་དབྱིངས་སུ་དག་པའི་ཆོས་ཀྱི་དབྱིངས་དེ་ལས་ཆོས་ཀྱི་དབྱིངས་ནམ་མཁའི་དབྱིངས་དེ་ལས་མཁྱེན་པ་དང་བརྩེ་བའི་གི་ཆུ་འཛིན་ཡོངས་སུ་རྫོགས་པ་འཁྲིགས་པ་བྱས། འོ་ཡ་དེ་བྱས། འཁྲིགས་པ་ལ་བརྟེན་ནས་ནམ་མཁའ་དེ་ལ་ཡང་ཆུ་འཛིན་འཁྲིགས་ཡོང་དུས་ཙམ་པ་ལ་དེ་ནས་མར་ལ་ཨ་ནི་ཆར་པ་བབས་ཀྱི་ཡོད་པ་ནང་བཞིན་བྱས་ནས་ཇི་ལྟར་འཚམས་པའི་གདུལ་བྱའི་འཛིན་མ་ལ་ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཟེར་དེ་ལབ་འོང་དུས། མེད་དེ་རང་རང་གི་གདུལ་བྱ་རང་རང་ལ་ག་འདྲའི་ཅིག་འཚམ་གྱི་ཡོད་པ་ཡིན་ན་ཡང་དེ་དང་ཇི་ལྟར་འཚམ་པ་ནང་བཞིན་བྱས་ནས། འཚམ་ཟེར་གྱི་ཚིག་དེ་ལ་གོ་རྒྱུ་ཆེན་པོ་ཞེ་པོ་རེད་ཤག་བསམ་འདུག་ཁོ་རང་ག་རེ་ཤེས་ཚད་ཚང་མ་ལ་མ་གསུངས་བཞག་གི་ཡོད་མ་རེད། གདུལ་བྱ་ལ་ག་རེ་རན་གྱི་འདུག་ག་རེ་འཚམ་གྱི་འདུག་དེ་གསུང་དགོས་ཡ་རེད། དེ་ཇི་ལྟར་འཚམ་པ་ཟེར་ནས་གསུང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ཇི་ལྟར་འཚམ་པ་ཡིན་གསུང་ཐུབ་ཡ་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་ལ་མཁྱེན་པ་དང་བརྩེ་བ་ཡོད་རེད་བ། དེ་རེད། མཁྱེན་པ་དང་བརྩེ་བ་དེ་ཆོས་འཁོར་བསྐོར་བའི་བདག་རྐྱེན་རེད་བ། ང་ཚོ་རྣམ་མཁྱེན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཆོས་འཁོར་བསྐོར་བའི་བདག་རྐྱེན་ཡིན་ཟེར་གྱི་རེད་བ། ང་ཚོ་ཆོས་འཁོར་རྩོད་པའི་སྐབས་དང་གང་དག་ཡང་དག་བདེན་པའི་ཐུགས་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ་ཞེས་ནས་ལབ་འོང་དུས། རྣམ་མཁྱེན་དེ་ཆོས་འཁོར་བསྐོར་བའི་བདག་རྐྱེན་ཡིན་པའི་རྒྱུ་མཚན་འདྲ་པོ་དེ་ག་རེ་རེད་ཟེར་ན། ཆོས་འཁོར་བསྐོར་ཡོང་དུས་ཙམ་པ་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་མེད་པ་ཡིན་ན། གདུལ་བྱ་ག་རེ་ལ་ག་རེ་གསུངས་ན་ཡག་གི་རེད། ག་རེ་ལ་ག་རེ་གསུངས་ན་གནོད་ཀྱི་རེད། ཕན་གྱི་མ་རེད། དེ་ཚོ་ཧ་གོ་གི་མ་རེད་བ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡོད་ན། གང་དུ་གསུང་ས་གི་གདུལ་བྱ་དེ་ཡིན། ཨ་ལས་དང་པོ་བརྗོད་བྱ་དེ་ད་སོ་སོ་གི་ཤེས་ཡ་དེ་ད་ཨ་ཅང་བརྗོད་མེད། གང་དུ་གསུང་ས་གི་གདུལ་བྱ་དེ་གི་ཁམས་དང་མོས་པ་དང་བསམ་པ་དང་བག་ལ་ཉལ་ཐམས་ཅད་ལོ་རང་ཉིད་ཀྱིས་ཤེས་ཀྱི་ཡོད་པ་ཡིན་ད་གཟིགས་ཀྱི་ཡོད་པ་ཡིན་དུས་དེ་ལ་གསུང་ཡོང་དུས་ཇི་ལྟར་འཚམས་པའི་གི་ཆོས་ཅིག་གསུང་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཆོས་འཁོར་བསྐོར་བའི་བདག་རྐྱེན་ཡིན་གསུང་ཡ་དེ་རྒྱུ་མཚན་དེ་རེད་འདུག་བ། དེ་ནས་དེའི་གཞུག་གུ་དེ་ལ་བརྩེ་བ་ཟེར་མཁན་དེ་ཨ་ནི་མཁྱེན་བརྩེའི་ཆུ་འཛིན་འཁྲིགས་ཟེར་ནས་བརྩེ་བ་ཟེར་མཁན་དེ་གསུང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས། ད་རང་ཉིད་ཀྱིས་ཤེས་ཀྱི་ཡོད་པ་ཡིན་ན་ཡང་སེམས་ཅན་གཞན་ལ་བརྩེ་བ་མེད་པ་ཡིན་ན་གསུང་གི་མ་རེད་བ། ཁ་ཅིག་གིས་དེང་སང་ཡིན་ན་ཅིག་ག་རེ་ཟེར་དགོས་རེད། ཅིག་ཤེས་ཀྱི་ཡོད་པ་ཡིན་ནའི་མི་ལ་ལབ་རོགས་བྱེད་ཀྱི་མི་འདུག་ག་ག་ཅི་ནས་ལབ་ཀྱི་ཡོད་མ་རེད་ཟེར་དུས་མི་གཞན་པ་ཅིག་ལ་ཕན་ན་བསམ་ཡ་གི་ཕན་སེམས་ཅིག་མེད་སོང་ན་ཡང་ལབ་ཀྱི་མ་རེད། ཡང་ལབ་བསྡད་མཁན་ཚང་མ་ལ་ཕན་སེམས་ཡོད་ལ་བཤད་ཤེས་མ་རེད། སོ་སོ་ཡང་ཏོག་ཙམ་ཅིག་རྫིག་པོ་འདྲ་བོ་ཅིག་སྐད་གྲགས་བཞག་དགོས་འདུག་བསམ་ནས་ལབ་མཁན་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་བརྩེ་བ་ཟེར་མཁན་དེ་ཡོད་འོང་དུས་ཙམ་པ་ལ་ག་རེ་བྱེད་རེད་ཟེར་ན། སྐད་གྲགས་བཞག་ཡག་གི་ཆེད་དུ་གསུང་དགོས་པ་མ་རེད། ཡང་ཅིག་གང་ཅིག་སེམས་ཅན་ལ་ཕན་མི་ཐོགས་བསམ་ཡག་གི་བློས་བཏང་པའི་གི་རྦད་དེ་ཉན་རང་ལྟ་བུ་ཅིག་ཡང་མ་རེད། བརྩེ་བ་ཟེར་མཁན་དེ་སྙིང་རྗེ་ཆེན་པོ་རེད་བ། སྙིང་རྗེ་ཆེན་པོ་ཡིན་པ་ཡིན་ཙང་སྙིང་རྗེ་ཆེན་པོ་དེ་སེམས་ཅན་གཞན་དོན་སྒྲུབ་པ་དེ་ལ་དཔེ་གལ་ཆེན་པོ་རེད་བ། དེ་འདྲ་ཡིན་ཙང་ང་ཚོ་དཔེ་ཆ་གི་ནང་ལོགས་ལ་ཡང་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་ཟེར་ལབ་འོང་དུས། ཐོག་མ་གལ་ཆེ་བ་དེ་ཡིན་ན་རྦད་དེ་ས་བོན་ལྟ་བུ་ཡིན། བར་དུ་གལ་ཆེ་བ་ཡིན་ན་ཆུ་ལུད་ལྟ་བུ་ཡིན། ཐ་མ་གལ་ཆེ་བ་འབྲས་བུ་སྨིན་པ་དང་འདྲ་བ་ཡིན་ཟེར་བྱས་ནས་གསུངས་བསྡད་ཡ་དེ་ཡིན་ཙང་། སྙིང་རྗེ་ཆེན་པོ་ཅིག་མེད་སོང་བའི་གཞུག་གུ་དེ་ལ་ཆོས་འཁོར་བསྐོར་ནས་སེམས་ཅན་གཞན་གྱི་དོན་མཛད་ཀྱི་མ་རེད། དོན་མཛད་པ་ཡིན་ན་ཡང་ཁོ་ལ་མཛད་ཁོ་ལ་མི་མཛད་པ་ཅིག་རེད། གང་ཡིན་ཟེར་ན་ཉེ་རིང་ཡོད་མཁན་ཆགས་འགྲོ་རེད། ང་ལ་ཕན་ཐོགས་མཁན་ཡིན་ན་བྱེད། ང་ལ་ཕན་མ་ཐོགས་མཁན་ཡིན་ན་མི་བྱེད་མཁན་ཆགས་འགྲོ་རེད། སྙིང་རྗེ་ཆེན་པོ་སླེབས་ཚར་བའི་གཞུག་གུ་དེ་ལ་རང་ཉིད་ལ་ཕན་ཐོགས་པ་དང་མ་ཐོགས་པ། སྔར་མཐོང་མྱོང་བ་དང་མ་མྱོང་བ། རང་ཉིད་ལ་གནོད་བྱེད་མཁན་ཅིག་ཡིན་པ་ཡིན་ནའི་དེ་ཚོ་ལ་ཡང་ཕན་པ་སྒྲུབ་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་མཁྱེན་བརྩེའི་ཆུ་འཛིན་འཁྲིགས་ལབ་ནས་ཚིག་གཉིས་ལབ་དགོས་ཡ་རྒྱུ་མཚན་དེ་རེད་འདུག་བ། མཁྱེན་བརྩེ་དེ་ཡོད་ཚར་བའི་གཞུག་གུ་དེ་ལ་ག་རེ་གསུང་ཡོང་གི་རེད་ཟེར་ན། གསུང་ཡ་དེ་ཇི་ལྟར་འཚམས་པ་ཅིག་གསུང་ཐུབ་ཀྱི་ཡོད་རེད་ད། ཇི་ལྟར་འཚམས་པ་ཅིག་གསུང་ཐུབ་ཀྱི་ཡོད་རེད། ཇི་ལྟར་འཚམས་པའི་གི་གདུལ་བྱ་དེ་གས་དེ་ལ། གདུལ་བྱ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། འཛིན་མ། འཛིན་མ་ཞེས་པ་དེ་ནི་ས་ཆ་ལ་ཟེར་གྱི་རེད། ས་ཆ་དང་ས་གཞི་དེ་ལ་འཛིན་མ་ཟེར་གྱི་རེད། རྒྱ་མཚོའི་གོས་ཅན་ཟེར་གྱི་རེད། ས་ཆ་དེ་ལ། ས་ཆ་དེ་ལ་དཔེ་ས་ཆ་དེ་གི་ད་ཨ་ནི་ག་ཟེར་དགོས་རེད། ཁྲིད་ནས་རྒྱུ་དང་མི་རྒྱུ་ས་བཞིན་དུ་ཟེར་ནས་ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་ནས་རེད། བཅོས་དེ་བཤེས་སྤྲིང་དེ་ཚོ་ནང་ལ་གསུངས་ཡོད་པ་ནང་བཞིན་བྱས་ནས་ས་ཆ་དེ་ལ་གཞི་ཐམས་ཅད་འདི་གི་འཛིན་བསྡད་ཀྱི་ཡོད་པ་ཡིན་ཙང་འཛིན་མ་ཟེར་གྱི་རེད། དེ་འདྲ་ཡིན་ཙང་གདུལ་བྱ་དེ་གས་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་འཛིན་མ། འཛིན་མ་ཞེས་པ་དེ་ནི་ཨ་ནི་ས་ཆ་ལ་ཟེར་གྱི་རེད། ཨ་ནི་ཇི་ལྟར་འཚམ་པོ་ཡོད་པའི་གི་གདུལ་བྱ་ཨ་ནི་ས་ཆ་དང་འདྲ་བ་དེའི་སྟེང་ལ་ག་རེ་ཨ་ནི་དབབ་རོགས་གྱིས། ག་རེ་དབབ་རོགས་གྱིས་ལབ་དགོས་རེད་ཟེར་ན། ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་ཆར་པ་དེ་དབབ་རོགས་གྱིས། ཆོས་ཀྱི་ཆར་པ་འབབ་རོགས་གྱིས་དེ་ལབ་ཀྱི་ཡོད་རེད། ད་ཟབ་པ་དང་རྒྱ་ཆེ་བ་ཟེར་ལབ་འོང་དུས་ཙམ་པ་ལ་ཆོས་དེ་སྣ་ཁ་གཉིས་གསུང་རོགས་གྱིས་ཟེར་ཡ་དེ་ཡང་མཉམ་དུ་མཉམ་དུ་སྟོན་འགྲོ་གི་འདུག་བ། ཟབ་པ་སྟོང་པ་ཉིད་ཀྱི་རྣམ་གཞག་སྟོན་བཞག་པ་དེ་དང་རྒྱ་ཆེ་བ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། བྱང་ཆུབ་སེམས་ཐབས་ཀྱི་ཆ་དེ་ཚོ་སྟོན་བཞག་པ་དེ་གས་དེ་རེད། ཟབ་པ་གཅིག་པུ་སྟོན་ན་ཡང་འགྲིག་གི་ཡོད་མ་རེད། རྒྱ་ཆེ་བ་སྟོན་དགོས་རེད། རྒྱ་ཆེ་བ་གཅིག་པུ་ཞིག་སྟོན་པ་ཡིན་ན་ཡང་འགྲིག་གི་ཡོད་མ་རེད། ཟབ་པ་སྟོན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཟབ་པ་སྟོང་པ་ཉིད་ཀྱི་རྣམ་གཞག་སྟོན་བཞག་པའི་ཆོས་དང་། རྒྱ་ཆེ་བ་ཨ་ནི་བྱང་ཆུབ་ཀྱི་སེམས་བྱས་ནས་མདོར་བསྡུས་ན་ཐབས་དང་ཤེས་རབ་གཉིས་ཀ་སྟོན་བསྡད་པའི་གི་ཆོས་ཀྱི་ཆར་པ་ཅིག་ཁྱེད་རང་རྗེ་བཙུན་ག་རེ་ཟེར་དགོས་རེད། འཇམ་པའི་དབྱངས་ཀྱི་རྣམ་སྤྲུལ་རྗེ་བཙུན་ཙོང་ཁ་པ་ཆེན་པོ་ཡབ་སྲས་རྣམས་ཀྱིས་དབབ་རོགས་གྱིས། ད་དབབ་ཕབ་ཕབ་རེད། ད་དབབ་ཕབ་ཕབ་ཟེར་ཡ་དེ་གི་ག་རེ་རེད་ཟེར་ན་ཕབ་པ་ཕབ་ཟེར་མཁན་དེ་གི་མ་འོངས་པ་རེད་བ། ཕབ་པ་ཕབ་ཟེར་མཁན་དེ་གི་མ་འོངས་པ་དེ་ལ་ད་དབབ་ཕབ་ཕབ། ཨ་ནི་ད་ལྟ་བ་དེ་ལ་འ་འོག་འབའ་འགྲེང་བུ་འབེབས་བ་ས་འབེབས། འདས་པ་དེ་ལ་ཕབ་པ་ཕབ། ཨ་ནི་སྐུལ་ཚིག་དེ་ལ་ཕ་ན་རོ་ཕོ་བ་ས་ཕོབ་རེད་བ། དེ་འདྲ་ཡིན་ཙང་དེ་གི་བརྒྱུད་ནས་ཡང་ཆར་པ་ཕབ་ཟེར་ཡ་དེ་གི་འདས་པ་དང་མ་འོངས་པ་དང་ད་ལྟ་བ་དང་ས་སང་ཤེས་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་ལ་ཤེས་པ་ཡིན་ན་ད་ང་ཚོ་ཕལ་ཆེར་སྡོམ་འདྲ་ཅིག་ཕར་སྙིང་བསྡུས་ཅིག་ཞུས་པ་ཡིན་ན། རྗེ་བཙུན་ཨ་ནི་འཇམ་པའི་དབྱངས་ཨ་ནི་གི་རྣམ་སྤྲུལ་རྗེ་བློ་བཟང་གྲགས་པ་ཨ་ནི་ཡབ་སྲས་རྣམས་ཀྱིས་ཨ་ནི་རྦད་དེ་ཆོས་སྐུ་ཡི་ད་ཨ་ནི་སེམས་ཀྱི་སྟེང་གི་དྲི་མ་ཨ་ནི་ཡོངས་སུ་རྫོགས་པ་ཨ་ནི་ཆོས་ཀྱི་དབྱིངས་སུ་དག་པའི་ཆོས་དབྱིངས་ཆོས་སྐུ་ནམ་མཁའི་གི་དབྱིངས་དེ་ནས་ཨ་ནི་གདུལ་བྱ་རྣམས་ཀྱིས་གནས་ལུགས་ཇི་ལྟ་བ་བཞིན་དུ་མཁྱེན་པའི་མཁྱེན་པ་དང་གདུལ་བྱ་ལ་རྦད་དེ་དམིགས་པ་མེད་པའི་གི་བརྩེ་བ་ཐུགས་རྗེ་ཆེན་པོ་དང་ལྡན་བསྡད་པའི་ཆུ་འཛིན་ཡོངས་སུ་འཁྲིགས་པ་དང་། དེའི་གི་ཆུ་འཛིན་འཁྲིགས་པ་ལ་བརྟེན་ནས་གདུལ་བྱ་རང་རང་གི་ཇི་ལྟར་འཚམས་པ་དེ་འདྲ་ཞིག་གི་འཚམས་པའི་གི་གདུལ་བྱ་དེ་འཛིན་མ་ས་གཞི་གི་གཟུགས་སུ་བཀོད་ནས་དེ་འདྲ་བའི་ས་གཞི་དེའི་སྟེང་ལ་ཟབ་པ་སྟོང་པ་ཉིད་དང་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་མདོར་བསྡུས་ན་ཨ་ནི་ཐབས་དང་ཤེས་རབ་གཉིས་ཀ་ཚོགས་བསྡད་པའི་ཆོས་ཀྱི་འཁོར་ལོ་ཆོས་ཀྱི་ཆར་པ་ཅིག་ཨ་ནི་མགྱོགས་ནས་མྱུར་དུ་དབབ་རོགས་གྱིས། དབབ་ཏུ་གསོལ་ཟེར་ནས་ལབ་དགོས་པ་རེད། དེ་འདྲའི་བྱས་ནས་ལབ་ཡོང་དུས་ཙམ་པ་ལ་འདི་གི་ནང་ལོགས་ལ་སུམ་རྟགས་འདྲ་པོ་སྦྱང་མཁན་ཡིན་པ་ཡིན་ན་དབབ་ཏུ་གསོལ་ཞེས་པའི་ཏུ་སྒྲ་དེ་ག་རེ་རེད་ཟེར་དུས་ལ་དོན་དེ་རྣམ་དབྱེ་བཞི་པ་དགོས་ཆེད་ཟེར་མཁན་དེ་ཆགས་འགྲོ་རོ། ད་འདི་ག་ལ་ངེས་པར་དུ་ཤེས་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། རྣམ་དབྱེ་བཞི་པ་དགོས་ཆེད་ཟེར་མཁན་དེ་ལ་བྱ་བ་གཉིས་བར་དེ་ལ་སྦྱར་ཡ་ཅིག་ཡོད་རེད། དབབ་ཏུ་གསོལ་བ་བཏབ་ཀྱི་ཡིན་ཟེར་ལབ་དུས་དབབ་ཏུ་གསོལ་ཞེས་ནས་ཏུ་སྒྲ་དེ་ལ་དོན་གྱི་ཕྲད་དེ་རྣམ་དབྱེ་བཞི་པ་དགོས་ཆེད་ཆགས་འགྲོ་རོ། དེ་འདྲའི་ཆགས་ཡོང་དུས་ཙམ་པ་ལ་དེ་འདྲ་བའི་གི་བྱ་ཚིག་སྔོན་མ་དེ་ལ་ཡིན་གཅིག་མིན་གཅིག་མ་འོངས་པ་དང་ད་ལྟ་བ་འཁྲིད་དགོས་རེད་མ་གཏོགས་འདས་པ་ཕྱིན་ནས་འཁྲིད་ས་ཡོད་མ་རེད། ཆར་པ་ཕབ་ཏུ་གསོལ་ལབ་ཡ་ཡོད་མ་རེད། ཆར་པ་དབབ་ཏུ་གསོལ་ལབ་དགོས་རེད། ཡང་མིན་ན་འབེབས་སུ་གསོལ་ཟེར་དགོས་རེད། མ་འོངས་པ་དང་ད་ལྟ་བ་གཉིས་ཅི་རིགས་འཁྲིད་ཆོག་གི་ཡོད་རེད། ཡིན་ནའི་འདས་པ་རྩ་བ་ཉིད་ནས་འཁྲིད་ཡ་ཡོད་མ་རེད། དུས་ཚོད་འདི་འདྲའི་དགོས་ཆེད་འདི་འདྲའི་ཞིག་གི་སྐབས་དེ་སླེབས་འོང་དུས་ང་དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད་པས་ནི། ང་དམ་ཆོས་སྒྲུབ་ཏུ་འགྲོ་གི་ཡིན་ཟེར་ལབ་དུས་རེད་བ། དམ་ཆོས་སྒྲུབ་ཏུ་འགྲོ་གི་ཡིན་ཟེར་གི་སྒྲུབ་དེ་ལ་མ་འོངས་པ་འཁྲིད་དགོས་རེད། ཡང་མིན་ན་འདས་པ་འཁྲིད་དགོས་རེད། བྱུང་ན་མ་འོངས་པ་འཁྲིད་ན་ཡག་ཡོད་རེད། དམ་ཆོས་སྒྲུབ་ཏུ་འགྲོ་གི་ཡིན་ལབ་དུས་ནི་ཨ་ནི་མ་འོངས་པ་དང་ད་ལྟ་བ་གང་རུང་ཅིག་འཁྲིད་དགོས་རེད་མ་གཏོགས་དམ་ཆོས་སྒྲུབ་སུ་འགྲོ་གི་ཡིན་ལབ་ཡ་དེ་འདྲ་ཡོད་ག་རེ་ཡོད་མ་རེད། གང་ཡིན་ཟེར་ལབ་དུས་ཙམ་པ་ལ། སྒྲུབ་ག་འགྲོ་གི་ཡིན་ལབ་འོང་དུས་ཙམ་པ་ལ་སྒྲུབ་དེ་མ་འོངས་པ་དང་ད་ལྟ་བ་གང་རུང་ཅིག་འཁྲིད་དགོས་རེད་མ་གཏོགས་འདས་པ་འཁྲིད་ན་འགྲོ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ཟག་བཅས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཟེར་ཡག་གི་དབབ་དེ་ལ་མ་འོངས་པ་དང་བྲིས་འདུག་བ། དེ་ལ་རྒྱུ་མཚན་ཡོད་རེད། ད་འདི་སྙན་ངག་གི་ནང་ལོགས་ལ་བསམ་བློ་བཏང་པ་ཡིན་ན་སྙན་ངག་ག་རེ་ཟེར་མཁན་དེ་ཆགས་པ་རེད་ཟེར་ན་གཟུགས་ཅན་ཟེར་མཁན་དེ་ཆགས་པ་རེད། སྙན་ངག་གི་ནང་ལོགས་ལ་སྙན་ངག་ལེའུ་གཉིས་པ་ཟེར་ཡ་ཅིག་ཡོད་རེད་པ། དེའི་ནང་ལོགས་ལ་ལེའུ་གསུམ། ལེའུ་དང་པོའི་ནང་ལ་ཐུན་མོང་མ་ཡིན་པའི་ཡོན་ཏན་སྐོར་ལ་བསྟན། ལེའུ་གཉིས་པ་ནང་ལ་དོན་རྒྱན་35་བསྟན། ལེའུ་གསུམ་པ་གི་ནང་ལོགས་ལ་ཨ་ནི་གབ་ཚིག་དང་སྒྲ་རྒྱན་དེ་འདྲ་བསྟན་གྱི་རེད་པ། དེའི་ནང་ལོགས་ནས་ལེའུ་གཉིས་པ། ལེའུ་གཉིས་པ་དེ་ལ་དོན་རྒྱན་35་ཡོད་རེད། དོན་རྒྱན་35་གི་ནང་ལོགས་ནས་ག་རེ་ཟེར་དགོས་རེད། གསུམ་པ་གཟུགས་ཅན་ཟེར་མཁན་དེ་རེད། གཟུགས་ཅན་ཟེར་མཁན་དེ་ལ་གཟུགས་ཅན་20་ཡོད་རེད། གཟུགས་ཅན་20་གི་ནང་ལོགས་ནས་འདི་ག་རེ་ཟེར་མཁན་དེ་རེད་ཟེར་ན་ལྡན་པའི་གཟུགས་ཅན་ཟེར་མཁན་དེ་རེད། གཟུགས་ཅན་ཡིན་པའི་རྒྱུ་མཚན་ཧ་གོ་གི་འདུག་བ། ཆོས་སྐུ་དེ་ག་རེ་གི་གཟུགས་སུ་བཀོད་ཤག་ནམ་མཁའི་གཟུགས་སུ་བཀོད་ཤག་མཁྱེན་བརྩེ་དེ་ག་རེ་གི་གཟུགས་སུ་བཀོད་ཤག་ཆུ་འཛིན་གྱི་གཟུགས་སུ་བཀོད་ཤག་གདུལ་བྱ་དེ་ག་རེ་གི་གཟུགས་སུ་བཀོད་ཤག་འཛིན་མ་གི་གཟུགས་སུ་བཀོད་ཤག་ཆོས་དེ་ག་རེ་གི་གཟུགས་སུ་བཀོད་ཤག་ཆར་པ་གི་གཟུགས་སུ་བཀོད་འདུག་བ། དེ་ཡིན་ཙང་གཟུགས་ཅན་རེད། ད་འདི་ལྡན་པའི་གཟུགས་ཅན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་འོང་དུས། ཨ་ནི་ནམ་མཁའ་ལ་ཆུ་འཛིན་ཡོད་རེད། ཆུ་འཛིན་ལྡན་པ་རེད། ཨ་ནི་ས་ཆ་སྒང་ལ་ཆར་པ་ལྡན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ས་ཆ་སྒང་ལ་ཆར་པ་བབས་ཡ་ཡོད་རེད། བྱས་ན་གཅིག་སྒང་གཅིག་ལྡན་པ་ཡིན་ཙང་དཔེ་གི་སྒང་ཨ་ནི་ག་རེ་ཟེར་དགོས་རེད། དེ་གི་དཔེ་དེ་གི་ཁྱད་གཞི་དང་ཁྱད་ཆོས་དེ་གས་དེ་གཅིག་ལ་གཅིག་ལྡན་གྱི་ཚུལ་དུ་ཡོད་པ་ཡིན་ཙང་དེ་ལ་ལྡན་པའི་གཟུགས་ཅན་ཟེར་དགོས་རེད། འདི་ལྡན་པའི་གཟུགས་ཅན་ཟེར་མཁན་དེ་རེད། ལྡན་པའི་གཟུགས་ཅན་ཟེར་མཁན་དེ་གཟུགས་ཅན་20་གི་ནང་ལོགས་ནས་གྲགས་ཆེ་ཤོས་དང་རྙིང་ཤོས་འདྲ་བོ་གཅིག་རེད། དེ་འདྲ་ཡིན་ཙང་འདི་ནང་ལོགས་ལྡན་པའི་གཟུགས་ཅན་ཟེར་མཁན་དེ་ག་འདྲ་རེད། ལྡན་པའི་གཟུགས་ཅན་མ་ཡིན་ན་ག་འདྲ་འདྲ་ཆགས་འགྲོ་གི་རེད་ཟེར་ན། མཚམས་མཚམས་དཔེར་ན་ཆོས་སྐུའི་མཁའ་ལ་མཁྱེན་བརྩེའི་ཆུ་འཛིན་འཁྲིགས། ཇི་ལྟར་འཚམས་པའི་གདུལ་བྱ་གི་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་གདུལ་བྱ་གི་ཨ་ནི་ལྡུམ་ར་ལ་ཟག་བཅས་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་བ་འདྲ་བོ་ཅིག་ལབ་སོང་ན་དེ་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་མ་རེད། ཨ་ནི་འདི་གས་དེ་ཆོས་ཀྱི་འཁོར་ལོ་དང་སྤྲིན་པ་གཉིས་འབྲེལ་བ་གང་ཡོད་མ་རེད་བ། ད་ལྟ་འདི་ཚོ་ཆ་ཚང་གཅིག་ལ་གཅིག་འབྲེལ་བ་ཡོད་རེད། ནམ་མཁའ་དང་ཆུ་འཛིན་གཉིས་འབྲེལ་བ་ཡོད་པ་རེད། ས་ཆ་དང་ཆར་པ་གཉིས་འབྲེལ་བ་ཡོད་རེད་བ། དེ་འདྲ་ཡིན་ཙང་གཅིག་ལ་གཅིག་ལྡན་གྱི་ཚུལ་དུ་ཡོད་པ་ཡིན་ཙང་འདི་གི་གཟུགས་ཅན་དེ་གི་ནང་ལོགས་ནས་ཡག་ཤོས་དེ་ལྡན་པའི་གཟུགས་ཅན་ཟེར་མཁན་དེ་ཆགས་པ་རེད། མདོར་བསྡུས་པ་ཡིན་ན་རྗེ་བཙུན་བླ་མ་དམ་པ་ཁྱོད་རྣམས་ཀྱིས་ཆོས་སྐུའི་མཁའ་ལ་མཁྱེན་བརྩེ་གི་ཆུ་འཛིན་འཁྲིགས། གདུལ་བྱ་རྣམས་ལ་རང་རང་ལ་ཇི་ལྟར་འཚམས་པའི་གདུལ་བྱ་གི་འཛིན་མ་དེ་ལ་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་ཆར་པ་དེ་དབབ་རོགས་གྱིས་ཟེར་ནས། ད་འདི་ཨ་ནི་ཆོས་འཁོར་བསྐོར་བ་བསྐོར་བའི་ཨ་ནི་ཡན་ལག་ཟེར་མཁན་དེ་དེ་ཆགས་དེ་རེད། འོ་དེ་རེད། ད་ཐ་མ་དེ་རེད། ཐ་མ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་ཟེར་ལབ་ནས་བསྔོ་བའི་ཡན་ལག་དེ་ཆགས་བསྡད་ཡོད་རེད། ད་ང་རང་ཅག་རྣམས་ཀྱིས་ཨ་ནི་རྦད་དེ་ཨ་ནི་སུམ་རྟགས་དང་འབྲེལ་གྱི་བྱས་ནས་དགའ་ལྡན་ལྷ་བརྒྱ་མ་སྦྱངས་པ་དང་། ད་ང་ཚོ་ཡིན་ན་ནམ་རྒྱུན་ཡིན་ནའི་ཁ་འདོན་བྱེད་ཀྱི་ཡོད་རེད་པ། དགའ་ལྡན་ལྷ་བརྒྱ་མ་དེ་ཚོ་ཁ་འདོན་བྱས་བཞག་པ་དེ་གི་དེ་དང་། དེ་ལས་གཞན་པའི་ད་དགེ་བའི་རྩ་བ་ཅི་རིགས་ཅིག་བསགས་ཡོད་རེད་པ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས་ཟེར་ནས་ངའི་ངོས་ནས། ང་ཚོ་གི་ངོས་ནས། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། ཇི་སྙེད་ཞེས་པ་དེ་ང་ཚོ་སྤྱི་སྒྲ་གི་ནང་ལོགས་ནས། ཅི་ཅི་སུ་གང་སྤྱི་སྒྲ་དེ། ཞི་བདེ་ལྷན་སྒྲ་ཤི་ལ་ཅི། སྙན་ཚིག་ལྟ་ཞིག་སྐད་ལ་ཅི། སུ་ནི་གང་ཟག་གང་གུ་ལའོ་ཟེར་ལབ་ཀྱི་ཡོད། དེ་ལ་ཇི་སྙེད་ཟེར་དུས་ག་ཚོད་ཡོད་ན་ཟེར་བ་རེད། ཇི་སྙེད་དེ་སྙེད། ཇི་སྲིད་དེ་སྲིད། ཇི་ལྟར་དེ་ལྟར་ཟེར། འདི་ཚོ་ཤེས་ཡ་གལ་ཆེན་པོ་རེད། ཇི་སྙེད་ཟེར་ན་བདག་གིས་ག་འདྲས་ཅིག་བསགས་ཡོད་ན་ཟེར་བ་རེད། ད་ཕལ་སྐད་ནང་བཞིན་ལབ་པ་ཡིན་ན། ད་ང་རང་གི་ངོས་ནས་དགེ་བ་ག་འདྲས་ཅིག་བསགས་ཡོད་ན། དགེ་བ་ག་ཚོད་ཅིག་བསགས་ཡོད་ན་ཟེར་བ་རེད། ཇི་སྙེད་ཟེར་དུས་ག་ཚོད་ཅིག་བསགས་ཡོད་ན་ཟེར་བ་རེད། ག་འདྲས་ཅིག་བསགས་ཡོད་ན་ཟེར་ན་ཇི་ལྟར་ཟེར་བ་རེད། རེད་བ། ག་དུས་བར་དུ་བསགས་ཡོད་ཟེར་ན་ཇི་སྲིད་ཟེར་བ་རེད། དེ་ཡིན་ཙང་ཇི་སྙེད་ཟེར་དུས་ས་ཉ་བཏགས་སྙ་ན་མོ་སྙེད་དང་སྙེད་ཟེར་ནས་གཙོ་བོ་གྲངས་ཀ་རེད། ང་རང་གི་ངོས་ནས་དགེ་བའི་རྩ་བ་ག་འདྲས་ཅིག་བསགས་ཡོད་པ་ཡིན་ནའི། ག་ཚོད་ཅིག་བསགས་ཡོད་པ་ཡིན་ནའི། དེའི་དགེ་བའི་རྩ་བ་དེ་ལ་བརྟེན་ནས་ཟེར་བ་རེད། འདི་ཟེར་དུས་ས་ཐིག་ས་ཐིག་འདི་ལ་བརྟེན་ནས་ག་རེ་ཡོང་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་ཟེར་ནས་ཟེར་དུས་སངས་རྒྱས་ཀྱི་བསྟན་པ་ལ་ཕན་ཡ་དང་། འགྲོ་བ་ལ་ཕན་ཡ། སངས་རྒྱས་ཀྱི་བསྟན་པ་ལ་ཕན་ཟེར་དུས་ཙམ་པ་སངས་རྒྱས་ཀྱི་བསྟན་པ་དེ་རྡོག་རྡོག་ཅིག་བཤད་ནས་ཁོ་ལ་ཅིག་བྱི་རིལ་འདྲ་སྤྲད་ནས་ཕན་ཡ་ཟེར་འདྲ་ཅིག་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་དེ་ནི་སྟོན་པའི་དམ་ཆོས་རྣམ་གཉིས་དེ་ལུང་དང་རྟོགས་པའི་བདག་ཉིད་དེ་རེད། དེ་འཛིན་བྱེད་དང་མ་བྱེད་པ་སྒྲུབ་པར་བྱེད་པ་ཁོ་ན་རེད། གཏན་འཁེལ་ཚར་རེད། དེ་འདྲ་ཡིན་ཚར་བའི་གཞུག་གུ་དེ་ལ་སངས་རྒྱས་ཀྱི་བསྟན་པ་དེ་ལ་ཡིན་ན་ནི་རྟོགས་པའི་བསྟན་པ་དང་ཨ་ནི་ལུང་གི་བསྟན་པ་གཉིས་མ་གཏོགས་ཡོད་མ་རེད། རྟོགས་པའི་བསྟན་པ་དེ་ནི་སོ་སོའི་ངོས་ནས་བསླབ་པ་གསུམ་ཉམས་ལེན་བྱེད་ཡ་དེ་རེད། ལུང་གི་བསྟན་པ་དེ་ནི་སྡེ་སྣོད་གསུམ་ལ་འཆད་ཉན་བྱེད་ཡ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་བསྟན་པ་ལ་ཕན་ཡ་དེ་དེ་རེད། སོ་སོའི་ངོས་ནས་བསླབ་པ་གསུམ་ལ་གཅེས་སྤྲས་བྱེད་ཡ། ལུང་སྡེ་སྣོད་གསུམ་ལ་འཆད་ཉན་བྱེད་ཡ་དེ་བསྟན་པ་ལ་ཕན་ཡ་དེ་རེད། འགྲོ་བ་ལ་ཕན་ཡ་ཟེར་དུས་ཙམ་པ་ལ་འགྲོ་བ་རང་རང་ལ་ཨ་ནི་རྦད་དེ་གནོད་མ་བྱེད་ཡ་དང་གཞན་པ་དེ་ལ་ཕན་བདེ་སྒྲུབ་ཡ། ཁོ་རང་ཁོ་རང་ལ་ཨ་ནི་ག་རེ་གི་གདུལ་བྱ་ཁོ་རང་ཁོ་རང་གི་བློ་དང་ནུས་པ་ལ་དཔག་པའི་ཕན་བདེ་སྒྲུབ་ཡ། དེ་ཡང་བྱུང་ན་སོ་སོ་ནི་ངོ་ཤེས་པ་དང་དེ་འདྲ་གི་འབྲེལ་ཡོད་དེ་གས་དེ་དགེ་བ་ལ་བསྐུལ་བྱེད་ཡ་དེ་ལ་འགྲོ་བ་ལ་ཕན་པ་དེ་རེད། གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི་བསྟན་པའི་སྙིང་པོ་ཟེར་ལབ་འོང་དུས། ད་དགེ་བ་བསགས་བཞག་པ་དེ་གིས་བསྟན་པ་ལ་ཕན་ཡ་དང་འགྲོ་བ་ལ་ཕན་ཡ་དེ་དག་ཡིན་པ་བྱས། དམིགས་བསལ་གྱི་ད་རིང་འདི་གི་ཨ་ནི་དགའ་ལྡན་ལྷ་བརྒྱ་མ་གི་ནང་ལོགས་ལ་སྨོན་ལམ་ག་རེ་རྒྱག་ཡ་བསྔོ་བ་ག་རེ་བྱེད་ཀྱི་རེད་ཟེར་ནི། ཨ་ནི་ཁྱད་པར་དུ་རྗེ་བཙུན་བློ་བཟང་གྲགས་པ་གི་བསྟན་པ་ད་དཔེ་གསེར་སྦྱངས་བཙོ་མ་ལྟ་བུའི་དཔེ་དཔལ་མཉམ་མེད་རི་བོ་དགེ་ལྡན་པའི་བསྟན་པའི་དཔེ་གསེར་སྦྱངས་བཙོ་མ་ལྟ་བུའི་གི་བསྟན་པ་རིན་པོ་ཆེ་འདི་རིང་དུ་ཟེར་དུས་ཙམ་པ་ལ་དུས་རིང་པོའི་བར་དུ་ཟེར་དུས་ཚེ་སྐབས་རེད། དུས་རིང་པོའི་བར་དུ་གསལ་བྱེད་ཤོག་གསལ་བར་བྱེད་ཐུབ་པར་ཤོག་ཟེར་ནས་འོ་དེ་གསུངས་པ་རེད། དེ་འདྲ་ཡིན་ཚར་བའི་གཞུག་གུ་དེ་ལ་འདི་གི་དོན་དག་འདྲ་པོ་ཅིག་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ། ངས་ད་ལྟ་བར་དུ་དགེ་བའི་རྩ་བ་ག་འདྲས་ཅིག་བསགས་ཡོད་པ་དེ་གའི་ཚང་མ་ལོག་གིས་སངས་རྒྱས་ཀྱི་བསྟན་པ་ལ་ཕན་ཡ་དང་འགྲོ་བ་ལ་ཕན་ཡ། ལྷག་པར་དུ་རྗེ་ཙོང་ཁ་པ་ཆེན་པོའི་གི་བསྟན་པ་རིན་པོ་ཆེ་དེ་རིང་པོ་ལ་གནས་ཡ་ལ་ཕན་ཐོགས་བྱེད་ཐུབ་པ་ཤོག་ལབ་ནས་ད་འདི་གི་བསྔོ་བ་གནང་བ་རེད། དེ་འདྲ་ཡིན་པ་ཡིན་ཙང་བསྔོ་བ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དགེ་བ་འདིས་ཟེར་ནས་འདི་སྒྲ་དེ་ལ་བྱེད་སྒྲ་སྦྱར་འདུག་བ། འདི་ཡིན་ཙང་འདི་ཡིས་གསལ་བར་ཤོག་གསལ་བར་ཤོག་ལབ་ནས་ཚིག་འགྲེལ་འོག་ནས་བརྒྱབ་པ་ཡིན་ན་གསལ་བར་ཤོག་ག་རེ་གསལ་བར་ཤོག་ག་རེ་གསལ་བར་ཤོག་ལབ་ན། རྗེ་བློ་བཟང་གྲགས་པའི་གི་བསྟན་པ་རིན་པོ་ཆེ་དེ་གསལ་བར་ཤོག་ག་རེ་གིས་གསལ་བར་ཤོག་ལབ་ན། བདག་གི་དགེ་བའི་རྩ་བ་འདི་ཡིས་གསལ་བར་ཤོག་ལབ་ནས་འགྲེལ་བཤད་རྒྱག་དགོས། དེ་འདྲ་ཡིན་ཙང་དགེ་བའི་རྩ་བ་འདི་ཡིས་གསལ་བར་ཤོག་ཅེས་ནས་ལབ་ཡོད་པ་ཡིན་ཙང་། འདི་གི་སྙན་ངག་གི་ནང་ལོགས་ལ་ཡིན་ན། ཨ་ནི་གསལ་བྱེད་ཀྱི་རྒྱན་ཟེར་རྒྱུ་དེ་རེད། འདི་ནང་ལོགས་ལ་ཡང་གསལ་བྱེད་ཤོག་ཟེར་ལབ་ཡོད་ཙང་གསལ་བྱེད་ཀྱི་རྒྱན་རེད་ལབ་དགོས་པ་མ་རེད་ད། གང་དེ་ལ་དགེ་བ་འདི་ཡིས་ཞེས་པ་དེ་ནས་འོ་དེ་ལ་གསལ་བར་བྱེད་པ་ཟེར་ལབ་ཡོད་ཚིག་དེ་ཡོད་པ་ཡིན་དུས། འདི་སྙན་ངག་གི་ནང་ལོགས་ལ་ཡིན་ན་གསལ་བྱེད་ཀྱི་རྒྱན་ཟེར་རྒྱུ་རེད། འོ་དེ་ཆགས་ཀྱི་ཡོད་རེད། འོ་དེ་རེད། ད་ཨ་ནི་ག་རེ་ཟེར་དགོས་རེད། སུམ་རྟགས་ཀྱི་ནང་ལོགས་ལ་ཕར་བསམ་བློ་བཏང་པ་ཡིན་ན། དགེ་བ་འདི་ཡིས་ཞེས་པའི་འདི་སྒྲ་དེ་ང་ཚོ་བྱེད་སྒྲ་རེད། བྱེད་སྒྲ་གི་ནང་ལོགས་ནས་བྱེད་པ་པོ་ལ་འཇུག་ཡ་གཅིག་དང་བྱེད་པ་ལ་འཇུག་ཡ་གཉིས་ཡོད་པའི་ནང་ལོགས་ནས་བྱེད་པ་ལ་འཇུག་པའི་བྱེད་སྒྲ་དེ་རེད། རིང་དུ་གསལ་བྱེད་ཤོག་ཞེས་པའི་དུ་སྒྲ་དེ་ཡིན་ན། ཨ་ནི་རྣམ་དབྱེ་ག་རེ་ཟེར་དགོས་རེད། གཉིས་བཞི་བདུན་པ་དེ་ཉིད་ཚེ་སྐབས་སུ་ཡོད་པའི་ནང་ལོགས་ནས་ཚེ་སྐབས་རེད། འོ་དེ་འདྲས་བྱས་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ང་ཚོ་ཡང་ཅིག་མཉམ་དུ་སྦྱངས་པའི་གི་སྟེང་ནས་ཞེ་པོ་ཅིག་གོ་བ་ལོན་ཡ་ལ་ཁྱད་པར་ཞེ་དྲག་ཡོད་རེད་ཟེར། དེ་ལྟར་མདོར་བསྡུས་པ་ཡིན་ན་ད་འདི་གི་ཨ་ནི་ག་རེ་ཟེར་དགོས་རེད། བསྔོ་བའི་ཡན་ལག་ཟེར་ནས་འདི་ཆགས་འགྲོ་རེད། ད་འདི་བསྔོ་བ་དང་སྨོན་ལམ་གཉིས་ཀྱི་བར་དེ་ལ་ཁྱད་པར་དེ་ཤེས་ཡ་གལ་ཆེན་པོ་རེད། བསྔོ་བ་དེ་བྱེད་ཐུབ་པ་ཡིན་ན་ང་ཚོ་ད་གཞུང་ལུགས་ནང་ལ་ཞེ་པོ་བཤད་དེ་རེད། དེ་ངས་དེ་བ་ལ་བཤད་དེ་ན་མི་སྣང་བ་ནང་འགྲོ་གི་མ་རེད། ཨ་ནི་བསྔོ་བ་དང་སྨོན་ལམ་གཉིས་ལ་མི་གསུམ་རེད་བ། ཨ་རེད། བསྔོ་བ་ཡིན་ན་སྨོན་ལམ་ཡིན་པས་ཁྱབ། སྨོན་ལམ་ཡིན་ན་བསྔོ་བ་ཡིན་པས་མ་ཁྱབ་རེད། ཨ་ནི་ག་རེ་ཟེར་དགོས་རེད། བསྔོ་བ་ཟེར་མཁན་དེ་ཡིན་གཅིག་མིན་གཅིག་བསྔོ་བྱ་གི་རྫས་ཅིག་ཡོད་པ། དགེ་བའི་རྩ་བ་འདི་ལ་བརྟེན་ནས་འདི་ཡོང་དགོས་ཀྱི། འདི་གིས་འདི་འགྲུབ་པར་ཤོག་ཟེར་ནས། ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོས་དགའ་ལྡན་ལྷ་བརྒྱ་མའི་སུམ་རྟགས་དང་སྙན་ངག་དེ་ཚོ་སྦྱར་བ་ལ་བརྟེན་ནས་སྦྱངས་བཞག་པའི་དགེ་བའི་རྩ་བ་འདི་ལ་བརྟེན་ནས། ཨ་ནི་དཔེ་དེ་སྨོན་ལམ་ཆེན་པོ་དེ་འདྲ་ངས་རྒྱབ་ཤེས་ཀྱི་ཡོད་མ་རེད། འདི་བ་ལ་ཡོད་དེ་ངས་གི་ད་ང་ཚོ་གི་འབྲེལ་ཡོད་ཆོས་གྲོགས་རྣམ་པ་དེ་ཚོ་གིས་གཞུང་ཆེན་པོ་དེ་འདྲ་ཀློག་ཡོང་དུས་བདེ་བླག་ཏུ་གོ་ཐུབ་པའི་ཨ་ནི་མཐུན་རྐྱེན་ལ་འགྲོ་བར་ཤོག་ཟེར་འདྲ་བོ་ཅིག་ལབ་པ་ཡིན་ན། འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བསྔོ་བ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་བསྔོ་བྱ་གི་རྫས་ཅིག་ཡོད་རེད། ང་ཚོ་གི་ད་ལྟ་འདི་དགའ་ལྡན་ལྷ་བརྒྱ་མ་སྦྱངས་པ་ལ་བརྟེན་ནས་འདི་གི་དགེ་བའི་དེ་གི་མཐུ་ལ་བརྟེན་ནས། ཨ་ནི་མི་ཚང་མ་ལོག་གི་ཨ་ནི་རྦད་དེ་གཞུང་ཆེན་པོ་དེ་འདྲ་ཀློག་ཡོང་དུས་ཙམ་པ་ལ་དོན་དག་མ་ཤེས་ནས་དཀའ་ལས་འཕྲད་སོང་ན་ནི་ད་ཅི་བྱེད་ཀྱི་ཡོད་མ་རེད། གཞུང་མཁྲེགས་པོ་རེད་བ། ཚིག་ཁོ་རང་ར་མ་འཕྲོད་ནས་མྱངས་སོང་ན་དེ་ཆོ་ཆོ་ཞེ་དྲག་མི་འདུག་ཚིག་ལ་ར་མ་འཕྲོད་ངེས་ཀྱི་ད་དཀའ་ངལ་དེ་ཚོ་ད་སེལ་བར་ཤོག་ཟེར་ནས་སྨོན་ལམ་ཞིག་བརྒྱབ་པ་ཡིན་ན་ད་འདི་བསྔོ་བ་ཆགས་པ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་བསྔོ་བའི་ལེའུ་བྱས་ནས་ཚར་བ་བྱེད་དགོས་རེད། ད་དེའི་གཞུག་གུ་དེ་ལ་ཨ་ནི་གསོལ་འདེབས་དེ་རེད། གསོལ་འདེབས་དེ་ལ་ཡིན་ན། ཨ་ནི་འགྲེལ་བཤད་མང་པོ་ཅིག་ང་ཚོ་མཐོང་རྒྱུ་ཡོད་རེད། བླ་མ་ཁག་གི་གསུང་ཆོས་དེ་ཚོ་ནང་ལ་མང་པོ་ཡོད་ཡིན་ཙང་ངས་འགྲེལ་བཤད་ཞེ་དྲག་ཞེ་དྲག་ཞུ་དགོས་ཡ་ཅི་ཡང་ཡོད་མ་རེད་དེ། དོན་དག་མདོར་བསྡུས་པ་ཡིན་ན། ཨ་ནི་དམིགས་མེད་བརྩེ་བའི་ཟེར་ཡ་གི་དམིགས་བརྩེ་མ་ཟེར་ཡ་དེ་དང་པོ་དང་པོ་བྱུང་སྟངས་འདྲ་བོ་དེ་ནི་ག་འདྲས་བྱུང་བ་རེད་ཟེར་ན་ནི། ཨ་ནི་རྗེ་བཙུན་བློ་བཟང་གྲགས་པ་གིས་ད་ཁོ་རང་གི་དགེ་རྒན་དེ་ལ་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་རེད་བ། གཞོན་ནུ་བློ་གྲོས་དང་ཁོང་གཉིས་དེ་བྱང་རྭ་སྒྲེང་ལ་བཞུགས་ཡོད་པའི་སྐབས་ཅིག་ལ་རེད་ཤག་རྭ་སྒྲེང་ལ་བཞུགས་ཡོད་པའི་སྐབས་ཅིག་ལ། ཨ་ནི་རྗེ་བློ་བཟང་གྲགས་པ་གིས་ཨ་ནི་རྗེ་ག་རེ་ཟེར་དགོས་རེད། རེད་མདའ་བ་གཞོན་ནུ་བློ་གྲོས་ལ་ཡང་ཕུལ་འདུག་ག་ད་དེ་ཕུལ་དུས་ཚིག་ཇི་མ་ཇི་བཞིན་ཡོད་མ་རེད། ཁ་ཤས་ཀྱིས་ཟེར་ན་ཚིག་ཇི་མ་ཇི་བཞིན་ཡང་ཕུལ་རེད་ཟེར་ཡ་འདུག་དེ་འདྲ་ཡོད་མ་རེད། ག་རེ་ཡོད་རེད་ཟེར་དུས་རྗེ་རིན་པོ་ཆེ་གི་གསུང་འབུམ་པོད་གཉིས་པ་ནང་ལ་འདུག་བ། བཀའ་རྩོམ་ཐོར་བུ་ནང་འདུག་ག་འདྲས་བྱས་ནས་ད་རྗེ་རིན་པོ་ཆེ་གིས་དང་པོ་དང་པོ་ག་འདྲས་རྩོམ་ཡོད་རེད་ཟེར་ན། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ཚད་མེད་ཨ་ནི་ག་རེ་ཟེར་དགོས་རེད། ཚད་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ཀྱི་པདྨོར་འདུད། བུང་བ་ཐར་འདོད་བུང་བ་བདག་ཀྱང་བསྐྱང་དུ་གསོལ། འོ་དེ་ཅིག་བྲིས་ཡོད་རེད། ད་རྗེ་རིན་པོ་ཆེས་ཐོག་མ་ཐོག་མ་བྲིས་ཡག་གི་རྩོམ་དེ་རེད། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ཚད་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ཀྱི་པདྨོར་འདུད། ཐར་འདོད་བུང་བ་བདག་ཀྱང་བསྐྱང་དུ་གསོལ་ཟེར་ནས། ད་རྗེ་རིན་པོ་ཆེ་གིས་ཐོག་མ་རྗེ་བཙུན་རེད་མདའ་བ་ལ་རྩོམ་དེ་བྲིས། ཨ་ནི་རྗེ་བཙུན་རེད་མདའ་བ་གིས་ད་འདི་ང་ལ་ལན་པོ་ཞིག་མི་འདུག་དེ་འདྲ་ཡིན་ཙང་དེའི་མཚམས་ཤོག་དེ་ཁྱེད་རང་རེད་ཤག་ཟེར་ནས་ཚིག་དེ་བཟོ་བཅོས་བཏང་ཡོད། བཟོ་བཅོས་ག་འདྲ་བཏང་པ་རེད་ཟེར་ན། ད་ཚད་མེད་བརྩེ་བའི་ཟེར་ཡ་དེ་ལ་མ་ལབ་བྱས་ནས་ཚད་མེད་ཟེར་ཡ་དེ་འདི་ཆུང་དྲགས་ཀྱི་འདུག་དམིགས་མེད་ལབ་དགོས་ཀྱི་འདུག་ཟེར་ནས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ལབ་ནས། འདིའི་ཚིག་འདི་རྗེ་བཙུན་རེད་མདའ་བ་གིས་བྲིས་ནས་རྗེ་རིན་པོ་ཆེ་ལ་མར་གནང་བ་རེད། དེ་རེད། དུས་སུ་ལན་ཚ་ཡོད་ཞུ་དགོས་དེ་ལ་ད་དེ་ཞུ་དགོས་འདུག་བ་ལ་ཡིན་ན། ཨ་ནི་ཚིག་གཅིག་སྣོན་པ་བརྒྱབ་ནས། གངས་ཅན་མཁས་པའི་གཙུག་ག་རེ་ཟེར་དགོས་རེད། གངས་ཅན་ཨ་ནི་ག་རེ་ཟེར་དགོས་རེད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ཨ་ནི་གསང་བའི་བདག་པོ་དེ་སླེབས་དགོས་འདུག་ལབ་ནས། ཨ་ནི་ག་རེ་ཟེར་དགོས་རེད། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ ཨ་ནི་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་འདི་བྱུང་བ་རེད། ཡང་ཁ་ཅིག་གིས་ཨ་ནི་ཡང་དེ་ལ་མ་ལབ་པ་བྱས་ནས་དམིགས་མེད་བརྩེ་བའི་རྟེན་ཅན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ཨ་ནི་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཨ་ནི་ག་སོགས་རེད། ཨ་ནི་ད་གསང་བའི་བདག་དེ་མ་ལབ་པ་བྱས་ནས་འགྲོ་བཞག་པ་ཡིན་ན་བཞི་སྐོར་བྱས། གསང་བའི་བདག་པོ་དེ་ལབ་ནས་འགྲོ་བཞག་པ་ཡིན་ན་ནི་ལྔ་སྐོར་བྱས། དེ་ཆགས་འགྲོ་རེད། ད་དེ་གཞུག་གུ་དུ་བ་ལ་ཡིན་ན་ཨ་ནི་དགུ་སྐོར་ཟེར་མཁན་དེ་བྱུང་བ་རེད་བ། རྒྱལ་བ་དབེན་ས་པ། ཁོང་རྣམ་པ་ཚོས་ཀྱིས་ཨ་ནི་དམིགས་བསལ་གནང་བྱས་ནས་ག་རེ་གནང་བ་རེད་ཟེར་དུས། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་ཟེར་ལབ་བྱས་ནས། ད་འདི་ལབ་འོང་དུས་དངོས་གྲུབ་ཀུན་ཡོངས་སུ་རྫོགས་པར་འབྱུང་ཟེར། ད་འདི་འགྲེལ་བཤད་དེ་རྗེས་ལ་ཞུ་ཆོག་དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་། དམིགས་མེད་བརྩེ་བའི་རྟེན་ཅན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་བློ་བཟང་གྲགས། སྐྱབས་གསུམ་ཀུན་འདུས་བླ་མ་སངས་རྒྱས་ལ། སྒོ་གསུམ་གུས་པའི་སྒོ་ནས་གསོལ་བ་འདེབས། རང་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ་ཟེར་བྱས་ནས་ལབ་ནས། ད་དེའི་འགྲོ་སྟངས་དེ་གཞན་པ་ཅིག་རེད། ད་གང་ཅི་དེ་གས་དེ་འགྲེལ་བཤད་རིང་པོ་ཞུ་མི་དགོས་པའི་ཐོག་ནས་དམིགས་བརྩེ་མ་དེ་ལ་འགྲེལ་བཤད་མདོར་བསྡུས་སྟབས་བདེ་པོ་ཅིག་ཞུས་པ་ཡིན་ན། ཨ་ནི་གསོལ་བ་འདེབས་པ་རེད། དེ་གི་ཁྱད་ཆོས་དང་པོ་དེ་ག་རེ་རེད་ཟེར་ན། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་ཡ་དེ་རེད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་ཡ་དེ་དེ་ལ་དམིགས་པ་མེད་པ། དམིགས་པ་མེད་པ་ཟེར་བ་དེ་ནི་ང་ཚོ་སྙིང་རྗེ། བརྩེ་བ་ཟེར་བ་བརྩེ་བ་ནི་སྙིང་རྗེ་རེད་བ། སྙིང་རྗེ་དེ་ལ་གསུམ་བཤད་ཀྱི་ཡོད་རེད་བ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ་ཞེས་པའི་ནང་ལོགས་ནས་ད་གཙོ་བོ་དེ་དམིགས་མེད་ལ་དམིགས་པའི་སྙིང་རྗེ་དེ་ཡིན་ཙང་། དམིགས་མེད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་བསྡད་པའི་སྙིང་རྗེ་དེ། ད་གང་ཅི་དམིགས་པ་མེད་པའི་གི་ཨ་ནི་རྦད་དེ་སྟོང་ཉིད་རྟོགས་པའི་ཤེས་རབ། དམིགས་པ་མེད་པའི་གི་ཤེས་རབ་དེ་གིས་ཟིན་བསྡད་པའི་སྙིང་རྗེ། དེ་གི་བརྩེ་བའི་གི་གཏེར་དུ་གྱུར་པའམ་འབྱུང་ཁུངས་ལྟ་བུ། དེ་གི་གཙོ་བོ་ཡིན་པ། དེ་གི་རང་གཟུགས་ལ་བཞག་བསྡད་པའི་འཕགས་པ་སྤྱན་རས་གཟིགས་ལྟ་བུ་ཁྱེད་རང་ཅིག་རེད་ཤག་འཕགས་པ་སྤྱན་རས་གཟིགས་རེད་ཤག་ཟེར་ན་ཡང་འདྲ་འདུག་འཕགས་པ་སྤྱན་རས་གཟིགས་ལྟ་བུ་ཅིག་རེད་ཤག་ཟེར་ན་ཡང་འགྲིག་འདུག་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཞེས་པ་དེ་ནི་འཇམ་པའི་དབྱངས་ཀྱི་ཐོག་ནས། ད་དང་པོ་དེ་གི་ཐོག་ནས་བརྩེ་བ་དེ་བྱས། གཉིས་པ་དེ་གི་ཐོག་ནས་ཨ་ནི་ཤེས་རབ་ཀྱི་ཐོག་ནས། ཤེས་རབ་ཀྱི་ཐོག་ནས་འགྲོ་ཡོང་དུས། ཤེས་རབ་ཀྱི་ཐོག་ནས་སླེབས་ཡོང་དུས་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་དྲི་མ་ཡོངས་སུ་རྫོགས་པ་དེ་མེད་པ་ཡིན་ཙང་དྲི་མེད། མཁྱེན་པ་ཟེར་དུས་ཇི་ལྟ་བ་དང་ཇི་སྙེད་པས་བསྡུས་པའི་ཤེས་བྱ་ཐམས་ཅད་ལ་མཁྱེན་གྱི་ཡོད་ཙང་མཁྱེན་པ། དྲི་མེད་མཁྱེན་པའི་དབང་པོ་དེ་སུ་རེད། འཇམ་པའི་དབྱངས། དེ་འདྲ་ཡིན་ཙང་རྗེ་བཙུན་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་དེ་རྗེ་བཙུན་འཇམ་པའི་དབྱངས་རེད་ཤག་མཁྱེན་པའི་གི་ཆ་ནས་རྗེ་བཙུན་འཇམ་པའི་དབྱངས་ཡིན་པ། བརྩེ་བའི་གི་ཆ་ནས་འཕགས་པ་སྤྱན་རས་གཟིགས་ཡིན་པ། དེ་ནས་གསུམ་པ་དེ་ལ་ཨ་ནི་ག་ཟེར་དགོས་རེད། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་ལབ་འོང་དུས། ད་བདུད་བཞི་ལ་སོགས་པའི་བདུད་ཀྱི་བདུད་ཟེར་དུས་ད་མ་རུང་བ་དེ་གས་དེ་རེད་བ། མ་རུང་བ་ཡོངས་སུ་རྫོགས་པ་དེ་མར་འཇོམས་པར་བྱེད་པའི་ཆ་ནས་ཨ་ནི་གསང་བའི་བདག་པོ་རེད་ཤག་ཟེར་ལབ་ནས། འཇོམས་ནུས་པའི་ནུས་པའི་གི་ཆ་ནས་གསང་བའི་བདག་པོ་ལ་བཞག་ནས། ད་ནི་ནུས་པའི་གི་ཆ་ནས་གསང་བའི་བདག་པོ་དང་། མཁྱེན་པའི་གི་ཆ་ནས་འཇམ་པའི་དབྱངས་དང་། བརྩེ་བའི་གི་ཆ་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཟེར་ནས། མཁྱེན་བརྩེ་ནུས་གསུམ་རིགས་གསུམ་མགོན་པོ་གཅིག་ཏུ་བསྡུས་བྱས་པ་དེ་སུ་རེད་ཤག་ཟེར་ན། ཨ་ནི་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཟེར་ནས། གངས་ཅན་གྱི་མཁས་པ་ཡོངས་སུ་རྫོགས་པའི་ནང་ལོགས་ནས་གཙུག་གི་རྒྱན་ལྟ་བུ་གྱུར་པ་དེ་ཨ་ནི་ཙོང་ཁ་པ། ཤར་ཙོང་ཁ་ཡུལ་ལ་འཁྲུངས་བཞག་པའི་ཙོང་ཁ་པ། ཆུང་དུས་དེ་ལ་མཚན་དེ་ལ་བློ་བཟང་གྲགས་པ་ཞུ་ཡས་ཁོང་རེད་ཤག་ཟེར་ནས་ལབ་བྱས་ནས། ཨ་ནི་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་ཡ་དེ་དོན་དག་དེ་དེ་འདྲའི་ཅིག་ཡིན་པ་འདྲ། དེ་བྱས་ནས་ལབ་ཡོང་དུས་ད་དེ་གང་ཅི་ནམ་རྒྱུན་ང་ཚོ་སྐྱོར་བསྡད་ཡ་དེ་རེད། མཚམས་མཚམས་བཞི་སྐོར་ཚང་ཚང་ལྔ་སྐོར་ཚང་ཚང་དགུ་སྐོར་དེ་འདྲའི་ཡོད་པ་འདྲ། ལགས་སེ། དེ་འདྲའི་ཅིག་བྱས་ནས་ལབ་ཡོང་དུས་ད་དེ་གང་ཅི་ནམ་རྒྱུན་ང་ཚོ་སྐྱོར་བསྡད་ཡ་དེ་རེད། མཚམས་མཚམས་བཞི་སྐོར་ཚང་ཚང་ལྔ་སྐོར་ཚང་ཚང་དགུ་སྐོར་དེ་འདྲའི་ཡོད་པ་འདྲ། ལགས་སེ། དེ་འདྲའི་ཅིག་རེད་ཤག་ད་གང་ཅི་དེ་འདྲའི་ཅིག་གི་སྟེང་ནས་དགའ་ལྡན་ལྷ་བརྒྱ་མ་དང་དམིགས་བརྩེ་མ་གི་སྟེང་ནས་ང་རང་ཚོ་སུམ་རྟགས་དང་སྙན་ངག་དང་དེ་གའི་སྦྱང་སྟངས་འདྲ་བོ་ཅིག་ཞུས་པ་རེད་མ་གཏོགས། དགའ་ལྡན་ལྷ་བརྒྱ་མ་གི་ཁྲིད་མ་རེད། དགའ་ལྡན་ལྷ་བརྒྱ་མ་གི་སྟེང་ནས་སུམ་རྟགས་དང་སྙན་ངག་ག་འདྲས་སྦྱང་དགོས་རེད་ཟེར་ཡ་དེ་རེད་མ་གཏོགས། དགའ་ལྡན་ལྷ་བརྒྱ་མ་སྐོར་ལ་བཤད་ཁ་བྱས་ན་ཡང་མི་མང་པོ་ཞེ་པོ་ཅིག་ཁོང་ཁྲོ་ཟ། ང་དོ་བ་བསྡད་དགོས་རེད་བ། ཡང་དཀའ་ལས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་དགའ་ལྡན་ལྷ་བརྒྱ་མ་ཀློག་ནས་ད་སུམ་རྟགས་སྦྱང་ན་ཨ་འདྲས་སྦྱང་དགོས་ཀྱི་འདུག་ཟེར་ནས། ད་འདི་ངའི་རེ་བ་ལ་ག་རེ་བྱེད་ཀྱི་ཡོད་ཟེར་ན། འདི་སྐད་ཆ་འདི་སུས་ཀྱིས་ཉན་གྱི་ཡོད་ན་དེ་ཉན་ཚར་བའི་གཞུག་གུ་དེ་ལ། ད་གཞུག་གུ་སོ་སོ་གི་ངོས་ནས་ཁ་འདོན་ཅིག་འདོན་གྱི་ཡོད་ན་དེ་གི་དོན་དག་ག་རེ་ལབ་ཀྱི་ཡོད་མེད་དང་། ཨ་ནི་གཞུང་ཆེན་པོ་ལྟ་མཁན་དེ་འདྲ་ཡིན་པ་ཡིན་ན་གཞུང་ཆེན་པོ་གི་ནང་ལོགས་ནས་སུམ་རྟགས་དང་སྙན་ངག་དེ་འདྲ་ལ་དོ་སྣང་སྤྲད་ནས། གང་ཅི་ཨ་ནི་སུམ་རྟགས་དང་སྙན་ངག་དང་ལོ་རྒྱུས་དང་རྒྱལ་རབས་དང་དེ་གས་དེ་ལ་སྦྱངས་པ་ལ་བརྟེན་ནས་གཞུང་ཆེན་པོ་སྦྱང་ཡ་ལ་གྲོགས་སུ་འགྲོ་ཐུབ་ཡ་ཅིག་རྗེས་མ་ལ་འཆད་རྩོད་རྩོམ་གསུམ་ཀ་ཤེས་མཁན་ཅིག་ཆགས་ཡ་གི་ཨ་ནི་དེ་འདྲ་ཅིག་ཆགས་ཐུབ་ན་བསམ་ནས་ངས་ཞུས་པ་རེད། འདི་དཔེ་མཚོན་ཙམ་ཅིག་རེད། དེའི་དཔེ་མཚོན་ནས་ཁྱེད་རྣམ་པ་ཚོས་ཀྱི་ཅིག་ག་རེ་ཟེར་དགོས་རེད་པས་ནི། ཚད་མའི་ཡོན་ཏན་སོགས་འདྲ་བོ་ཐུང་ཐུང་དེ་འདྲ་དང་། ད་ག་ནང་བཞིན་གྱི་འཕགས་བསྟོད་སོགས་འདྲ་བོ་དང་། ད་ག་ནང་བཞིན་གྱི་དཔལ་ལྡན་ས་སྲུང་མ་སོགས་འདྲ་བོ་དང་། ད་ག་ནང་བཞིན་གྱི་རྗེ་གི་གསང་བའི་རྣམ་ཐར་སོགས་འདྲ་བོ་དང་། ད་ག་ནང་བཞིན་གྱི་བདེ་སྨོན་གྱི་སོགས་འདྲ་བོ། དེ་གས་ཀྱི་ཀློག་གི་ཀློག་གི་ཨ་ནི་ཚིག་འགྲེལ་དེ་འདྲ་ཕོག་གི་འདུག་ཡ་ལྟ་ཡ་དང་དེ་འདྲ་བྱེད་ཡ་གལ་ཆེན་པོ་རེད། ད་ང་ཚོ་ཐོག་མ་ཡིན་ན། ཁྱེད་རང་གི་ངོས་ནས་ཨ་ནི་དགའ་ལྡན་ལྷ་བརྒྱ་མ་དེ་སོ་སོ་ཡིག་ཐོག་ལ་གཅིག་བྲིས་རེད་བ། གཉིས་པ་དེ་ལ་རེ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 ་ལ་ཚིག་འབྲུ་དེ་གའི་ལྟ་ནས་ཕྲད་ག་རེ་རེད་ཤག་བྱ་ཚིག་ག་རེ་རེད་ཤག་སྙན་ངག་ག་རེ་རེད་ཤག་ཟེར་ནས་ལྟ་རེད་བ། ད་མཐའ་མ་དེ་ག་རེ་བྱེད་དགོས་རེད་ཟེར་ལབ་དུས། ཨ་ནི་ཁྱེད་རང་ངོས་ནས་དགའ་ལྡན་ལྷ་བརྒྱ་མ་ལ་ཚིག་འགྲེལ་ཞིག་བྲིས་དགོས་རེད་ད། དགའ་ལྡན་ལྷ་བརྒྱ་མ་ལ་ད་ཚིག་འགྲེལ་ཞིག་བྲིས་པ་ཡིན་ན། ད་དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས། རབ་དཀར་ཞོ་གསར་སྤུངས་འདྲའི་ཆུ་འཛིན་རྩེར། ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས། སྲས་དང་བཅས་པ་གནས་འདིར་གཤེགས་སུ་གསོལ་ཟེར་ཡག་གི་ཚིག་དེ་ཡར་བྲིས། དེ་ལ་སོ་སོའི་ངོས་ནས་ཚིག་འགྲེལ་བྲིས་ཡོད་དོ་ལྟ་དགོས་རེད། དེ་ཡང་ ཨ་ནི་33་གི་སྟེང་ལ་མཐའ་བྲལ་དང་། མཐའ་བྲལ་གྱི་སྟེང་ལ་དགའ་ལྡན། དགའ་ལྡན་དེ་ལ་ཡིད་དགའ་ཆོས་འཛིན། ཡིད་དགའ་ཆོས་འཛིན་དེའི་ནང་གི་ཕོ་བྲང་རྒྱ་མཚོའི་མཐོན་པོའི་གི་ནང་དུ་ཨ་ནི་རྗེ་བཙུན་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། བྱམས་པ་མགོན་པོ་དགའ་ལྡན་ལྷ་བརྒྱའམ་ལྷ་ཀུན་གྱི་མགོན་པོ་ལྟ་བུ་རྗེ་བཙུན་བྱམས་པ་མགོན་པོའི་ཐུགས་ཀ་ནས། ཁ་དོག་རབ་ཏུ་དཀར་ཞིང་ཞོ་གསར་པ་སྤུངས་པ་དང་འདྲ་བའི་ཆུ་འཛིན་ནམ་ཨ་ནི་སྤྲིན་པ་དཀར་པོ་དེའི་རྩེ་ལ། ཨ་ནི་ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས་པ་དང་དེའི་གི་སྲས་རྒྱལ་ཚབ་དར་མ་རིན་ཆེན་དང་ཨ་ནི་སྲས་ཨ་ནི་ག་རེ་ཟེར་དགོས་རེད། མཁས་གྲུབ་ཐམས་ཅད་མཁྱེན་པ་ལ་སོགས་པའི་རྗེ་ཡབ་སྲས་གསུམ་པོ་རྣམས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཆོས་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས་སྲས་དང་བཅས་པ་དེ་གའི་སྲས་དང་བཅས་པ་ཐམས་ཅད་ལོ་བདག་གིས་འདི་ལ་ཨ་ནི་སྤྱན་འདྲེན་ཞུ་གི་ཡིན། འདི་ལ་གཤེགས་སུ་གསོལ། ཚིག་འགྲེལ་འདུག་སེ་འབྲི་དགོས་རེད། འགྲིག་འདུག་དེ་གིས་མཚོན་ནས་ཤོ་ལོ་ཀ་ཚང་མ་ལོ་ལ་སོ་སོ་གི་ཚིག་འགྲེལ་བྲིས་ཡས་ཐོག་ལྟ་དགོས་རེད། འགྲིག་ཚར་སོང་། ད་འདི་ཆ་ཚང་ངས་ལབ་ཐུབ་ཡ་ཡོད་མ་རེད། ཚིག་འགྲེལ་ནི་ཞུས་ཚར་ཡིན་པ། འོ་འདུག་བྱས་ནས་ཚིག་འགྲེལ་བྲིས་དགོས་རེད། ད་དེ་གཞུག་གུ་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། ད་ཕར་འགྲོ་དགོས་རེད། ད་རིམ་པ། རིམ་པ་དེ་ཕར་འགྲོ་དུས་ཙམ་པ་ལ་ད་ཚིག་འགྲེལ་དེ་བྲིས་ཚར་བའི་གཞུག་གུ་དེ་ལ་ད་འདི་གིས་འགྲིག་གི་ཡོད་མ་རེད། ད་སོ་སོའི་ངོས་ནས་འདི་འདྲས་ཅིག་རྩོམ་དགོས་རེད་ད། དེ་འདྲས་ཅིག་སོ་སོའི་ངོས་ནས་རྩོམ་པ་ཡིན་ན་རྩོམ་ཡ་ལས་སླ་པོ་ཞེ་པོ་རེད་ད། རྩོམ་ཡ་ལས་སླ་པོ་ག་འདྲས་རེད་ཟེར་དུས་ཙམ་པ་ལ་ད་ང་ཚོའི་ངོས་ནས་དཔེ་ཅིག་བཞག་ནས་ང་ཚོ་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ལ་ངས་དཔེ་བཞག་ནས་ངས་ཁྱེད་རང་ཚོ་ལ་ཅིག་ཞུ་གི་ཡིན་ད། དང་པོ་དེ་ལ་སྤྱན་འདྲེན་བྱས། གཉིས་པ་དེ་ལ་མྱ་ངན་ལས་མི་འདའ་བའི་གསོལ་བ་བཏབ་པ་དང་ཕྱག་འཚལ་བ་དང་དེ་ཚོ་ཆ་ཚང་ཅིག་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཅིག་སྦྱར་ནས་ང་ཚོ་ཅིག་འགྲོ་བ་ཡིན་ན། དེ་ལས་སླ་པོ་ཞེ་པོ་ཡོད་རེད། དང་པོ་དང་པོ་དེ་ལ་ཨ་ནི་ག་འདྲས་རེད་ཟེར་ན་སྤྱན་འདྲེན་རེད་བ། འདིའི་ནང་ལོགས་ལ་སྤྱན་འདྲེན་དེ་ག་བ་ནས་སྤྱན་འདྲེན་པ་རེད་ཟེར་ན་དགའ་ལྡན་ཡིད་དགའ་ཆོས་འཛིན་ནས་སྤྲིན་པའི་གི་ཐོག་ནས་མར་སྤྱན་དྲངས་སོང་བ། ང་ཚོ་རྒྱལ་བ་རིན་པོ་ཆེ་གནམ་གྲུ་ནང་ལ་སྤྱན་འདྲེན་བཞག་པ་ད། གནམ་གྲུ་ནང་ལོགས་ལ་སྤྱན་འདྲེན་ནས་ཅིག་བེད་སྤྱོད་ཞིག་བཏང་པ་ཡིན་ན་ད་ང་ཚོ། ད་རྒྱལ་བ་རིན་པོ་ཆེ་ད་ལྟ་བཞུགས་ས་དེ་ལ་ག་བ་བཞུགས་བསྡད་ཡོད་རེད། རྡ་རམ་ས་ལ་ལ་བཞུགས་ཡོད་རེད་པ། རྡ་རམ་ས་ལ་ནས་མར་སྤྱན་འདྲེན་བྱས་ཡ་ཡིན་ད། ད་ལྟ་འདི་ལ་དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས་ལབ་རེད་པ། ད་དེ་འདྲ་བ་ཅིག་སོ་སོའི་ངོས་ནས་གསར་པ་འདྲ་བ་ཅིག་བྲིས་ཐུབ་དེ་དང་པོ་དཔེ་ལྟ་དགོས་རེད། བྱ་བ་ཐམས་ཅད་ལད་མོ་ཡིན། ལད་མོའི་ནང་ནས་སུ་མཁས་ཡིན་ལབ་རེད། ལད་མོ་མ་བྱས་པ་ཡིན་ན་ཁྱོད་ཤེས་ཡ་ཡོད་མ་རེད། ང་ཚོ་ཆུང་ཆུང་སྒང་ནས་གོམ་པ་རྒྱག་སྟངས་དང་སྐད་རྒྱག་སྟངས་ཡིན་ཕྱིན་ནས་ལད་མོ་རྐྱང་རྐྱང་བྱས་ནས་སླེབས་རེད། ལད་མོ་བྱེད་དགོས་རེད། དང་པོ་ལད་ཟློས་བྱེད་དགོས་རེད། ད་དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས་ཟེར་ཡ་འདྲ་བ་ཅིག་ལ་ལད་ཟློས་བྱས་ནས་བསྡད་པ་ཡིན་ན། ནགས་ཀླུང་སྟུག་པོས་བཏུམས་པའི་རྡ་ས་ནས། རེད་བ། འཛམ་གླིང་ཞི་བདེའི་དེད་དཔོན་ཡིད་བཞིན་ནོར། ཨ་ནི། ག་རེ་ཟེར་དགོས་རེད། གནམ་གྲུ་ག་རེ་ལ་ཡག་ས་རེད་བ། ཨེར་ཨིན་ཌི་ཡ་ཡག་ཅིག་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་འཛམ་གླིང་ཞི་བདེའི་དེད་དཔོན་ཨ་ནི་དེད་དཔོན་ཡིད་བཞིན་ནོར། ཨ་ནི་མཁའ་དབྱིངས། རེད། ག་རེ་ཟེར་དགོས་རེད། ཨ་ནི། ཡིད་བཞིན་ནོར། ཨ་ནི། ནམ་མཁའི་དབྱིངས་ནས། ནམ་མཁའི། ག་རེ་ཟེར་དགོས་རེད། ཨ་ནི་མཁའ་ཡི་གྲུ་ལ། འོ་རེད། གནམ་གྲུ་ལ་མཁའ་ཡི་གྲུ་ལ་ཞེས་ནས་ཡག་དོ། མཁའ་ཡི་གྲུ་ལ་ལེགས་པར་ཞུགས་ནས་ནི། ཨ་ནི་འབྲས་དཀར་སྤུངས་པའི་གླིང་དུ་ཨ་ནི་གཤེགས་སུ་གསོལ། ཡང་མིན་ན་འབྲས་དཀར་སྤུངས་པའི་གླིང་དུ་ཨ་ནི་བྱོན་པར་ཞུ། བྱོན་པར་ཞུ་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན་འགྲིག་འདུག་ད་ཁ་ཐུག་ཁ་ཐུག་ཡིན་ཙང་རེད་ད། ནགས་ཀླུང་སྟུག་པོས་བཏུམས་པའི་རྡ་ས་ནས། འཛམ་གླིང་ཞི་བདེའི་དེད་དཔོན་ཡིད་བཞིན་ནོར། ཨ་ནི་མཁའ་ཡི་གྲུ་ལ་ལེགས་པར་ཞུགས་ནས་ནི། མོན་གྷོ་འདོད་རྒུ་གླིང་དུ་ཕེབས་པར་གསོལ། འདྲ་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་སྤྱན་འདྲེན་འདི་ཆགས་སོང་། ད་གཉིས་པ་འདི་ག་རེ་རེད་ཟེར་ན། ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་ཡག་གི་གསོལ་བ་བཏབ་ཡ་དེ་རེད་བ། ད་དེ་ལ་སོ་སོའི་ངོས་ནས་རྩོམ་འབྲི་དགོས་རེད། ག་འདྲ་བྲིས་ས་རེད། ཨ་ནི། འཛམ་གླིང་ད་སྐུ་ཚེ་བརྟན་ཡ་དེ་ལ་འཛམ་གླིང་ལ་ཞི་བདེ་ལ་ཕན་དགོས་ཡ་དང་བོད་ཀྱི་གནད་དོན་ལ་ཕན་དགོས་ཡ་དེ་གཉིས་ཀྱི་རེད་བ། ད་གཙོ་བོ་འདྲ་བོ་ཅིག་ཕར་ལབ་བཞག་ན། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་འཛམ་གླིང་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། འཇིག་རྟེན་འདི་ཡི་དམག་འཁྲུག་མུ་གེ་དང་། ཨ་ནི་གངས་ཅན་བོད་ཀྱི་སྡུག་བསྔལ་ཚད་མེད་རྣམས། ཨ་ནི་ཞི་བའི་ཕྱིར་དུ་ཨ་ནི་གངས་ཅན་མགོན་པོ་མཆོག་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་གྱུར་ཅིག་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་པའི་གི་གསོལ་བ་འདེབས་པ་བྱས་ནས་ཚར་སོང་བ། ད་དེའི་གཞུག་གུ་དེ་ལ་ཨ་ནི་ཕྱག་འཚལ་ཡ་དེ་རེད་བ། ཕྱག་འཚལ་ཡ་དེ་ཡིན་ན་ད་དཔེ་རྒྱལ་བ་རིན་པོ་ཆེ་གི་ཡོན་ཏན་དྲན་ནས་ཡོན་ཏན་བརྗོད་པའི་སྟེང་ནས་ཕྱག་འཚལ་བ་རེད། ཕྱག་འཚལ་ཡ་དེ་འདྲ་བོ་ཅིག་ལབ་པ་ཡིན་ན་ནི་ག་རེ་བྱས་ནས་ཕྱག་འཚལ་ཆོག་གི་འདུག་ལབ་པ་ཡིན་ན། དང་པོ་འདི་སྐུ་གསུང་ཐུགས་ལ་སྦྱར་འདུག་བ། རྒྱལ་བ་རིན་པོ་ཆེ་ལ་ངས་འདི་ལ་སྦྱར་བཞག་གི་ཡིན། ག་རེ་ཟེར་དགོས་རེད་པ། ཨ་ནི་མཛད་པ་འཕྲིན་ལས་ཆ་ཚང་སྦྱར་བཞག་ན། ཨ་ནི་གངས་ཅན། ཨ་ནི་རེད། མདོ་སྨད་སྟག་འཚེར་ཡུལ་དུ་ཨ་ནི་པད་དཀར་བཞད། ཨ་ནི་དབུས་འགྱུར་དག་པའི་ཞིང་དུ་ཨ་ནི་ལྷག་པ་རྒྱས། ཨ་ནི་འཕགས་པའི་ཞིང་ནས་མཛད་འཕྲིན་འོད་ཟེར་འཕྲོ། ཨ་ནི་ཞི་བདེའི་དེད་དཔོན་མཆོག་ལ་གུས་ཕྱག་འཚལ་ཟེར་ཡ་འདྲ་བོ་ཅིག་ཡིན་ན་ཕྱག་འཚལ་བའི་ཡན་ལག་དེ་ཆགས་ཀྱི་འདུག་བ། ད་དེའི་གཞུག་གུ་དེ་ལ་མཆོད་པ་ཕུལ་ཡ་དེ་རེད། ད་མཆོད་པ་ཕུལ་ཡ་དེ་ལ་ད་འདི་ཚོ་གནའ་སྔོན་མ་གི་ཕུལ་སྟངས་དེ་རེད་བ། ཞལ་ཟས་དང་མེ་ཏོག་དང་བདུག་སྤོས་དང་དྲི་ཆབ་དང་འདི་ཚོ་ཅིག་ད་ལྟ་དེ་དེ་འདྲའི་ཕུལ་དགོས་ཡོད་མེད་གང་ཤེས། མཆོད་པ་ཕུལ་ཡ་གི་ནང་ལོགས་ནས་མཆོད་པ་གི་ནང་ལོགས་ནས་མཆོག་ཏུ་གྱུར་པ་དེ་སྒྲུབ་པའི་མཆོད་པ་རེད་མ་རེད་བས། ང་ཚོ་སྤྱོད་འཇུག་གི་ནང་ལོགས་ལ་བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ་ཟེར་ནས་ལབ་འོང་དུས་བླ་ན་མེད་པའི་མཆོད་པ་དེ་ཡག་གི་རེད་བ། བླ་ན་མེད་པའི་མཆོད་པ་ཞིག་ཕུལ་བ་ཡིན་ན། གྲྭ་པ་གྲྭ་རྐྱང་སོང་ཙང་བླ་ན་མེད་པའི་མཆོད་པ་དེ་ཚོ་ཡག་ག་ཡོད་རེད། ཅ་ལག་དངོས་གནས་དེ་ཉོ་དགོས་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་བླ་ན་མེད་པའི་གི་མཆོད་པ་ཅིག་ཕུལ་བཞག་པ་ཡིན་ན་ག་འདྲས་ཅིག་ཕུལ་དགོས་རེད་ཟེར་དུས། རོལ་མོ་དང་དེ་འདྲས་ཀྱི་ཚབ་དེ་ལ་ཡིན་ན། དཔེ་དེ་ཆོས་ར་ནང་ལོགས་ལ་དཔེ་དེ་རྩོད་པ་རྩོད་བསྡད་ཡག་གི་ལྡིར་སྒྲ་དེ་དང་། གཞུང་ལུགས་ལ་ཐོས་བསམ་བྱེད་བསྡད་ཡག་གི་གཞུང་ལུགས་ལ་ཐོས་བསམ་བྱེད་བསྡད་ཡག་གི་ཉམས་ལེན་དེ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཁྱེད་རང་གི་བཀའ་བཞིན་སྒྲུབ་ཡག་གི་ཨ་ནི་ག་རེ་ཟེར་དགོས་རེད། ཉམས་ལེན་དེ་གས་དེ་ཁྱེད་རང་ལ་ཡར་མཆོད་པ་ཕུལ་གྱི་ཡིན་ཟེར་ནས་ལབ་ཡ་འདྲ་བོ་ཅིག་ལབ་ཡིན་ན། ཨ་ནི་དཔེ་དེ་གདན་སའི་ཆོས་ར་ནང་གི་ལྡིར་སྒྲ་དང་། ཨ་ནི་ག་རེ་ཟེར་དགོས་རེད། རང་ཤག་གྲུ་བཞི་ནང་གི་ཨ་ནི་དཔེ་ཀློག་དང་། ཨ་ནི་བཀའ་བཞིན་སྒྲུབ་པའི་ཨ་ནི་སྒྲུབ་པའི་ཉམས་ལེན་རྣམས། ཨ་ནི་ག་རེ་ཟེར་དགོས་རེད། གངས་ཅན་མགོན་པོ་དགྱེས་ཕྱིར་མཆོད་པ་འབུལ་ཟེར་ཡ་འདྲ་བོ་ཅིག་ལབ་བྱས་ན། རྒྱལ་བ་རིན་པོ་ཆེ་ལ་མཆོད་པ་འབུལ་བའི་ཡན་ལག་དེ་ཆགས་འགྲོ་གི་འདུག་བ། འོ་དེ་རེད། དེའི་གཞུག་གུ་དེ་ལ་སྡིག་པ་བཤགས་ཡ་དེ་རེད། ང་ཚོ་བཤགས་ཡ་མང་པོ་ཡོད་རེད་བ། དངོས་གནས་ཡོད་རེད། འདི་ནི་བཤགས་ཡ་མང་པོ་ཡོད་པ་ཡིན་དུས་ཙམ་པ་ལ་སྡིག་པ་བཤགས་པའི་གི་ར་ཅིག་ཡར་ཕུལ་དགོས་ཀྱི་ཡོད་ན་ད་ག་འདྲས་ཅིག་ཕུལ་དགོས་རེད་ཟེར་དུས། ད་སྡིག་པ་བཤགས་ཡ་དེ། ད་ང་རང་སོ་སོའི་ངོས་ནས་མ་ཤེས་པའི་དབང་གིས་ཅིག་བྱས་ཡོད་རེད། ཡང་སོ་སོའི་གི་ག་རེ་ཟེར་དགོས་རེད། ལོག་པར་རྟོག་པ་དེ་འདྲའི་གི་ཐོག་ནས་ཡོང་བ་ཡོད་རེད། ཐེ་ཚོམ་གི་ཐོག་ནས་ཡོང་བ་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སྔོན་ནས་ད་ལྟ་བར་དུ་ལ་དད་པ་གཡོ་བ་མེད་པ་ཡོད་རེད་དེ། སྐབས་གཅིག་མ་ཤེས་པའི་དབང་གིས་ཨ་ནི་སྐུ་གསུང་ཐུགས་ཀྱི་ཨ་ནི་མཛད་པ་དང་འགལ་བསྡད་ཡ་དེ་ནི་ངས་ཀྱིས་བྱས་ཡོད་རེད། ང་ཚོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་གས་དེ་ཡོངས་སུ་རྫོགས་པ་བཤགས་ཀྱི་ཡིན་ལབ་པ་ཡིན་ན་རེད། ཆུང་ངུའི་དུས་ནས་གངས་ཅན་མགོན་པོ་ལ་ཨ་ནི་དཔེ་དེ་དད་པའི་གི་ཨ་ནི་ག་རེ་ཟེར་དགོས་རེད། མེ་ལྕེ་ནམ་ཡང་མ་ཤི་ཡང་། ཨ་ནི་ཉོན་མོངས་དབང་གིས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སྒོ་གསུམ་སྡིག་པ་དག་ཅི་མཆིས་ཆོས་ཀྱི་སྤྱན་སྔར་ཡོངས་སུ་བཤགས་ཟེར་ཡ་འདྲ་ཞིག་ལབ་པ་ཡིན་ན། ཨ་ནི་ག་རེ་བསགས་ཡོད་པ་ཡིན་ནའི་ཁྱེད་རང་ལ་ཡ་བཤགས་ཀྱི་ཡིན་ཟེར། ཚང་ཚང་སྡིག་པ་ག་རེ་བསགས་ཡོད་སོ་སོ་དྲན་པ་གསོས་ཀྱི་མི་འདུག་ག་དེ་ཆ་ཚང་ག་རེ་བསགས་ཡོད་ནའི་བཤགས་ཀྱི་ཡིན་ཟེར་ལབ་བྱས་ནས་ཡག་ཡོད་རེད། འོ་ཡ་དེ་བཤགས་ཀྱི་ཡིན་ཟེར་ལབ་རེད། ད་རྗེས་སུ་ཡི་རང་བའི་ཡན་ལག་འདྲ་ཅིག་ལབ་ཡིན་ན། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་གས་དེ་ཡར་དྲན། དེ་གས་དེ་ལ་ཡི་རང་བྱེད་ཡ་དེ་རེད། ད་འོ་དེ་འདྲ་འདྲ་ཅིག་ལབ་པ་ཡིན་ན། འོ་ཡ། འོ་ཡ། ད་རྗེས་སུ་ཡི་རང་བ་འདྲ་པོ་ཅིག་ལབ་པ་ཡིན་ན། ད་འཛམ་གླིང་འདིའི་ནང་ལོགས་ལ་ཚན་རིག་པ་དང་མཁས་དབང་ཡོངས་སུ་རྫོགས་པ་དེ་རྒྱལ་བ་རིན་པོ་ཆེ་གི་ཞབས་ལ་གཏུགས་བསྡད་ཀྱི་ཡོད་རེད། འཛམ་གླིང་འདིའི་ནང་ལོགས་ལ་ཆོས་ལུགས་ཀྱི་དབུ་ཁྲིད་ཡོངས་སུ་རྫོགས་པ་དེ་རྒྱལ་བ་རིན་པོ་ཆེ་གི་ཞལ་ལ་ཉན་གྱི་ཡོད་རེད། ད་ང་ཚོ་ཚང་མ་ལོག་གི་སྐྱབས་བརྟེན་ས་འདྲ་པོ་དེ་གཙོ་བོ་ཅིག་ཕན་བདེ་ཐམས་ཅད་ལ་འབྱུང་ས་དེ་རྒྱལ་བ་རིན་པོ་ཆེ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་རེ་རེ་དཔེ་སྦྱར་ནས་རྗེས་སུ་ཡི་རང་ཟེར་ཡག་གི་ཤོ་ལོ་ཀ་གཅིག་བྲིས་ཀྱི་ཡིན་ན་ག་འདྲ་བྲིས་ཡ་ས་རེད། ཨ་ནི་ཡ། ཚན་རིག་པ་སོགས་མཁས་དབང་ཐམས་ཅད་དང་། དེ་ནི་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། བླ་ཆེན་དག་ཀྱང་ཁྱོད་ཀྱི་ཞབས་ལ་བཏུད། བདག་ཅག་རྣམས་ཀྱི་བདེ་བའི་གཏེར་གཅིག་པོ། ཨ་ནི་བདེ་བའི་གཏེར་གཅིག་པོ། ཨ་ནི་བདག་ཅག་རྣམས་ཀྱི་བདེ་བའི་གཏེར་གྱུར་པ། ཨ་ནི་ཁྱོད་ཀྱི་མཛད་པ་རྣམས་ལ་ཡི་རང་ངོ་ཟེར་འདྲ་ཅིག་ལབ་པ་ཡིན་ན་རྗེས་སུ་ཡི་རང་བ་དེ་རེད། ད་ནང་བཞིན་གྱི་ད་ཆོས་འཁོར་བསྐོར་བའི་གི་དེ་འདྲའི་འདྲ་པོ་ཅིག་ཨ་ནི་ཡན་ལག་འདྲ་པོ་ཅིག་གི་ཐོག་ནས་རྣམ་པ་ཐོག་ནས་ལབ་པ་ཡིན་ན་ག་འདྲ་ལབ་ས་རེད་ཟེར་དུས་ཙམ་པ་ལ། ད་བཀའ་སློབ་ཆོས་འཁོར་བསྐོར་ཟེར་དུས་བཀའ་སློབ་གསུང་བཤད་གནང་རོགས་གྱིས་ཟེར་ཡ་དེ་རེད་བ། ད་བཀའ་སློབ་གསུང་བཤད་གནང་ནས་ང་ཚོ་ལ་ལམ་སྟོན་གྱི་སྒྲོན་མེ་དེ་གནང་རོགས་གྱིས་ཟེར་ཡ་དེ་རེད་བ། དེ་འདྲ་ཡིན་པ་ཡིན་དུས་འཛམ་གླིང་འདི་ན་འཛམ་གླིང་རྒུད་པ། འཛམ་གླིང་འདི་ཡི་རྒུད་པ་ཇེ་སྡུག་རེད། ཨ་ནི་ག་རེ་ཟེར་དགོས་རེད། གངས་ཅན་བོད་ཀྱི་ལས་དབང་ཇེ་སྐྱོ་རེད། ད་འདི་ཡང་གནའ་སྔོན་མ་གི་རྩོམ་འདྲ་ཆགས་སོང་། ཇེ་སྐྱོ་རེད། ཨ་ནི་དེ་ཕྱིར་ཁྱོད་ཀྱི་ལམ་སྟོན་སྒྲོན་མེ་དག་བསྐལ་པའི་བར་དུ་མི་ནུབ་འབར་བར་ཤོག་ཟེར་འདྲ་ཅིག་ལབ་ཡིན་ན་ད་ག་རང་འགྲིག་གི་འདུག་འཛམ་གླིང་འདིའི་ནང་ལ་རྒུད་པ་དེ་ནི་དམག་འཁྲུག་མུ་གེ་ལ་སོགས་པ་ཇེ་སྡུག་ཇེ་སྡུག་རེད་དེ་ཤག་ང་རང་ཚོ་བོད་པའི་གི་ལས་དབང་དེ་ནི་ཇེ་སྐྱོ་ཇེ་སྐྱོ་རེད་དེ་ཤག་དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་དཀའ་ངལ་ཡོངས་སུ་རྫོགས་པ་སེལ་ཐུབ་ཡག་གི་ལམ་སྟོན་གྱི་སྒྲོན་མེ་དེ། གནས་སྐབས་གཅིག་མ་རེད། དུས་བསྐལ་པའི་བར་དུ་སྤར་རོགས་གྱིས་ཟེར་ནས་ལབ་ཡོང་དུས་དེ་ཆོས་འཁོར་བསྐོར་བ་བསྐུལ་བའི་ཡན་ལག་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་བསྔོ་བའི་ཡན་ལག་འདྲ་པོ་ཅིག་ཆགས་པ་ཡིན་ན་དེ་ལས་སླ་པོ་ཞིག་རེད། བདག་སོགས་རྣམས་ཀྱིས་ཨ་ནི་དགེ་རྩ་ཅི་བསགས་པ། དགེ་བའི་རྩ་བའི་མཐུས། བདག་སོགས་ད་དགེ་བའི་རྩ་བ་མང་པོ་ཅིག་བསགས་ཡོད་རེད། དེ་འདྲ་ཡིན་ཙང་དགེ་བའི་རྩ་བའི་མཐུས། ཨ་ནི་གངས་ཅན་མགོན་པོ་སྐུ་ཚེ་བརྟན་པ་དང་། འཛམ་གླིང་དམག་འཁྲུག་མུ་གེ་ཞི་བ་དང་། གངས་ཅན་བོད་པའི་བོད་མི་གི་རེ་བ་འགྲུབ་པར་ཤོག་ཟེར་ཡ་འདྲ་ཅིག་ལབ་པ་ཡིན་ན་ད་འདི་ཆགས་ཚར་སོང་ཨ། ག་རེ་ཟེར་དགོས་རེད་བས་ནི། བསྔོ་བའི་ཡན་ལག་དེ་ཆགས་ཚར་སོང་ཨ། ད་གསོལ་འདེབས་དེ་ནི་ཨ་ནི་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། གཅེས་ཤིང་སེམས་ཅན་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ཟེར་ཡ་འདྲ་ཅིག་རེད་བ། འོ་དེ་འདྲའི་འདྲ་བ་ཅིག་སོ་སོ་གིས་བྲིས་ཐུབ་ཀྱི་འདུག་ཨེ་ལྟ་དགོས་རེད། ད་ད་ལྟ་འདི་ངས་ཁ་ཐུག་ཁ་ཐུག་ཐོལ་བྱུང་ཁ་ཐུག་ལབ་པ་ཡིན་ཙང་ཚིག་ཁྱེད་རང་ཚོ་མར་པར་ངན་དེ་འདྲ་ཡོད་པ་ཡིན་ན་ཡང་བཟོ་བཅོས་ཏིས་ཏིས་བརྒྱབ་ན་ཡག་རེད། ད་ལྟ་ཁ་ཐུག་ཁ་ཐུག་མར་ལབ་རྒྱུ་རེད། འོ་ཡ་དེ་འདྲའི་ཅིག་གི་སྟེང་ནས་ད་དགའ་ལྡན་ལྷ་བརྒྱ་མའི་གི་སྟེང་ནས་སུམ་རྟགས་སྙན་ངག་རྒྱལ་རབས་ཆོས་འབྱུང་ལོ་རྒྱུས་སྦྱང་སྟངས་དེ་དེ་འདྲའི་ཅིག་གི་འཐུས་པ་བྱེད་ཀྱི་ཡིན། ཐུགས་རྗེ་ཆེ།